ཡ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། དེ་རིང་གཟའ་ད་སྤེན་པ་ཡིན་པའི་ཆ་ནས་ཨ་ནི་ཡང་ཁྱེད་རང་ཚོ་དང་མཉམ་དུ་ལ་ཅིག་ལྷོད་ལྷོད་བྱས་ནས་ཨ་ནི་འདས་པའི་གི་ད་ཉི་མ་ཁ་ཤས་ཅིག་གི་ནང་ལ་ཨ་ནི་བདུན་ཕྲག་གཅིག་གི་ད་སྡོམ་འདྲ་བོ་དེ་ཡང་ཅིག་ད་རིང་ཏོག་ཙམ་ཅིག་བརྒྱབ་ན་བསམས། འདི་ནང་བཞིན་གྱི་ཨ་ནི་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད་རོ། འདི་ཚོའི་སྐོར་ལ་ཡང་ཅིག་སྐད་ཆ་དེ་ཅིག་སྐད་ཆ་ཏོག་ཙམ་ཅིག་བཤད་ན་ཨ་ནི་ང་ཚོ་འདི་བར་དེ་ལ་ཡང་ཅིག་གོ་རྟོགས་གསར་པ་དེ་འདྲས་ཕར་ཚུར་རོ། བསམ་ཚུལ་བརྗེ་ལེན་འདྲ་བོ་བྱས། གོ་རྟོགས་གསར་པ་འདྲ་འདྲ་ཕར་ཚུར་ཨ་ནི་སྤྲད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་རིང་འདི་སྤྱི་བཏང་གི་སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ཡོད་པ་ར་ཅིག་ཡིན་ན། དཀའ་ངལ་འདི་ལ་ལྟ་སྟངས་ཕྱོགས་གསུམ་ཡོད་རེད། ཕྱོགས་གཅིག་འདི་ཕྱོགས་རིས་ཀྱི་ངོས་ཕྱོགས་ནས། ཕར་ཕྱོགས་ནས་ཕྱོགས་རིས། ཚུར་ཕྱོགས་ནས་ཕྱོགས་རིས། ཕྱོགས་རིས་ཀྱི་ངོས་ཕྱོགས་ནས་ལྟ་སྟངས་གཅིག་རེད་བ། འདི་ལབ་དུས་ཙམ་པ་ལ་ངའི་གི་ངོས་ཕྱོགས་ནས་ལྟ་སྟངས་གཅིག་ཁྱེད་རང་ཚོ་གི་ངོས་ཕྱོགས་ནས་ལྟ་སྟངས་གཅིག་རེད་བ། ཨ་ནི་ཡང་ཕྱོགས་གསུམ་པ་འདི་དྲང་བདེན་གྱི་ངོས་ཕྱོགས་ནས་ལྟ་སྟངས་གཅིག་ཡོད་རེད་བ། ད་འདི་ཡིན་དུས་ཙམ་པ་ལ་དཀའ་ངལ་མང་པོ་ཅིག་གི་ནང་ལོགས་ལ་ང་ཚོ་ཕྱོགས་གསུམ་ནས་ལྟ་ཡ་གི་ཐབས་ཤེས། བསྟན་འཛིན་ཞིག་ག་དུས་ཡིན་ན་ད་ཅིག་དྲ་རྒྱ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཕྱོགས་གསུམ་ངོས་ཕྱོགས་ནས་ལྟ་སྟངས་འདི་ཨ་ནི་ང་ཚོ་གི་ད་སྡིངས་ཆ་འདྲ་བོ་ཅིག་བསྐྲུན་ཐུབ་ན་ཨ་ནི་བསམ་བློ་བཏང་ཡ་མང་པོ་ཡོད་རེད་བ། རེད་བ་ཡ། འདི་གི་གཅིག་ཡང་ང་ཚོ་དཀའ་ངལ་འདི་སེལ་ཡ་གི་ཐབས་ཤེས་ལ་གཙོ་བོ་ཡིན། ཨ་ནི་དང་པོ་དེ་ལ་ཐོག་མ་དེ་ལ་ཨ་ནི་ངས་ཚང་མ་ལ་ད་སྤྱི་བཏང་གི་དྲ་རྒྱའི་ཐོག་ལ་ཤུགས་ཆེན་པོ་མ་ཐོན་ནས་སྐད་ཆ་བཤད་ཡ་གི་གོ་སྐབས་ཞེ་དྲག་རག་གི་མི་འདུག་ད་རིང་ཁ་སང་ཅིག་བྲེལ་བའི་ངང་ལ་ཕྱོགས་གཅིག་ནས་ཅིག་ག་དུས་ཡིན་ན་འཁོར་བ་འདི་གི་ནང་ལོགས་ལ་ད་ཅིག་ལས་ཀ་ནི་རྫོགས་ཡ་མེད་སྐྱོ་འདྲ་བོ་ཅིག་འདུག་བ། ཅིག་ཕྱིན་མ་ཚར་བསྡད་བསྡད་ཅིག་དེ་ཡིན་དུས་ཙམ་པ་ལ་ནི་ནམ་རྒྱུན་འདྲ་བོ་བྱས་ནས་ད་ཞེ་པོ་མ་ཡོང་ཐུབ་མི་འདུག་ར། ཨ་ནི་དུས་ཚོད་སྐྱོ་བ་དང་ཡང་ལམ་སང་དུས་ཚོད་ཏོག་ཙམ་ཅིག་རག་པ་དང་ལམ་སང་ཁྱེད་རང་ཚོ་དང་མཉམ་དུ་ལ་སྐད་ཆ་བཤད་ཡ་གི་གོ་སྐབས་བྱས། ཨ་ནི་སྤྱི་བཏང་གི་ངས་ཁ་སང་ཞུས་པ་ནང་བཞིན་རེད། ང་ད་རིང་ཁ་སང་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མར་ཅིག་སླེབས་ནས་སྐད་ཆ་བཤད་དུས་ཙམ་པ་ལ་ཁྱེད་རང་ཚོ་གི་དུས་ཚོད་འཕྲོ་བརླག་མ་འགྲོ་ཡ་འདི་ལ་ག་རེ་བྱེད་ཡས་དོ་རོ། ཁྱེད་རང་ཚོ་གི་དུས་ཚོད་འདི་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ག་རེ་ག་རེ་བྱེད་ཡས་དོ། ག་འདྲས་བྱེད་ཡས་དོ། ད་ང་ཚོ་ཅིག་དངོས་གནས་ཁོ་རང་དོན་དང་ལྡན་པ་ཡག་པོ་ཅིག་ཆགས་ཐུབ་ཡ་ལ་རེ་བ་རྒྱག་གི་ཡོད། ད་རེ་བ་ད་ག་རང་རྒྱག་གི་ཡོད་རོ། ཡ་ད་ད་རིང་ག་རེ་སྐོར་ལ་བཤད་ཡ་ཡིན། བཀྲ་ཤིས་བདེ་ལེགས་ཀུན་དགའ་ལགས། ཀུན་དགའ་བུམ་པ་ཚང་ཡིན་ས་རེད། བུམ་པ་ཚང་། ད་མི་100་ཆགས་ཚར་ཟེར་བ། ད་ངས་གནད་དོན་འདི་མ་ཅིག་ད་རིང་ག་རེ་སྐོར་ལ་བཤད་ཡ་ཡིན་ལབ་ན། དང་པོ་དེ་སངས་རྒྱས་སྐྱབས་རོ། འདི་གཅིག་བྱས། ཨ་ནི་འདིའི་རྗེས་ལ་གཉིས་པ་དེ་ལ་ནིའུ་ཡོག་གི་ད་བུད་མེད་ཀྱི་ཨ་ནི་ད་རིང་ཁ་སང་ཡང་ནིའུ་ཡོག་བུད་མེད་ལྷན་ཚོགས་ལབ་དགོས་རེད་བ། ཨ་ནི་ད་བུད་མེད་ལྷན་ཚོགས་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་ནང་ནས་ད་ངས་ད་རིང་བཤད་ཡ་དེ་ཨ་ནི་ད་ནོར་བུ་ལྷ་མོ་ཁོ་རང་ཚོ་གི་ཨ་ནི་ད་བུད་མེད་ལྷན་ཚོགས་ཅིག་ཡོད་རེད་བ། འོ་འདི་ལ་འོ་འདི་གི་བརྒྱུད་ནས་ཁོ་རང་ཚོ་ཏོག་ཙམ་ཅིག་ད་རིང་ཁ་སང་ཅིག་སྤྱི་ཚོགས་ནང་ལོགས་ལ་དྲི་བ་མང་པོ་ཞེ་པོ་ཅིག་དྲི་བ་འདི་ཨིན་ཇི་ཐོག་ནས་ཞུ་བ་ར་ཅིག་ན་guilt activism ལབ་ཡ་ཅིག་ད་རིང་ཁ་སང་སྤྱི་ཚོགས་ནང་ལ་གསར་པ་ཅིག་དར་གྱི་ཡོད་རེད་ད། གསར་པ་འདི་ག་རེ་རེད་ལབ་ན། ཨ་ནི་མི་ཕར་ཕྱོགས་འདི་ལ་ཅིག་ཚོར་བ་ཅིག་དམའ་འབེབས་བྱས་ནས་རེད་བ། མི་ཕར་ཕྱོགས་འདི་འགྱོད་པ་འདྲ་བོ་ཅིག་ནང་ལོགས་ལ་བླུགས་ནས་མི་ཕར་ཕྱོགས་འདི་ལ་ནག་ཉེས་བཟོས་ནས་ཨ་ནི་ཡང་ཅིག་ངོ་རྒོལ་རྒྱག་མཁན་ཅིག་ཡོད་རེད་ད་རིང་ཁ་སང་། འོ་འདི་ལབ་དུས་ཙམ་པ་ད་འདི་གསར་པ་རེད། སྤྱི་ཚོགས་ནང་ལོགས་ལ་ཡོང་ཡ་ད་སྔོན་མ་ནས་བྱུང་བསྡད་ཡོད་རེད། ཡིན་ནའི་ད་འདི་ད་རིང་ཁ་སང་ཞེ་པོ་དར་གྱི་ཡོད་རེད། ད་འདི་དོན་དག་ག་རེ་རེད་ལབ་ན་guilt activism ལབ་ཡ་ཅིག་འོ་འདི་འགྲེལ་བཤད་ཅིག་རྒྱག་ཡ་ཡིན། ད་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཡོང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་guilt activism ལབ་ན་ངོ་ལོག་པ་ཁ་ཤས་རེད་བ། ཨ་ནི་མི་ཕར་ཕྱོགས་ལ་ཁྱོད་རང་སྡུག་ཅག་རེད། ཁྱོད་དངོས་གནས་ཁོ་རང་སྤྱི་པ་ལ་ད་གནོད་སྐྱེལ་མཁན་རེད། རེད་བ། འོ་དེ་འདྲ་ལབ་ནས་མི་ཕར་ཕྱོགས་ཁྱོད་རང་དཔེ་དམའ་འབེབས་བྱས་ནས་ཨ་ནི་ཡང་ངོ་རྒོལ་རྒྱག་མཁན་གཅིག་ཡོད་རེད། འདི་ཚོ་གཅིག་བྱས། ཨ་ནི་དེ་འདྲའི་གི་ནང་ལོགས་ལ་ད་ཚུད་ནས་རེད་བ། ད་སྙིང་རྗེ། ནོར་བུ་ལྷ་མོ་དང་ཁོང་ཚོ་བུད་མེད་ལྷན་ཚོགས་འདི་ལ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་བཟོས་དང་བཟོ་བཞིན་པ་རེད། སྔོན་མ་ནས་ད་ད་ལྟ་ཡི་ཆ་དེ་འདུག་འདིའི་སྐོར་ལ་ཅིག་བཤད་ཡིན། ཨ་ནི་འདི་ནང་བཞིན་ད་མི་མང་པོ་ཅིག་གིས་ད་རེས་ཁ་སང་ཨ་ཅོ་གྱོན། ཨ་ཅོ་གཡོག་གི་ཡིན། ཨ་ནི་གྲྭ་ཆས་ཕུད་ཤོག་ལབ་ཡ་ཅིག་སྤྱིར་བཏང་གི་འདིའི་སྐོར་ལ་ཅིག་གྲྭ་ཆས་མར་ཕུད་དགོས་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་གྲྭ་ཆས་ཕུད་ཡ་དང་ཨ་ཅོ་གྱོན་ཡ་དང་དེ་འདྲའི་སྐོར་ཅིག་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ད་རིང་དང་པོ་ཁོ་རང་ལ་ཁྱེད་རང་ཚོ་ད་རིང་འདི་བརྒྱུད་སྐུར་ཤུགས་ཆེན་པོ་ཅིག་བཏང་རོགས་བྱེད། འདི་སྤྱིར་བཏང་གི་བརྒྱུད་སྐུར་བཏང་རོགས་བྱེད་ལབ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་རེད་བ། ངེད་ཀྱིས་སྤྱིར་བཏང་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་དྲ་རྒྱའི་སྟེང་ལ་མི་མང་པོ་ཅིག་ལ་དང་བསམ་ཚུལ་ཅིག་ང་རང་གི་བསམ་ཚུལ་ཅིག་བཤད། ཨ་ནི་འདི་བཤད་དུས་ཙམ་པ་འདི་བསམ་ཚུལ་འདི་གལ་སྲིད་མི་མང་པོ་ཅིག་ལ་སྙོབ་པ་ར་ཅིག་ཡིན་ན་ཡང་མི་མང་པོ་ཅིག་ལ་གོ་རྟོགས་གསར་བ་ཅིག་སླེབས་ཡ་ལ་ཨ་ནི་ཐབས་ཤེས་རང་ཡིན་ད། རེད་བ་ཡ། འདི་གོ་རྟོགས་མང་པོ་ཅིག་སླེབས་པ་ར་ཅིག་ཡིན་ན་སྤྱི་ཚོགས་འདི་ལ་ཅིག་སྤྱི་ཚོགས་འདི་ག་དུས་ཡིན་ན་ཅིག་ཁྱེད་རང་ཚོ་སྡུག་ཅག་རེད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་སྡུག་ཅག་རེད་ལབ་པ་གཅིག་པོ་མིན་པ་བྱས། རེད་བ། སྡུག་ཅག་ཡིན་པའི་གི་ཨ་ནི་འདི་ལ་ཅིག་གནོད་སྐྱེལ་གྱི་ཡོད་པའི་གི་ཡོད་རབས་ཅིག་མར་ཅིག་ཡག་པོ་བྱས་ནས་ཁུངས་དང་ལུང་བྱས་ནས་བཤད་པ་ར་ཅིག་ཡིན་ན་མི་རྣམ་ཤེས་ཡོད་མཁན་དང་ཨ་ནི་ཅིག་མི་བསམ་བློ་བཏང་ཤེས་མཁན་དེ་ཚོ་ལ་བརྒྱ་ཆ་100་ནས་100་འདི་གི་ཕན་ཐོགས་ཀྱི་རེད་བསམ་གྱི་ཡོད་རེད་བ་ཡ། ག་ཅི་ལབ་ན་མི་མང་པོ་འདུག་བ། ད་ངས་འདིའི་སྐོར་ལ་རྒྱུ་མཚན་ཁ་ཤས་ཅིག་བཤད་ཀྱི་ཡིན་རོ། ང་རང་འདི་ལ་ནམ་རྒྱུན་ཡིན་ན་བྲིས་ཀྱི་མེད། ད་ངས་ད་ད་རིང་ངས་ཀྱི་ཅིག་ཐོ་འདྲ་བོ་ཅིག་བཀོད་བཞག་ཡོད། ཆུང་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 ཅིག་རོ། འདི་ཡིན་དུས་ཙམ་པ་ལ་སྐར་མ་གཅིག་གོ། དྲན་ཐོ་ལ། ཨོ་ཁེ། འོ་འདི་འདྲ། ད་དེ་རིང་སངས་རྒྱས་སྐྱབས་ད་ཁེ་ན་ཌ་རྒྱལ་ཡོངས་སྐོར་ར་བརྒྱབ་ནས་ཨ་ནི་ད་ཁེ་ན་ཌ་ལ་ཚུར་འབྱོར་གྱི་ཡོད་རེད་ད་རིང་། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཞོགས་ཀས་ད་ད་རིང་དེ་ལ་ངའི་སྤུ་གུ་འདི་དང་པོ་བདེ་པོ་ཞེ་དྲག་མི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཕྱི་ལོགས་འགྲོ་ཐུབ་མ་སོང་། ཡིན་ཡང་ད་འགྲོ་ཡ་གི་འཆར་གཞི་ཚང་མ་ཡོད། ཨ་ནི་འགྲོ་ཡ་གི་འཆར་གཞི་ཚང་མ་བྱེད་དེ་ཡེ་ཤེས། འདི་མ་ནེ་མ་ལོ་ཨ་ཕ། དུ་མུ་ཏ་ལོ། ཁ་ལག་ཟ་ད། ཁ་ལག་ཟ་ད། ད་ངེད་ཀྱི་བུ་ན་རོ་སྙིང་རྗེ་ལག་པ་བརྐྱངས་ནས། ཨོ་ཆུ། ཁ་ཆེ་ས་པ། I love you. I love you. ཤི་མ་ཤི་ཀ། ཚེ་རིང་དགའ་ཤོས་བླ་མའི་སྐྱབས། ཚེ་རིང་དགའ་ཤོས་བླ་མའི་སྐྱབས། ཨ་ཕ་ལ་ག་ཚོད་དགའ། Big much. Big much? Okay. Who is that? Who is that? That's a དགེ་འདུན་ཆོས་ཀྱི་ཉི་མ། སྐྱབས་སུ་མཆི་ཅིག་ད། ལག་པ། དགེ་འདུན་ཆོས་ཀྱི་ཉི་མར། ངས་དེ་ལ་ང་རང་གི་དྲན་གསོ་འདྲ་བོ་བྱས་ནས་མི་འདོད། སྤྱིར་བཏང་གི་གལ་ཆེ་ཆུང་བརྩིས་ནས་ར་ངས་དེ་བཤད། ངས་དེ་ལ་འདི་བཞག་ཡོད་བ། པར་ཅིག་འདི་ག་དུས་ཡིན་ན་ཅིག་དྲན་གསོ་འདྲ་བོ་བྱས། ངེད་ཀྱི་ད་ལྟ་འདི་ས་ཆ་འདི་ཨ་ནི་ག་དུས་ཡིན་ན་ཆབ་སྲིད་ཀྱི་སྐད་ཆ་བཤད་ས་འདྲ་བོ་བྱས། རོ། ཆབ་སྲིད་ཀྱི་སྡིངས་ཆ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ད་ང་ཚོ་ཆབ་སྲིད་ནང་ལ་དཀའ་ངལ་ཆེ་ཤོས་གཅིག་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ། དཀའ་ངལ་སེལ་མེད། ད་ང་དེ་ལ་མི་མང་པོ་ཅིག་པར་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་དྲན་དུས་ཙམ་པ་ལ་ཡང་སྐད་ཆ་བཤད་སྟངས་ལ་ཏོག་ཙམ་ཁྱད་པར་འགྲོ་གི་འདུག་རོ་ཡ། ཨོ་ཡ། ཨ་ནི་ད་འདི་བར་ལ་ལན་མང་པོ་རྒྱག་གི་མིན་ད། ཡང་དེ་བ་ཅིག་ལ་ག་ས། ཐོག་མ་ཡེ་ཤེས་ཡུ་ནི་ཊི་གཏོར་བཤིག་བཏང་ཨ་ཡང་ས། ཡ་རྣམ་རྒྱལ་མེ་ལ་རེད་པ། ད་ག་རང་རེད། ཁྱོད་ཀྱིས་ངེད་ཀྱི་ད་སྤྱི་ཚོགས་དཀྲུག་ཤིང་ད་རྒྱག་གི་འདུག་བསམ་གོ་རོ། གང་ཡིན་ཟེར་ན། ཁྱོད་རང་གི་ལྟ་བ་གཞིར་བཟུང་ཅིག་དང་ཁྱོད་རང་གི་འདོད་པ་གཞིར་བཟུང་ཅིག་ལ་ང་འགྲོ་ཐུབ་ཀྱི་ཡོད་མ་རེད་རོ། ང་གཉིས་ཀྱི་ལྟ་བ་ལངས་ཕྱོགས་ཁ་ཁ་རེད་རོ། དེ་ཡང་ཁྱོད་རང་གིས་གཏོར་བཤིག་བཏང་གི་འདུག་ལབ་ནས་ང་ཅིག་ཧང་སང་སང་འདི་ཚོ་ཚང་མ་འདི་རེད། ད་ལྟ་ངས་ལབ་པ་ནང་བཞིན། གཅིག་ཏུ་ཁྱོད་རང་གཏོར་བཤིག་བཏང་གི་འདུག་ཁྱོད་སྤྱི་ཚོགས་ཟང་ངེ་ཟིང་ངེ་བཟོ་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཁྱོད་སྡུག་ཤི་རྒྱག་རྒྱུ་མང་པོ་ཅིག་ལབ་ཡ་ཅིག་ཡོད་རོ། སྤྱིར་བཏང་གི་བཤད་པ་ར་ཅིག་ཡིན་ན། འདི་ཚང་མ་འདི་རེད། Guilt activism ད་རེས་ཁ་སང་འདི་དར་གྱི་ཡོད་རེད་ལབ་སོང་ངས། ད་རེས་ཁ་སང་ངོ་རྒོལ་རྒྱག་མཁན་གསར་པ་ཅིག་དར་གྱི་ཡོད་རེད། འོ་འདི་ངོ་རྒོལ་རྒྱག་མཁན་ངས་ཁོང་ཚོ་ལ་མིང་སྤྲད་བཞག་ཡོད་ད། Guilt activism ལབ་ཡོད། འོ་འདི་ཡིན་དུས་ཙམ་པ་ལ་ཁོང་ཚོ་སྙིང་རྗེ་ཁ་ཡ་མར་མི་གཞན་པ་ནང་ལོགས་ལ་འདི་བླུགས་ནས། མི་གཞན་པ་དེ་ཏོག་ཙམ་ཅིག་དེ་འདྲས་ལབ་ན་སྤྱི་ཚོགས་དཀྲུག་མཁན་རེད་ལབ་ན་ཞུ་གནོད་གི་རེད་བསམ། མི་ལ་ཕར་གནོད་བཅུག་ཨ་ནི་ཁོ་རང་ཚོ་གི་ཅིག་ངོ་རྒོལ་རྒྱག་སྟངས་ཀྱི་རྣམ་པ་འདི་རེད་ད། འོ་འདི་ཡིན་དུས་ཙམ་པ་ལ་ངས་ཁོང་ཚོ་ལ་མིང་གསར་པ་སྤྲད་ཚར། Guilt activism རོ། ད་ལན་རྒྱག་མིན་ད་རོ། ངས་དུས་ཚོད་ཡག་པོ་དེ་ང་རང་ཚོ་མི་185གཟིགས་གནང་བཞུགས་ཤག་མི་གཉིས་ཀྱིས་སྡུག་ཅག་བྲིས་ཀྱི་འདུག 88གིས་གཟིགས་གནང་བཞུགས་ཤག་མི་གཉིས་ཀྱིས་སྡུག་ཅག་བྲིས་ཀྱི་འདུག་མི་166དེ། 86དེ། ཨ་ནི་དངོས་གནས་ཁོ་རང་ཡང་ཅིག་ང་ཚོ་དོན་དག་སྒང་ལ་འགྲོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ད། རོ། འདི་ཡིན་དུས་ཙམ་པ་སངས་རྒྱས་སྐྱབས་ད་རིང་ཊོ་རོན་ཊོ་ལ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངས་ད་ཅི་ཞུ་བ་ནང་བཞིན་རེད། ང་ཡང་དེ་ལ་ཁ་ཕྱེ་ནས་བསྡད་ཀྱི་ཡོད་ལབ་ཡ་བྱས་རོ། ང་བུ་མོ་བདེ་པོ་མི་འདུག་མདང་དགོང་དགོང་དག་ཚ་བ་ཞེ་པོ་འཕར། ཅིག་མ་རྩ་ནས་སྤུ་གུ་དེ་ཚོ་དགོང་དག་ཅིག་ན་བསྡད་ཀྱི་འདུག་ཡིན་ནའི་ཚ་བ་འཕར་བྱེད་དུས་ཙམ་པ་ལ། ཚ་བ་འཕར་ཡ་དེ་ཡག་ག་རེད་དོ་ཅིག་ཨོ། ཚ་བ་ཁོ་རང་དེ་ན་ཚ་རེད་མི་འདུག་ཚ་བ་ཁོ་རང་ཚ་བ་དེ་ན་ཚ་རེད་མི་འདུག་དེ་ཡིན་དུས་ཙམ་པ་ལ་ཚ་བ་དེ་ག་རེ་ཤག་གཟུགས་པོ་ནང་ལོགས་ན་ཚ་གཞན་པ་ཡོད་དེ་རྒྱུ་དེ་ལ་གཉན་ཁ་བཅག་ཡག་གི་ཆེད་དུ་རོ། མི་དེ་ཚོ་ང་ཚོ་ཚ་བ་ན་གི་འདུག་ལབ་རོ། ཚ་བ་ལབ་ཡ་དེ་ན་ཚ་འདྲ་བོ་ཅིག་ག་ལ་བརྩི་གི་འདུག་ཡིན་ནའི་དངོས་ཡོད་གནས་སྟངས་ལ་ཚ་བ་དེ་ན་ཚ་བརྩི་གི་མི་འདུག་དེ་ཡིན་དུས་ཙམ་པ་ཡང་དེ་ཅིག་གསར་པ་མང་པོ་སྦྱང་ཡས་འདུག་ད་ཉི་མ་ཉི་མ་ལ་ཡང་འདི་ཁྱེད་རང་ཚོ་ཅིག་མཁྱེན་གྱི་ཡོད་ན། ཚ་བ་འདི་ག་རེ་རེད་འདུག་ལབ་ན་སོ་སོ་ན་ཚ་ཅིག་ཡོད་རོ། གཟུགས་པོའི་གི་ཨི་མིའུན་སིས་ཊམ་འདི། ཨ་ནི་གཟུགས་པོའི་ནང་ལོགས་ལ་ད་འབུ་ཡག་ག་དང་འབུ་སྡུག་ག་འཛིང་མཁན་ཅིག་ཡོད་རོ། འོ་འདི་ཨ་ནི་ཚ་བ་འདི་ཡར་འཕར་ཡོང་དུས་ཙམ་པ་ལ་ད་ཁོ་གི་འཛིང་གི་ཡོད་ས་རོ། འབུ་སྡུག་ག་དེ་ན་ཚ་དེ་མཉམ་དུ་འཛིང་འཛིང་འཛིང་། ཨ་ནི་དེ་ནས་དྲག་འགྲོ་དུས་ཙམ་པ་ལ་འབུ་སྡུག་ག་དེ་ཏག་ཏག་ཐོབ་ཀྱི་ཡོད་ཟེར་ད། ཚ་བ་དང་དེ་འདྲའི་ན་ཡ་དེ་དེ་འདྲས་ཡིན་ཟེར། ད་སྤྱིར་བཏང་གི་མདང་དགོང་དགོང་དག་ཉི་མ་གཉིས་འགྲོ་སོང་། ད་ཚ་བ་ན་ན་བ་འདྲ་བོ་ཅིག་ཡང་ཉི་མའི་གུང་ལ་གང་མི་འདུག་དགོང་དག་ན་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ཕྱིན་ནས་ང་ད་སངས་རྒྱས་སྐྱབས་ཀྱི་ད་རིང་དེ་ལས་འགུལ་འདི་ལ་མཉམ་ཞུགས་བྱེད་ཐུབ་མ་སོང་རོ། ཡིན་ནའི་ལས་འགུལ་འདིའི་སྐོར་ལ་ཁྱབ་བསྒྲགས་བྱེད་ཐུབ་རེད། ད་ངས་ཁྱབ་བསྒྲགས་བྱེད་ཐུབ་རེད། ཁྱབ་བསྒྲགས་ག་རེ་བྱེད་ཐུབ་རེད་ལབ་ན། སངས་རྒྱས་སྐྱབས་ཀྱི་ལས་འགུལ་འདི་སྤྱིར་བཏང་གི་ད་རིང་ད་ཁེ་ན་ཌ་རྒྱལ་ཡོངས་ནས་སྐོར་ར་བརྒྱབ་ནས། ད་ཁེ་ན་ཌ་ཊེ་རན་སི་ཁེ་ན་ཌ་གི་ཊེལ་སྒང་ལ་ཁོས་ཀྱི་གོམ་པ་བརྒྱབ་ནས་དཀའ་སྡུག་སྤྱད་ནས་ད་ད་རིང་འདི་ལ་ཊོ་རོན་ཊོ་ལ་འབྱོར་ཚར་ཤག་ཨ་ནི་ད་ལྟ་ཆུ་ཚོད་9པ་རེད་ཅིག་ལ་ཨ་ནི་རྒྱ་ནག་གཞུང་ཚབ་ཁང་གི་རེད་བ། དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་ཨ་ནི་མདུན་ལ། མཇུག་སྡོམ་རྒྱག་ཡ་རེད་ཤག་ངོ་རྒོལ་ཅིག་སྤེལ་ཡ་རེད་ཤག་ཨ་ནི་དེ་ནས་རྒྱ་ནག་གཞུང་ཚབ་ཁང་ནས་བྱས་ནས་ཡང་ཕར་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་བར་དུ་ཨ་ནི་གོམ་པ་བརྒྱབ་ནས་སླེབས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་འོ་དེ་འདྲ་བྱས་ནས་མཇུག་སྡོམ་རྒྱག་ཡ་རེད་ཤག་ཨ་ནི་སངས་རྒྱས་སྐྱབས་ལ་ང་ཚོ་ཚང་མ་ཕྱག་ཅིག་བརྡབ་རོགས་བྱེད་བ་ལ། ཡང་ང་རང་ཚོ་དེ་ལྟད་མོ་ལྟ་བསྡད་དུས་ཙམ་པ་ལ་སངས་རྒྱས་སྐྱབས་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ག་ཅི་ལབ་ན་མི་ཕོ་གསར་གཞོན་གཞོན་ཇོ་བོ་རིན་པོ་ཆོལ་ཁ་གི་དབྱེ་བ་མེད་སྐྱོ། ཆོས་ལུགས་ལ་དབྱེ་བ་མེད་སྐྱོ་མི་འདོད། དངོས་གནས་ཁོ་རང་བོད་མི་རིགས་དང་རྒྱལ་ཁབ་རང་གི་དོན་དག་ལ་ཨ་ནི་ཅིག་ལས་འགུལ་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ལོ་དང་ལོ་བསྟུད་ནས་དེ་འདྲའི་སྤེལ་ནས་འགྲོ་བསྡད་མཁན་དེ་ཚོ་ལ་དངོས་གནས་ཁོ་རང་ཅིག་ང་ཚོ་དེ་ལ་ཨ་ནི་རྒྱབ་སྐྱོར་100%ནས་100བྱེད་དགོས་ཡ་ཅིག་དང་བྱེད་འོས་པ་ཅིག་རེད། རོ་ཡ་ཕོ་གསར་དེ་འདྲའི་འདྲ་བོ་དེ་འདྲ་དཀོན་པོ་རེད། ད་དྲང་པོ་ལབ་རོ། ཡིན་ནའི་དེ་དང་མཉམ་དུ་ལ་ཁེ་ན་ཌ་ལ་ད་རེས་ཁ་སང་ཡག་པོ་ཅིག་ལ་གཏམ་བཟང་ག་རེ་ཡོད་ལབ་ན། འཛམ་བུ་གླིང་ལ་དམིགས་བསལ་གྱི་ཊོ་རོན་ཊོ་ལ་ད་རེས་ཁ་སང་ལོ་གང་ཟག་འདྲ་བོ་ཅིག་ལ་ཕལ་ཆེར་བོད་དོན་གྱི་སྐོར་ལ་ལས་འགུལ་སྤེལ་བསྡད་མཁན། གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་སྤེལ་བསྡད་མཁན་ཅིག་རྒྱུན་མ་ཆད་པ་འདྲ་བོ་ཅིག་སྤེལ་བསྡད་མཁན་ཅིག་ད་རེས་ཁ་སང་ཅིག་དར་གི་འདུག་དེ་དཔེ་ཡག་པོ་རེད་བ། ཧང་སང་ཡ་ཡག་པོ་རེད་བ། གང་ཡིན་ཟེར་ན། སྤྱི་བཏང་གི་ད་བོད་པ་མང་པོ་ཡོད་རེད། ང་ཚོ་ཆབ་སྲིད་པའི་མི་སྣ་ཅིག་ཆགས་བསྡད་དུས་ཙམ་པ་ལ། ཨ་ནི་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། ལས་འགུལ་སྤེལ་མཁན་ལབ་དགོས་རེད་བ། བོད་ལ་ད་ང་ཚོ་གི་དཀའ་ངལ་ཉིན་དང་མཚན་མེད་པ་མྱངས་བསྡད་ཡོད་རེད། ཁོང་ཚོ་ཉིན་མོ་འཁྱོལ་ན་མཚན་མོ་མ་འཁྱོལ། མཚན་མོ་འཁྱོལ་ན་ཉིན་མོ་མ་འཁྱོལ་བའི་གི་སྡུག་བསྔལ་ཅིག་ཡོད་དེ་རེད་བ། སྤྱི་བཏང་གི་ཆབ་སྲིད་ཀྱི་སྟེང་ཆབ་སྲིད་ཀྱི་ཐོག་ནས་ལབ་ཡོད། ད་ཡང་ནས་ཡང་ཁ་ཤས་བོད་ལ་དཀའ་ངལ་ཡོད་མ་རེད་ལབ་ཡོད། ད་བོད་སྐྱིད་པོ་ཞེ་པོ་བསྡད་ཡ་རེད། ད་སྤྲང་པོ་དངོས་གནས་རྒྱ་གར་ལུང་པ་མི་དེ་ཚོ་རེད་ལབ་ཡ། ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་ཚོ་སྤྲང་པོ་རེད། བོད་ནང་ལ་སྐྱིད་པོ་ཞེ་པོ་ཡོད་རེད། ཆབ་སྲིད་ལ་ལག་པ་མ་འཆང་ན་སྐྱིད་པོ་ཡོད་རེད་ལབ་ཀྱི་རེད། ད་ཡང་ཆ་རྐྱེན་ག་རེ། ཆབ་སྲིད་དང་དེ་ཚོ་ལ་ཇུས་གཏོགས་མ་བྱས་ན་དངོས་གནས་ཁོ་རང་སྐྱིད་པོ་ཡོད་རེད། རེད་བ། ང་ཚོ་ད་ལྟ་ལུང་པ་ཤོར་བསྡད་དེ་ཆབ་སྲིད་ལ་དཀའ་ངལ་འཕྲད་ནས་ཨ་ནི་ང་ཚོ་ལུང་པ་དེ་ལ་དཀའ་ངལ་ཡོད་དེ་སྐྱོ་ཅིག་རེད་བ། ཆབ་སྲིད་ཀྱི་ཐོག་ནས་ང་ཚོ་ལ་དཀའ་ངལ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཆོས་དང་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཡོད་དུས་ཙམ་པ་ལ་བོད་ནང་ལོགས་ལ་ཉིན་དང་མཚན་མེད་པ་ སེམས་པ་ནང་ལ་སྡུག་བསྔལ་དེ་ཡོད་རེད། དེ་འདྲས་ཀྱི་ཆེད་དུ་ཨ་ནི་ང་ཚོ་བོད་པའི་གི་ད་དམིགས་བསལ་གྱི་ཊོ་རོན་ཊོ་ལ་བསྡད་མཁན་གཞོན་སྐྱེས་དེ་ཚོ་གི་ལས་འགུལ་དཔེ་སྤེལ་གྱི་ཡོད་རེད་བ། དེ་འདྲས་སྤེལ་རོགས་བྱེད་ལབ་ནས་མི་མང་པོ་ཅིག་གིས་ཡང་ངས་ཁ་ཐུག་ཞུ་གི་ཡོད། ད་ང་ཚོ་བོད་པ་དེ་དངོས་གནས་ཁོ་རང་ངས་ཉི་མ་དཔེ་མང་པོ་ཞུས་ཡིན། ད་མི་གས་ང་ཚོ་ཆའི་ན་ཊའུན་ལབ་ཡོད་རེད་བ། ཆའི་ན་ཊའུན་གྱི་ཨ་ནི་ཟ་ཁང་དེ་འདྲའི་ནང་ལ་འགྲོ་དུས་ཙམ་པ་ལ་ཅིག་གི་ཚོང་ཁང་དེ་འདྲའི་ཁ་ལག་ཉོ་ས་བཟའ་བཅའ་ཉོ་ས་དེ་འདྲའི་ནང་ལ་འགྲོ་དུས་ཙམ་པ་ལ་སྡིག་སྲིན་བླུགས་ས་དེ་ནང་ལ་ལྟ་ད། སྡིག་སྲིན་མང་པོ་བླུགས་བཞག་ཡོད་རེད་བ། ཨ་ནི་སྡིག་སྲིན་གཅིག་ཨེ་འདྲས་བྱས་ཤེལ་སྒོ་ནང་བླུགས་བཞག་དུས་ཙམ་པ་སྡིག་སྲིན་གཅིག་ཡར་ཐོན་འགྲོ་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་སྡིག་སྲིན་གཞན་པ་གཅིག་གིས་སྡིག་སྲིན་འདི་རྐང་པ་འཇུས་ནས་མར་ཐོན་མ་བཅུག་ནས་ཕྱི་ལོགས་ལ། རྐང་པ་གཅིག་གིས་རྐང་པ་གཅིག་གིས་འཐེན། གཅིག་གིས་རྐང་པ་གཅིག་གིས་འཐེན་བྱས་ནས་ང་ཚོ་འོ་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་རེད་བ། འདི་དཀའ་ངལ་ཤུགས་ཆེན་པོ། སྙིང་རྗེ། མི་གཅིག་གིས་སྐྱག་པ་ཟ་ལབ་ནས་དྲིས་ཀྱི་འདུག་ར། མི་གཅིག་གིས་འདི་ལ་ཐལ་མོ་རྒྱག་གི་འདུག་ད་འདི་ཡག་པོ་རེད་བ། སྙིང་རྗེ། དེ་ལ་དྲིས་ཀྱི་འདུག་ད། ད་སངས་རྒྱས་སྐྱབས་འདྲ་བོ་ཅིག་ལ་ཡིན་ན་དངོས་གནས་ཁོ་རང་ཅིག་ཁ་པར་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ད་ཆའི་ན་ཊའུན་གྱི་སྡིག་སྲིན་འདི་ཚོ་འདྲ་བོ་རེད་བ། སངས་རྒྱས་སྐྱབས་ཀྱི་ལས་འགུལ་དེ་འདྲ་ཡག་པོ་སྤེལ་གྱི་ཡོད་རེད། ཕོ་གསར་གཞོན་གཞོན་རེད། དངོས་གནས་ཁོ་རང་ཅིག་དྲང་པོ་ལབ་དགོས། སངས་རྒྱས་སྐྱབས་ལ་དེ་འདྲའི་གི་ལས་འགུལ་ཡག་པོ་ཅིག་སྤེལ་ནས་རོ། ང་ཚོ་བོད་པའི་གི་ད་ཅིག་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་བོད་པ་ཁ་ཤས་ཅིག་ཊོ་རོན་ཊོ་ལ་ཡིན་ན་ཡང་ད་འདི་ཁོ་རང་རང་གི་ཅིག་དོན་དག་བྱེད་ཀྱི་ཡོད་རེད་མདོག་མདོག་བྱེད་ཡས་དང་ཨ་ནི་ཁོས་གི་ལས་ཀ་བྱེད་ཡས་དེ་ཚོ་ཅིག་གི་རྦད་ཁོ་རང་ཡང་ཅིག་བོད་དོན་གྱི་འཐབ་རྩོད་མ་རེད་མདོག་མདོག་བྱས། ཁོ་རང་གི་སྒེར་གྱི་གྲོད་ཁོག་དོན་དག་རེད་མདོག་མདོག་བྱེད་དེ་ངས་དེ་འདྲ་མང་པོ་ཡོད་རེད། ད་སྤྱི་བཏང་གི་སྒེར་གྱི་གྲོད་ཁོག་ཡི་དོན་དག་ཡིན་ན་འདྲ་མེད་ན་འདྲ། ངེད་ཀྱི་ག་ལབ་ཡོད་ལ་ད་མི་དེ་ཚོའི་གྲས་ལ་ག་དུས་ཡིན་ན་ལབ་ཡོད་ད། ཁོ་རང་ལ་ཕན་གྱི་ཡོད་ན། ཞོར་ལ་བོད་གཞུང་ལ་བོད་སྤྱི་པ་ལ་རྩ་དོན་ལ་ཕན་གྱི་ཡོད་ན་རོ། གྲོད་ཁོག་དོན་དག་ཡིན་ན་ཡིན། ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། རོ། སྤྱི་བཏང་གི་ལ་ཡིན་ད་ཁྱོད་རང་གི་ལ་སྐྱོ་དེ་ཡིན་པ་ར་ཅིག་ཡིན་ན་འདི་གི་ཡིན་པ་ལ་གང་མི་འདུག་བ། ང་ཚོ་ད་ལྟ་མི་ཚེ་གང་ཚ་ལས་ཀ་བྱེད་དགོས་རེད། ལས་ཀ་བྱས་ཏེ་སོ་སོ་གྲོད་ཁོག་དོན་དག་བྱེད་དགོས་རེད། ཡིན་ནའི་འདི་བོད། ང་ཚོ་གི་འདི་ཆབ་སྲིད་ཀྱི་ཐོག་ནས་བོད་ལ་ག་རེ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་རེད། སོ་སོ་མི་ཚེ་ནང་ལ་ལས་ཀ་བྱེད་བསྡད་རྒྱུ་དེ་གི་རེད་བ། བོད་ཆབ་སྲིད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ག་རེ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། བྱེད་ཐུབ་ཀྱི་ཡོད་མ་རེད། དེ་མིན་དུས་ཙམ་པ་ལ་སོ་སོ་དང་པོ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་གང་དགོས་ཅིག་བྱེད་མ་ཐུབ་པ་ཅིག་ལ་མི་བྱེད་མཁན་ཅིག་ལ། ཨ་ནི་འདི་ལྟོ་གྲོད་ཁོག་གང་གི་དོན་དག་རེད་མདོག་མདོག་བཤད་བསྡད་མཁན་དང་ཨ་ནི་ཅིག་ཆོ་ཡོད་མ་རེད་མདོག་མདོག་བཤད་བསྡད་ཡ་དེ་རེད་བ། དཀོན་མཆོག་གསུམ་མི་ཐ་ཤལ་ཅིག་བྱས་རེད་བ། མི་དེ་ཚོ་རྒྱ་མི་སོ་པ་དང་དེ་འདྲ་ལབ་ཀྱི་འདུག་བ། དེ་འདྲ་ལ་ངས་ལབ་ཀྱི་མེད་ད། མི་ཐ་ཤལ་ཅིག་བྱས། རྒྱལ་ཞེན་མེད་རྒྱུ་ཅིག་བྱས། ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཐུབ་མཁན་རེད་བ། ཨ་ནི་དངོས་གནས་ཁོ་རང་སོ་སོ་གཟུགས་པོ་གང་ཚ་སྦག་སྦག་ལབ་ཀྱི་རེད་བ། སྦག་སྦག་གཟུགས་པོ་གང་ཚ་འདམ་བག་ནང་ལ་བསྡད་ནས། ཀྲུང་ཀྲུང་རྐང་པ་ལ་འདམ་བག་སྦྱར་བཞག་ལབ་ནས་གད་མོ་ཤོར་བསྡད་མཁན་གྱི་མི་གྲས་གཅིག་ལ་ངས་མཐོང་གི་འདུག་ད། དྲང་པོ་ལབ་རོགས་ཡ། འདི་ཡིན་དུས་ཙམ་པ་ལ། བྱ་ཀྲུང་ཀྲུང་རྐང་པ་ཕྱེད་ཀ་ལ་འདམ་བག་གྱོན་དུས་སོ་སོ་གཟུགས་པོ་གང་ཚ་འདམ་བག་ནང་ལ་བསྡད་ཡོད་པ་དེ་ཧ་མ་གོ་གད་མོ་ཤོར་བསྡད་མཁན་དེ་འདྲའི་བོད་པ་མང་པོ་འདུག་རོ། དངོས་གནས་ཁོ་རང་བསམ་བློ་བཏང་དགོས་ཡ་རེད། རེད་བ། ཁྱེད་རང་ཚོ་འདི་ཅིག་ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཐུབ་ནས་ལབ་ཀྱི་ཡོད་ཀྱི་རེད། ངས་ཀྱི་ག་ལབ་ཀྱི་ཡོད། སངས་རྒྱས་སྐྱབས་འདྲ་བོ་ཅིག་ལ་ཡིན་ན་རྒྱབ་སྐྱོར་བྱེད་དགོས་རེད། དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས་རེད། དངོས་གནས་ཁོ་རང་ལྷག་བསམ་རྣམ་དག་གི་ཐོག་ནས་མི་འདུག་བས་ཁ་རོག་ཚིག་རོག་ག་རེ་ཕན་ཐོགས་ར་ཅིག་ཡིན་ན་འདི་རྒྱབ་སྐྱོར་བྱེད་དགོས་རེད། འདི་རྒྱབ་སྐྱོར་བྱེད་པ་ར་ཅིག་ཡིན་ན། སངས་རྒྱས་སྐྱབས་ད་ག་རང་ལ་བཞག་རྒྱུ་ཡོད་མ་རེད། ཁོ་བོད་རྒྱལ་ཁབ་ཀྱི་ཆེད་དུ་རོ། ད་ལྟ་ཨ་རི་ཁེ་ན་ཌ་སྐོར་ར་རྒྱག་རེད། ད་བྱང་ཨ་མེ་རི་ཀ་སྐོར་ར་རྒྱག་དགོས་རེད། དེ་ནས་འཛམ་བུ་གླིང་སྐོར་ར་རྒྱག་ཡ་ལ་ང་ཚོས་ཀྱི་ཡིན་ནས་ཁོས་ཀྱི་ཡི་གེ་བཀྲམ་བཞག་རྒྱུ་འདི་དངོས་གནས་ཁོ་རང་སོ་སོ་མི་གཅིག་གིས་ད་ལྟ་ཁོས་ཀྱི་ཁྱབ་བསྒྲགས་བྱས་ནས་བོད་དོན་ཁྱབ་བསྒྲགས་དྲིལ་བསྒྲགས་བྱས་ནས་འགྲོ་བསྡད་ཡ་དེ་ཚོ་ང་ཚོ་མི་ཚེ་ནང་ལོགས་ལ་ཉི་མ་གཅིག་བྱེད་ཐུབ་མ་རེད་ད། རེད་བ། མི་འདི་ག་མང་པོ་ཅིག་ལ་ཁོ་གི་ཐུགས་སྐྱོ་དེ་ང་ཚོ་10%། ང་ཚོ་འདི་ག་ལ་གྲ་ཁོ་ཡི་100%ནས་10%ང་ཚོ་ཡི་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། སོ་སོ་ཁང་པ་གྲུ་བཞི་གཅིག་གི་ནང་ལོགས་ལ་བསྡད་རེད་བ། ཨ་ནི་ཨེ་འདྲས་བྱས་ནས་ཁ་བཏང་བསྡད་མཁན་མང་པོ་འདུག་བ། འདི་ཡིན་དུས་ཙམ་པ་འདི་ཚོ་གཅིག་བློ་རྒྱ་ཆེ་རུ་བྱེད་རོགས་བྱེད། ཁོག་པ་ཆེ་རུ་བྱེད་རོགས་བྱེད། དེ་འདྲས་མ་བྱེད་རོགས་བྱེད་རེད་བ་ཡ། རྒྱབ་སྐྱོར་གནང་རོགས་གནང་། དངོས་གནས་ཁོ་རང་དྲང་པོ་ལབ་དགོས་ཕ་ཡུལ་གྱི་ཆ་ནས་ཨ་མདོ་རེད། རོ། དངོས་གནས་ཁོ་རང་འགྲོ་རོགས་བསྡད་རོགས་ཚང་མ་རོ། ཆོལ་ཁ་དབྱེ་མེད། རོ། ཁོ་རང་དཀོན་མཆོག་གསུམ་ཚེ་སོ་རྒྱལ་ཁབ་བོད་པ་ཡིན་ལབ་ནས་སེམས་ཤུགས་བྱེད་ནས་འགྲོ་བསྡད་མཁན་གྱི་ཕོ་གསར་རོ། འདི་ནང་ནས་ཊོ་རོན་ཊོ་ནས་99%གི་རྒྱབ་སྐྱོར་བྱེད་བསྡད་སའི་མི་གཅིག་ཆགས་བསྡད་ཡོད་ཁོ། ཁྱེད་རང་ཚོ་མི་ཁ་ཤས་ཅིག་ལ་ཨ་ནི་འདི་1%གིས་ཨ་ནི་ཁ་བཏང་གི་ཡོད་ན། ག་ཡོད་མ་རེད་ད། སྤྱི་བཏང་གི་ངེད་ཀྱིས་ཞུ་བ་ར་ཅིག་ཡིན་ན། ཁ་བཏང་མཁན་དེ་ཁོ་རང་གི་ཕ་ཡུལ་གཅིག་པ། ཁོ་རང་གི་རོགས་པ། ཁོ་རང་གི་འཆམ་རོགས་བསྡད་རོགས་ཉི་མ་ངོ་ཤེས་པ་རོ། ཆབ་སྲིད་ནང་ལོགས་ལ་ད་ལྟ་ཁོས་ཀྱི་འདི་ལས་འགུལ་མ་བརྩམས་སྔོན་ལ། དཀོན་མཆོག་གསུམ། དྲང་པོ་ལབ་སངས་རྒྱས་སྐྱབས་འདི་སྔོན་ལ་སླེབས་དུས་ཙམ་པ་ངས་ཁ་ཐུག་ཞུ་གི་ཡོད་ད་རོ། ཚོགས་པ་སྐྱིད་སྡུག་ཚང་མ་སླེབས་ཤག་རོ། ཚོགས་པ་སྐྱིད་སྡུག་མང་ཆེ་ཚང་མ་སླེབས་ཤག་རོ། ཡིན་ནའི་མདོ་སྨད་ཀྱི་ཚོགས་པ་སླེབས་མི་འདུག་དེ་འདྲས་ཀྱི་ད་ཐབས་སྡུག་ང་སེམས་པ་སྐྱོ་གི་འདུག་དྲང་པོ་ལབ་རོ་ཡ། ཡིན་ནའི་ངས་འདི་མདོ་སྨད་ལ་མཐོང་ཆུང་བྱེད་པ་ད་དེ་འདྲས་མེད། མདོ་སྨད་མི་གང་ཟག་དེ་འདྲས་རེད་ལབ་གི་མེད། ཡིན་ནའི་མདོ་སྨད་ཀྱི་ནང་ལོགས་ལ་ཅིག་སོ་སོ་སྒེར་གྱི་ན་ཚ་བཏོན་ནས་ཨ་ནི་དངོས་གནས་ཁོ་རང་ཅིག་ཚོགས་པའི་ངོས་ནས་རྒྱབ་སྐྱོར་བྱེད་དགོས་ས་དེ་ཚོ་ལ་སྒེར་གྱི་ན་ཚ་འདྲ་བོ་ཅིག་བཞག་ནས་ཨ་ནི་མ་སླེབས་ཡ་འདྲ་བོ་དང་། ཚོགས་པ་གཞན་པ་ཚང་མ་སླེབས་ཤག་ཁ་སང་འདྲ་བོ་ཅིག་ཡིན་ན་ཆུ་བཞི་སྒང་དྲུག་ས་ཡིན་ནི་ཡ་ལ་ས་ཡིན་ནི་ཡ་ཐུག་ག་འགྲོ་ཤག་ད། ལམ་ཁ་ལ་འདི་ནང་བཞིན་གྱི་མི་མང་པོ་ཐུག་ག་འགྲོ་གི་ཡོད་རེད། ཁ་ལག་སྐྱེལ་ག་འགྲོ་གི་ཡོད་རེད། ཉི་མ་ཁོ་རང་ཨོ་ཊོ་ཝ་ལ་དེ་ནས་ཀྲོ་རོན་ཊོ་ནས་ཨོ་ཊོ་ཝ་འགྲོ་དུས་ཙམ་པ་ལ་མི་མང་པོ་ཐུག་ག་འགྲོ་གི་ཡོད་རེད། ཡིན་ནའི་འདི་ཁྱོད་རང་ཚོ་གི་ད་སྙིང་རྗེ། ཁོ་ཁོག་པ་ཆེ་དྲགས་ནས་ཁོའི་རྙོག་དྲ་འདི་ཚོ་ཞེ་དྲག་ཤུགས་ཆེན་པོ་ཤེས་ཀྱི་ཡོད་མ་རེད་རོ། ཡིན་ནའི་ང་ཚོའི་ཀྲོ་རོན་ཊོ་གི་མི་མང་ནས་ཨེ་འདྲས་ལྟ་བསྡད་དུས་ཙམ་པ་ལ་དངོས་གནས་ཁོ་རང་ལ་ཡིན་ད་འདི་སྔོན་ལ་ཁོ་རང་ཅིག་ཨོ་ཊོ་ཝ་ལ་ཕར་གོམ་པ་བརྒྱབ་ཚུར་སླེབས་དུས་ཙམ་པ་ལ་རོ། ཚོགས་པ་མང་ཆེ་རོ། ཚོགས་པ་ཆེ་ལྔ་གིས་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདི་ནང་བཞིན་གྱི་སྐྱིད་སྡུག་ཁག་དེ་ཚོ་མི་མང་པོ་སླེབས་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་ཁོ་རང་གི་ད་སྐྱིད་སྡུག་འདི་རོ་ཡ། མདོ་སྨད་སྐྱིད་སྡུག་གི་ཨ་ནི་ཚོགས་གཙོ་ཡིན་ན་འདྲ་སླེབས་མི་འདུག་འདི་ཡིན་དུས་ཙམ་པ་ལ་ཏེས་བློ་ཕམ་ཡ་འདྲ་བོ་ཅིག་རོ་ཡ། ཕྱོགས་གཅིག་ནས་འདི་སྔོན་ལ་མདོ་སྨད་ཀྱི་སྐྱིད་སྡུག་དེ་ཚོ་ས་ཕིག་ནི་ཕར་གོམ་བགྲོད་འགྲོ་དུས་ཙམ་པ་ལ་དངོས་གནས་ཁོ་རང་སླེབས་ཡོད་རེད། རྒྱབ་སྐྱོར་བྱེད་ག་ངའི་ནང་ང་ནང་ཡོད་རེད་བ། ཕ་གིའི་ལམ་ཁ་ཕྱེད་ཀ་ལ། དེ་ནས་ཀོ་པོག་ལ་སླེབས་དུས་ཙམ་པ་ལ་དགོང་དག་ཅིག་ཕ་གིར་བསྡད། ང་ཚོ་མཚམས་པོ་བརྒྱབ། ཁ་ལག་ཟ། མཉམ་དུ་བྱས་ནས་མདོ་སྨད་སླེབས་ཡོད་རེད། ཡིན་ནའི་ཁ་སང་དེ་ལ་ག་རེ་བྱས་ཡིན་ན་སླེབས་མི་འདུག་དངོས་གནས་བྱས་ན་འདི་ཚོ་གལ་ཆེན་པོ་རེད་བ། མི་སྒེར་པ་ཅིག་སླེབས་པ་དང་ཚོགས་པ་སླེབས་པ། འདི་ལྟ་ཡ་བྱས་ན་ཚོགས་པ་སྐྱིད་སྡུག་འདི་ཚོ་སླེབས་དགོས་ཡ་དཔེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་འཐུས་ཤོར་མ་བཏང་རོགས་བྱེད། འཐུས་ཤོར་འགྲོ་ཡིན་གྱི་རེད། ཀྱག་ཀྱག་བྱེད་ཡིན་གྱི་མ་རེད། རོ་ཡ། ཨ་ནི་དེ་འདྲའི་འཐུས་ཤོར་མ་བཏང་རོགས་བྱེད། ང་ཚོ་གང་ཡིན་ཟེར་ན་འདི་གི་ད་ཏེས་ཅིག་མཐོང་མ་བདེ་བ་ཅིག་དང་ལབ་རྒྱུ་ལེན་རྒྱུ་མང་པོ་ཅིག་བཟོས་བཞག་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་འདི་ཡག་པོ་མི་འདུག་འདི་རེད་སངས་རྒྱས་སྐྱབས་ཁ་ཅིག་དེ། ད་ད་རིང་གཉིས་པ་དེ་ལ་འགྲོ་ཡིན། ང་ཞོགས་ཀས་ཞོགས་ཇ་ཇ་ཅིག་བཏུང་ནས་རོ། ནམ་རྒྱུན་ནས་ཞོགས་ཇ་ཞེ་དྲག་ཟ་གི་མེད། ཡེ་ཤེས། ཞོགས་ཇ་ཟ་ཤིག་ཁ་ལག་མང་པོ་འདུག་ཨ། ཡ་ཟ་ཤིག་ཨ་ཕ། ངས་ཉོ་དགོས་ལོ་ཨ་ཕ། འོ་འདུག་ཚང་མ། ཡ་ཡ་དང་པོ་ཁ་ལག་ཟ། འོ་མ་བཏུང་། ད་སྤུ་གུ་ཏེས་ཆེན་པོ་ཆགས་ཚར་བ་ཡག་པོ་འདུག་ཁ་ཆེ་ལ་ན་བླུགས་བསྡད་དགོས་མ་རེད་བ། ད་གཉིས་པ་དེ་འདི་ཡིན། སྤྱི་བཏང་གི་ཁ་སང་ད་ཆོས་སྐྱིད་ཀྱི་ཁ་ཆེ་སྐོར་དེ་ཏེས་ཅིག་བཤད་ན་བསམ་སོང་ར། བུ་མོ་ཆོས་སྐྱིད་ཨ་ནི་སྤྱི་བཏང་གི་ང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ལམ་སང་ཅིག་དཀར་པོ་ཅིག་དང་ནག་པོ་ཅིག་བཟོས་བཞག་ཡ་ཅིག་འདུག་འདི་ངས་ཏེས་ཅིག་ཏག་ཏག་བསྡད་ཀྱི་མི་འདུག་སྤྱི་བཏང་གི་བུ་མོ་ཆོས་སྐྱིད་འདྲ་བོ་ཅིག་ཡིན་ན་ང་ཚོ་ད་རེས་ཁ་སང་གི་གནད་དོན་འདི་ལ་ག་འདྲས་ལྟ་དགོས་འདུག་གནད་དོན་འདི་ག་འདྲས་ལྟ་གི་ཡིན་པས། ང་ཚོ་བོད་པ་ཚོ་གི་གནད་དོན་འདི་ག་འདྲས་ལྟ་གི་ཡིན་པས་ལབ་དུས་ཙམ་པ་ལ་གནད་དོན་འདི་ལ་ལྟ་སྟངས་ཕྱོགས་གཉིས་ལྟ་དགོས་འདུག་མཚམས་འདྲ་བོ་ཅིག་བཅད་ནས་ལྟ་དགོས་འདུག་ཆོས་སྐྱིད་ལ་དཀའ་ངལ་འཕྲད་སོང་། 2009 ལ་དཀའ་ངལ་འཕྲད། ཅི་ཅི་དང་པོ་སྤུན་ཀྱག་འདྲ་བོ་ཅིག་ལ་འཕྲད། དེ་ནས་མོ་རང་ལ་འཕྲད་སོང་ལབ་ནས་ད་སྐད་ཆ་མ་ཡག་མ་མང་པོ་ཅིག་སྐོར་ར་བརྒྱབ་ནས་རེད་བ། འདི་སྐོར་ར་རྒྱབ་རྒྱུ་འདི་དཀའ་ངལ་གཅིག་རེད། ཨ་ནི་སྐད་འབོད་རྒྱག་ག་སླེབས་ནས་སྐད་འབོད་རྒྱག་ག་སླེབས་ནས་སྐད་འབོད་རྒྱག་མཁན་གྱི་ནང་ལོགས་ལ་ཨ་ནི་ཅིག་ཆོས་སྐྱིད་ལ་རོགས་པ་བྱས་མི་འདུག་འདི་བྱས་ནས་ང་སླེབས་ཡིན་ལབ་མཁན་གཅིག་བྱས། འོ་འདི་ཡང་ཕྱོགས་གཅིག་ལྟ་དགོས་འདུག་རོ། ཡང་འདི་ནང་ནས་ཐུབ་བསྟན་ཐོགས་མེད་ལབ་ཡ་དང་། ད་ལྟ་གང་ཟག་ལྕགས་ཟམ་མི་ཆུང་ཆུང་རྡོ་རྗེ་ཚེ་བརྟན་ཁོ་འདི་ནང་ལོགས་ལ་སླེབས་བསྡད་ཡ་དེ་ཡང་འདི་གཅིག་ལྟ་དགོས་འདུག་ད་འདི་ཆེད་དུ་ལྟ་རྒྱུ་དེ་ང་ཚོ་མ་སོང་ན་པོ་སི་མོར་ཊམ་བྱེད་དགོས་འདུག་ད་གཤག་བཅོས་བཏང་ནས་གཤག་བཅོས་བཏང་ནས་དང་པོ་དེ་གློ་བ་དེ་གློ་བ་ལ་བཞག་མཆིན་པ་དེ་གློ་བ་མཆིན་པ་དེ་མཆིན་པ་བཞག་སྙིང་སྙིང་བཞག་མི་འདུག་བས། ང་ཚོ་དེ་འདྲ་བྱས་ནས་དཀྲུག་དཀྲུག་བཏང་ན་ང་ཚོ་མགོ་ཚོས་ཀྱི་མ་རེད། འདི་གི་གནད་དོན་ཅིག་ཡོད་རེད་བ། འདི་དཀྲུག་དཀྲུག་བཏང་བཞག་ན་ང་ཚོ་མགོ་ཚོས་ཀྱི་མ་རེད། འདི་ཡིན་དུས་ཙམ་པ་ལ་ད་ཆོས་སྐྱིད་ལབ་ཡ་གི་གནད་དོན་འདི་ཁོ་རང་ཟུར་གཅིག་ལ་བཞག་ལབ་ཡ་དེ་ངས་རྒྱུ་མཚན་ག་བྱས་ནས་ལབ་ཀྱི་ཡོད་ལབ་ན། འདི་གནད་དོན་འདི་ཆགས་ཡོད་དང་མ་ཡོད་ལབ་ཡ་དེ་མི་གཉིས་ཀྱི་སྒེར་གྱི་གནད་དོན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒེར་གྱི་གནད་དོན་བྱས། ཆོས་སྐྱིད་ཀྱི་སྒེར་གྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་འདི་ཐག་གཅོད་འདི་ང་ཚོས་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། རོ། འདི་ཐག་གཅོད་འདི་སུས་བྱེད་ཀྱི་རེད། ཁྲིམས་ཀྱིས་བྱེད་དགོས་རེད། རོ། དེ་འདྲ་ཡིན་དུས་ཙམ་པ་ལ་ཆོས་སྐྱིད་ཁོ་རང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁྲིམས་ལ་ཡར་བསྐྱལ་ནས་ཁོ་རང་དེ་ནས་ཁྲིམས་ཀྱིས་ག་རེ་གསལ་བཤད་བྱེད་ཀྱི་འདུག་འོ་འདི་སྒང་ལ་ང་ཚོས་ཀྱི་སྐད་ཆ་གཅིག་བཤད་དགོས་རེད། འདི་གཅིག་རེད། རོ། ད་གཉིས། འོ་འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་འོ་འདི་སྒང་ལ་ང་རང་གི་མཐོང་སྟངས་མ་འདྲ་བ་ཅིག་ལ་ཡང་ག་རེ་མཐོང་སོང་ལབ་ན། གལ་སྲིད་སྒེར་གྱི་གནད་དོན་འདི་འདྲས་ཅིག་2009་ནས་ཆགས་བསྡད་ཡོད། ཆོས་སྐྱིད་དང་ཆོས་སྐྱིད་ཀྱི་སྤུན་ཀྱག་མོ་རང་ལ་བྱུང་བསྡད་ཡོད་ཀྱི་གནད་དོན་ཅིག་རེད་བ། གནད་དོན་འདི་བོད་རྒྱལ་དར་འཁྱེར་ནས་རེད་བ། ང་ཚོ་བོད་རྒྱལ་དར་འདི་ལ་ཏོག་ཙམ་ཅིག་མཐོང་ཆུང་བཏང་རྒྱུ་འདྲ་བོ་ཅིག་རྒྱལ་དར་དང་འབྲེལ་བ་མི་འདུག་བ། རྒྱལ་ཁབ་ཀྱི་གནད་དོན་མ་རེད་བ། འདི་རྒྱལ་ཁབ་ཅིག་གི་གནད་དོན་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་བོད་པ་ཡིན་ན་རྒྱལ་དར་དེ་ཚོ་འཁྱེར་ཡ་དེ་ཚོ་ཏོག་ཙམ་ཅིག་བསམ་བློ་བཏང་དགོས་འདུག་རེད་བ་ཡ། ད་འདི་ལ་ང་ཚོ་སྒྲིག་གཞི་འདྲ་བོ་དང་སྒྲིག་འཛུགས་འདྲ་བོ་གང་ཡོད་མ་རེད། འདི་རྒྱལ་ཁབ་ཅིག་གི་གནད་དོན་ཡིན་ན་རྒྱལ་དར་འཁྱེར་དང་རེད་བ། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་དོན་དག་ལ་བཤད་ཀྱི་ཡོད་ན་ནི་སྐད་ཆ་འདི་ལ་ཡང་རྒྱལ་དར་འཁྱེར་བསྡད་རྒྱུ་དེ་ང་རྒྱལ་དར་དེ་དོན་དག་ཅིག་མཐོང་མ་སོང་། འདི་བར་ལ་རེད་བ། སོ་སོ་རང་དབང་རེད། དམངས་གཙོ་རེད། ངོ་རྒོལ་རྒྱག་ཡ་ཐོབ་ཐང་ཡོད་རེད། རྒྱབ། ག་རེ་བྱེད་ན་འགྲིག་གོ། ཡིན་ནའི་རྒྱལ་ཁབ་དང་རྒྱལ་དར་འདི་ངེད་ཀྱི་ད་ཅིག་བོད་པ་བུ་མོ་ཚང་མ་ལ་འདི་དཀའ་ངལ་འདི་བྱུང་གོ་མ་རེད། བོད་པ་བུ་མོ་ཉུང་ཤས་ཅིག་ལ་བྱུང་གོ་རེད། ཉུང་ཤས་ཅིག་ལ་ཡིན་དུས་ཙམ་པ་འདི་ང་ཚོ་བརྒྱ་ཆ་དང་མ་སོང་ན་གོམས་ནས་ཨ་ནི་བོད་རྒྱལ་དར་འདི་ག་བ་ག་ས་ལ་འཁྱེར་རྒྱུ་མི་འདུག་ཟེར། ཨ་ནི་ད་རིང་ཁ་སང་ཅིག་བོད་པའི་སྐོར་ལ་སྐད་ཆ་འདྲ་བོ་ཏོག་ཙམ་བཤད་ན་ང་སང་ཉིན་ཤི་ན་ངའི་སྒང་ལ་བོད་རྒྱལ་དར་གཡོག་ག་བྱེད་ན། ང་ཤི་ནས་ངའི་སྒང་ལ་བོད་རྒྱལ་དར་གཡོག་པ་ར་ཅིག་ཡིན་ན་རེད་བ། འདི་བོད་རྒྱལ་དར་ལ་དམའ་འབེབས་རེད་བ། བོད་རྒྱལ་དར་ལ་མཐོང་ཆུང་རེད་བ། རེད་བ། ད་འདི་ནིའུ་ཡོག་ནང་ལོགས་ལ་མི་ག་ཚོད་ལ་གཡོགས་སོང་། བོད་རྒྱལ་དར་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་རྒྱལ་དར་འདི་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་མི་རིགས་ཀྱི་ངོ་བོ་གཅིག་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། ད་རྒྱལ་དར་འདི། འདི་ཡིན་དུས་ཙམ་པ་ལ་འདི་མཐོང་ཆུང་མ་བཏང་ཡ་ཅིག་དང་འདི་དངོས་གནས་ཁོ་རང་དེ་ལ་ཚད་གཞི་ཅིག་བཞག་དགོས་ས་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་འདི་གཅིག་བྱས། ད་འདི་ཆོས་སྐྱིད་ཀྱི་གནད་དོན་འདི་ཆོས་སྐྱིད་ཀྱི་གནད་དོན་རེད། ཕྱོགས་གཅིག་རེད། ཡིན་ནའི་ཆོས་སྐྱིད་མོ་རང་ལ་དཀའ་ངལ་འཕྲད་ཡོད་སྲིད། འཕྲད་མེད་སྲིད། འདི་ང་ཚོ་གིས་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ཁྲིམས་ཀྱིས་ཐག་གཅོད་བྱེད་དགོས་རེད། འདི་གཅིག་རེད། ད་འདི་དཀའ་ངལ་འདི་ཟུར་ལ་ཡ་བཞག་ད་འདི་ནང་ནས་ཆོས་སྐྱིད་གཅིག་པོ་རེད་ཤག་ལབ་ནས། བུ་མོ། ད་ལྟ་བུ་མོ་གཅིག་སླེབས་འདུག་ཚེ་རིང་སྒྲོལ་དཀར། མི་ལ་ཞིབ་འཇུག་བྱེད་དགོས་རེད་ད། མི་སུ་སུ་སླེབས་ཤག་མི་འདི་སླེབས་དེ་རྒྱུ་མཚན་ག་རེ་བྱས་ནས་སླེབས་ཀྱི་འདུག་ཡིན་ནའི་ཅིག་ཚོར་བ་རྣོན་པོ་ཅིག་ག་ལ། ད་ལྟ་བུ་མོ་དེ་ཚེ་སྒྲོལ་དཀར་ལབ་ཡ་བུ་མོ་དེ། ཚོར་བ་རྣོན་པོ་ཞེ་པོ་ཅིག་ག་ལ་ཨ་ནི་མོ་གིས་ད་འགྲེལ་བཤད་རྒྱབ། སྐད་རྒྱབ། ང་རེ་ཅིག་ག་ལ་བོར་ད་སོ་སོ་གི་སེམས་པ་ནང་ལ་ཨི་མོ་ཤོན་ལབ་དགོས་རེད་བ། ཚོར་བའི་གི་ཚོར་བ་ཤུགས་ཆེན་པོ་ཆགས་ནས། འོ་འདི་འདྲའི་གི་དཀའ་ངལ་ཅིག་ག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་འདི་ག་འདྲ་བྱས་ནས་བྱེད་ཀྱི་ཡོད་ལབ་ན། སྤྱིར་བཏང་བུ་མོ་འདི་ཚེ་སྒྲོལ་དཀར་ལབ་ཡ་འདི་ང་ག་རེ་ཆགས་ན་ཆགས་ཁྱད་པར་མེད་ལབ་ནས་མོ་རང་གིས་ལབ་ཀྱི་འདུག་རེད་བ་ཡ། ཡིན་ནའི་དྲང་བདེན་དགོས་ཡོད། རྒྱབ་སྐྱོར་དགོས་ཡོད་ལབ། འདི་འདྲའི་རིགས་མང་པོ་ཡོད་རེད་ད། ང་ཚོའི་སྤྱི་ཚོགས་ནང་ལ་ད་ཁོང་ཚོ་གྲས་དེ་ཚོ་བེད་སྤྱོད་བརྒྱ་ཆ་100་བཏང་དགོས་རེད། ལས་འགུལ་ཅིག་བརྩམས། ཨ་ནི་ཁོང་ཚོ་མདུན་ལ་གཡུག་ཨ་ནི་ལས་འགུལ་གཡུག་བཞག་མཁན་དེ་འདྲ་མང་པོ་ཡོད་རེད། ལས་འགུལ་རྦད་ཁོ་རང་ཡ་མ་བྱེད་ན་འདི་དར་ནག་ཚོགས་པ་ནང་ལོགས་ལ་ལས་འགུལ་བརྩམས་དགོས་རེད། མདུན་ལ་ཁོང་ཚོ་བཏང་བཞག་དགོས་རེད། ཁོང་ཚོ་བཏང་ནས་ཁོང་ཚོ་ཚོར་བ་རྣོན་པོ་ཅིག་ག་ལ་ཁོང་ཚོ་ལ་སྐད་ཆ་ག་རེ་བཤད་དགོས་རེད། ད་བུ་མོ་ཅིག་ལ་དཀའ་ངལ་ཆགས་རེད། ད་བོད་པ་འདི་ཚོ་ག་འདྲ་སྡུག་ཅག་འདུག་བུ་མོ་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ལབ་དུས་ཙམ་པ་ཚོར་བ་སླེབས་ཚར། མིག་ཆུ་ཤོར་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟ་དོ་སྣང་ཡག་པོ་བྱེད་ན། ཆབ་སྲིད་ཤེས་ཀྱི་མེད་ལབ་ཡ་དེ་ང་ཁས་ལེན་བྱེད་ཐུབ་ས་རེད། ཚེ་སྒྲོལ་དཀར་ལབ་ཡ་ཅིག་འདུག་ཆབ་སྲིད་ཤེས་ཀྱི་མེད། ང་ཆབ་སྲིད་དོ་སྣང་མེད། ང་ཆབ་སྲིད་ཧ་གོ་གི་མེད། ང་ལ་དྲང་བདེན་དགོས་འདུག་ལབ་ནས་མོའི་གི་མི་ཚེ་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཤག་ཕེར་ལབ་ཀྱི་རེད་བ། ཕོ་བི་ཡ་ཆེ་ཤོས་དེ་དྲང་བདེན་དགོས་འདུག་དྲང་བདེན་དགོས་འདུག་མི་གཅིག་མི་མང་པོ་གཅིག་གིས་མི་གཅིག་ལ་རུབ་རྒྱག་གི་ཡོད་ན་ལམ་སང་འདི་མི་དེ་མོའི་གི་རྒྱབ་སྐྱོར་བྱེད་ས་དེ་མི་གཞན་པ་དེ་ག་ལ་འགྲོ་བསྡད་ཡ་དེ་མོ་རང་གི་འདི་རེད་ཤག་མི་གཤིས་ཀ་ཧ་གོ་དགོས་རེད། ད་ང་ཚོ་དྲང་པོ་ལབ་དགོས། ཚང་མ་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ཚར་བའི་རྗེས་ལ་ཚང་མ་ཆབ་སྲིད་ཤེས་མཁས་པ་དང་དེ་འདྲ་བརྩིས་བསྡད་ན་ཨ་ནི་ང་ཚོ་དཀའ་ངལ་རེད་བ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ཤག་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ཤག་བུ་མོ་དེ་གིས་ད་ལྟ་བར་དུ་ལྟ་ན་རེད་བ། ཚེ་སྒྲོལ་དཀར་ལབ་ཡ་དེ་གིས་ལོ་རྒྱུས་ཅིག་ག་ལ་ལྟ་བ་ར་ཅིག་ཡིན་ན་ང་ཚོས་ག་རེ་མཐོང་ཡོད་རེད། དོན་གཅོད་ཁང་ནང་ལ་ངོ་རྒོལ་རྒྱག་ཡོད་རེད། དེ་ནང་བཞིན་གྱི་ནིའུ་ཡོག་ནང་ལ་སྐད་འབོད་རྒྱག་ས་ཚང་མ་ལ་མོ་སླེབས་བསྡད་རེད། ཡིན་ནའི་མོ་སླེབས་དུས་ཙམ་པ་ལ་མོ་གིས་རྦད་ཁོ་རང་ང་སླེབས་ཡོད་ལབ་ནས་རེད་བ། སྐད་ཤུགས་ཆེན་པོ་ཅིག་ག་ལ་སྟོན་གྱི་ཡོད་རེད། འདི་སྟོན་དུས་ཙམ་པ་ལ་དར་ནག་ཚོགས་པ་གིས་མོ་བེད་སྤྱོད་ཡག་པོ་ཞེ་པོ་བཏང་གི་འདུག་ད། ཧ་གོ་གི་རེད་ད་དེ་ཚོ་རེད་བ། དར་ནག་ཚོགས་པ་ཡིན་ནའི་བུ་མོ་འདི་ཚོར་བ་ཅིག་ག་ལ་འགྲོ་བསྡད་མཁན་མ་གཏོགས་རེད་བ། ཀླད་པ་བེད་སྤྱོད་བཏང་མ་ཐུབ་མཁན་དེ་ཡིན་པ་གསལ་པོ་རེད་ཤག་ཀླད་པ་ག་ཚོར་བ་ཅིག་ག་ལ་ཤུགས་ཆེན་པོ་སླེབས་ཡོང་དུས་ཙམ་པ་ལ་བེད་སྤྱོད་བཏང་ནས་རེད་བ། ད་མོས་ཀྱི་ལས་འགུལ་བྱེད་རྒྱུ་དེ་རེད་བ། ག་དུས་ཡིན་ན་མཇུག་སྡོམ་ཡོད་མ་རེད། ག་ཅི་ནས་ལབ་ད། མོ་རང་རང་གིས་བསམ་བློ་བཏང་ནས་ལས་འགུལ་ཅིག་བརྩམ་རྒྱུ་ཡོད་ན་འདི་མཇུག་བསྡོམས་ནས་གྲུབ་འབྲས་ཅིག་ཐོན་ཡ་ཡོད་རོ། འདི་གྲུབ་འབྲས་དེ་ཐོན་ཡ་ཡོད་མ་རེད། འདི་རྙོག་དྲ་མང་ང་ཆགས་འགྲོ་གི་ཡོད་རེད། ག་ཅི་ལབ་ན་མོའི་རྒྱབ་ལོགས་ལ་འབུད་རྒྱག་བཏང་མཁན་དེ་ཚོ་གི་ལས་ཀ་དེ་མཇུག་འབྲས་ཐོན་གྱི་ཡོད་མ་རེད། གཡུག་བཞག་གི་ཡོད་རེད། ཁོ་ཚོས་སྐད་ཏོག་ཙམ་བརྒྱབ་རོ། ད་དོན་དག་གྲུབ་ལབ་དུས་གཡུག་བཞག་རོ། ལགས་དེ་ལ་བུ་མོ་དེ་ཚོ་གྲས་དེ་ཚོ་བེད་སྤྱོད་ཤོར་གྱི་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། འདི་གིས་ག་རེ་མོ་ཡི་དྲང་བདེན་དགོས་ཡོད། དྲང་བདེན་དགོས་ཡོད། དྲང་བདེན་དགོས་ཡོད་ལབ་ཡོད་རེད། འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་ད་སྐྱེ་དམན་མང་པོ་ཡོད་རེད་རོ། བུད་མེད་མང་པོ་ཡོད་རེད། དངོས་གནས་ཁོ་རང་འདི་འདྲས་ཀྱི་ལག་ཆ་བ་ལ་མ་ཚུད་བ་རོ། རྒྱབ་ལོགས་ལ་སུ་བསྡད་ཡོད་མེད་ཧ་གོ་གི་རེད། དྲང་པོ་ལབ། ཚེ་སྒྲོལ་དཀར་མོ་རང་ལ་སྐད་ཆ་ཅིག་བུ་མོ་ཚེ་སྒྲོལ་དཀར་ལབ་ཡ་དེ་ལ་སྐད་ཆ་ཅིག་དྲིས་ནས་ཁྱོད་རང་ལ་དངོས་གནས་ཁོ་རང་འདི་འདྲས་འབུད་རྒྱག་བཏང་མཁན་སུ་རེད་ལབ་ན་མོ་རང་ལབ་ཡ་ཡོད་རེད། མི་མང་པོ་གིས་ང་ལ་ཟློས་གར་སྤྲད་སོང་ལབ་ནས་ཤེས་ཀྱི་རེད། 100%་ཤེས་ཀྱི་རེད། ག་ཅི་ལབ་ན་ལས་འགུལ་བརྩམས་མཁན་དེ་ཚོ་ལས་འགུལ་བརྩམས་གཡུག་བཞག་མཁན་མང་པོ་ཡོད་རེད་ད། རོ། དེ་འདྲ་ཡིན་དུས་ཙམ་པ་འདི་ཚོའི་གི་རིགས་དེ་བུད་མེད་མང་པོ་ཅིག་གིས་དེ་འདྲས་ཀྱི་ལག་ཆ་བ་ལ་མ་ཚུད་པ་བྱེད་དགོས་རེད་ད། ཚོར་བ་དེ་ཨི་མོ་ཤན་ལབ་ཡོད་རེད་བ། རྒྱལ་ཁབ་དང་མི་རིགས་ལབ་དུས་ཚོར་བ་སྐད་ཆ་ཡོད་མ་རེད་ད། དྲང་པོ་ལབ། རྒྱལ་ཁབ་དང་མི་རིགས་ལབ་དུས་ཙམ་པ་ལ་ང་ཚོ་རོ་ཀླད་པ་བེད་སྤྱོད་བཏང་ནས་འགྲོ་ཡ་རེད་མ་གཏོགས་རོ། འདི་ཚོར་བ་རྐྱང་རྐྱང་སྒང་ལ་འགྲོ་བསྡད་ན་ང་ཚོ་ལམ་ཁ་ནོར་སྲིད་ཀྱི་རེད། འདི་ཡིན་དུས་ཙམ་པ་ལ་བུད་མེད་མང་པོ་ཅིག་ལ་སློབ་གསོ་རེད་ད་རིང་འདི། མོ་རང་འདྲ་བོ་ཅིག་ད་རིང་ཐོན་ཡ་འདི་ག་ཅི་ལབ་ན། མོ་དང་མ་སོང་ན་དྲང་བདེན་དགོས་ཡོད། རོ་དྲང་བདེན་གྱི་ཆེད་དུ་ང་སྐད་རྒྱག་གི་ཡིན། ག་ཚོད་འཛམ་བུ་གླིང་ག་བ་ལ་རྒྱག་དགོས་ན་ང་ལ་གང་སྐུ་ཅིག་ཞེད་སྣང་འཚེར་སྣང་མེད། ང་བརླག་ཡ་གང་སྐུ་ཅིག་མེད་ལབ་ནས་བློས་བཏང་བྱེད་ཚར་རྒྱུ་རེད། ད་འདི་ཚོ་གྲས་འདི་ཚོ་དངོས་གནས་ཁོ་རང་ང་རང་ཚོ་ལ་ཅིག་ལུང་པ་ཡོད་རྒྱལ་ཁབ་ཡོད་པ་ར་ཅིག་ཡིན་ན་གཟུགས་པོ་ལ་སྦོམ་ད་བཏང་ལབ་ན་འཐོར་ལབ་ན་འཐོར་གི་རེད། ག་རན་ཊི་འཐོར་གི་རེད། ད་འདི་ཚོ་གྲས་འདི་ཚོ་རོ་གཟུགས་པོ་ལ་སྦོམ་རྒྱབ་རོ་དངོས་གནས་ཁོ་རང་གཏོར་ལབ་ན་རོ་100%གཏོར་གི་རེད། ག་ཅི་ལབ་ད་ཚོར་བ་ཤུགས་ཆེན་པོ་ཡོད་རོ། འདི་རྒྱབ་ལོགས་ལ་ད་ལྟ་ང་ཚོ་འདི་འདྲའི་གི་གནས་སྟངས་སྒང་ལ་སླེབས་ཡོད་མ་རེད། གཟུགས་པོ་ལ་སྦོམ་རྒྱབ་ནས་འཐོར་དགོས་ཡ་དེ་འདྲའི་གནས་སྟངས་སླེབས་ཡོད་མ་རེད། ཡིན་ནའི་ཁོང་ཚོ་གྲས་100%བེད་སྤྱོད་བཏང་གི་རེད། ད་ཆབ་སྲིད་ངོ་ཆབ་སྲིད་མོ་རང་རང་གི་ལ་ཆབ་སྲིད་ང་མགོ་ཚོས་གི་མེད་རོ། འདི་ལབ་དུས་ཙམ་པ་ཆབ་སྲིད་མགོ་མ་ཚོས་མཁན་མི་གཅིག་དོན་གཅོད་ཁང་ནང་ལོགས་སླེབས་རོ། ང་ཁས་ལེན་བྱེད་ཀྱི་ཡོད། ད་མོ་ཡི་ཆབ་སྲིད་མགོ་ཚོས་གི་མེད་ལབ་དུས། དོན་གཅོད་ཁང་ནང་ལ་ངོ་རྒོལ་རྒྱག་ག་ལ་མོ་ལས་སྐད་རྒྱག་མཁན་འདི་ཡིན་དུས་ཙམ་པ་ལ་འདི་འདྲའི་གི་སྐད་འབོད་ཚང་མ་ལ་རོ། སྐད་འབོད་ཚང་མ་ལ་མོ་སླེབས་བསྡད་ཡོད། ད་རིང་གི་སྐད་འབོད་མཐའ་མ་དེ་ཆོས་སྐྱིད་ཀྱི་སྐད་འབོད་ཆགས། བོད་པ་མང་པོ་ཅིག་གིས་འོ་འདི་ག་ནས་བློ་སྐྱེད་ལེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ཚོར་བ་སྒང་ལ་མ་འགྲོ་རོགས་བྱེད། ངས་དཀོན་མཆོག་གསུམ་དྲང་པོ་ལབ། བོད་པས་བོད་པ་ཤ་ཚ་བྱས་ནས་ངས་དཀོན་མཆོག་གསུམ་བཤད་ཀྱི་ཡོད་ད། དེ་འདྲའི་གི་རིགས་ཚུད་འགྲོ་མཁན་མང་པོ་ཡོད། ངས་ཀྱི་མིག་མཐོང་ལག་ཟིན་ང་ཧ་གོ་གི་ཡོད། སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་བྱས། ཨེ་འདྲའི་ནང་ལ་ཚུད་བསྡད་ཀྱི་ཡོད་བ། ངས་ཧ་གོ་གི་ཡོད། ལས་འགུལ་བརྩམས་ལས་འགུལ་གཡུག་དཀྱིལ་མ་ལ་བཞག་རོ། དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་འདྲའི་མ་ཚུད་ཡོད་ན། ང་ཚོ་དེ་འདྲའི་སྒང་ལ་བསམ་བློ་བཏང་ནས་རྣམ་ཤེས་བེད་སྤྱོད་བྱེད་དགོས་འདུག་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་འདྲ། བློ་བཟང་སེང་གེ་རྒྱབ་སྐྱོར་ཡིན་ན་འདྲ། སྐལ་རྡོར་གྱི་རྒྱབ་སྐྱོར་ཡིན་ན་འདྲ། ཟམ་གདོང་རིན་པོ་ཆེ་རྒྱབ་སྐྱོར་ཡིན་ན་འདྲ། སུའི་རྒྱབ་སྐྱོར་ཡིན་ན་ང་ཚོ་དེ་འདྲའི་གི་ནང་ལོགས་ལ་ཚོར་བ་སྒང་ལ་མ་ཚུད་པ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་བྱེད་པ་ར་ཅིག་ཡིན་ན་ང་ཚོ་དངོས་གནས་ཁོ་རང་ཅིག་གྲུབ་འབྲས་གསར་བ་ཅིག་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་རོ། ཡ་འདི་གཅིག་རེད། ད་ཁོང་ཚོའི་གི་ནང་ནས། འདི་ཕྱོགས་གཅིག་རེད་ད། ངས་ད་ལྟ་སྐད་འབོད་འདི་མ་གཤག་བཅོས་བཏང་ནས་ཆོས་སྐྱིད་ཁ་ཅིག་འདི་རེད། ཚེ་སྒྲོལ་དཀར་ལབ་ཡ་བུ་མོ་དེ་གི་འདི་རེད། ཨ་ནི་འདི་ནང་ནས་གཞོན་སྐྱེས་མང་པོ་ཅིག་ལ་ཚོར་བ་སྤྲད་ནས་ཨ་ནི་བུ་མོ་གཞོན་གཞོན་འདི་ཚོ་རེད་བ། དངོས་གནས་ཁག་ཡོད་མ་རེད། ཨོ་ཁེ། It's okay. བུ་མོ་གཞོན་གཞོན་མང་པོ་འདི་ཚོ་ཁག་ཡོད་མ་རེད། དྲང་པོ་ལབ། བུ་མོ་གཅིག་ལ་དེ་འདྲའི་ཆ་བཞག་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་མི་གིས་མི་ལ་ཡིད་ཆེས་བྱས་ནས་སྐད་འབོད་རྒྱག་ག་སླེབས། སྐད་འབོད་རྒྱག་ག་སླེབས་སོང་། ཨ་ནི་སྐད་འབོད་རྒྱག་ག་སླེབས་དུས་ཙམ་པ་ལ་འདི་ལ་ཅིག་ཁ་ཡ་མ་བྱེད་པ་ར་ཅིག་ཡིན་ན་སྐད་ཆ་གཅིག་ཨ་ནི་ཕར་ཕྱོགས་ནས་ཡ་འདྲ་བོ་བྱེད། སྐད་ཆ་འདྲ་བོ་བྱེད། པར་འདྲ་བོ་རྒྱབ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་གིས་དངོས་གནས་ཁོ་རང་དེ་ལ་ཅིག་ཆགས་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་དེ་དཔེ་ཤུགས་ཆེན་པོ་སླེབས་ནས་ཨ་ནི་ལོ་ཆུང་ཆུང་དེ་ཚོ་ལ་ཡང་འདི་བར་མཉམ་ཞུགས་ཆགས་ཡོང་གི་རེད། འདི་འབུད་རྒྱག་བཏང་སྟངས་རེད། དེ་གཅིག་རླུང་འགྲོ་སྟངས་ཀྱི་རེད། འདི་བར་ལ་རླུང་འདི་ག་འདྲས་འགྲོ་གི་འདུག་རླུང་འདི་རོ། འདི་གི་བུ་མོ་ཆུང་ཆུང་དེ་ཚོ་དེ་འདྲས་སླེབས་འདུག་ཡིན་ནའི་དེ་ཚོ་གྲས་དེ་ཚོ་རྒྱབ་སྐྱོར་བྱེད་དགོས་རེད། དྲང་པོ་ལ་དྲང་པོ་ཡིན་ན་དྲང་པོ་ལ་རྒྱབ་སྐྱོར་བྱེད་དགོས་རེད། ཡིན་ནའི་ཡང་དངོས་གནས་ཁོ་རང་བདེན་པ་འདི་མཐོང་ན་ཨ་ནི་རྒྱབ་སྐྱོར་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་རེད་གལ་ཆེན་པོ་བྱས་ར། ད་འདི་ནང་ནས་ད་ལྟ་དཀྲུག་བསམ་མི་ཆུང་ཆུང་འདི་སླེབས་རེད་བ། མི་ཆུང་ཆུང་འདི་གིས་སྐད་ཆ་ག་རེ་བཤད་རེད་བ། ཆོས་སྐྱིད་ལབ་ཡ་འདི། ཆོས་སྐྱིད་མི་ཆུང་ཆུང་འདི་གིས་སྐད་ཆ་ག་རེ་བཤད་རེད། ད་བུད་མེད་ལ་ང་རྒྱབ་སྐྱོར་བྱེད་ག་སླེབས་ཡིན། བུད་མེད་ཅིག་ལ་དེ་འདྲ་བྱས་ཤག་ཨ་ནི་འདི་བྱས་ནས་ང་རྒྱབ་སྐྱོར་ལས་ཀ་ཕྱེད་ཀ་བཞག་ནས་ང་སླེབས་ཡིན་ལབ་ནས་ད་ ད་ལྟ་དེ་ག་ས་རྡོ་རྗེ་ཚེ་བརྟན་ལབ་ཀྱི་རེད་བ། ལྕགས་ཟམ། ཁོ་དེ་གླེན་ཡིན། ཁོ་གཅིག་ཧ་གོ་མེད་མདོག་མདོག་བྱས་ནས་གླེན་ཡིན་མདོག་མདོག་བྱས་ཀྱི་ཡོད་རེད་བ། འདི་མ་རེད་ད། ཁོ་ལ་རྒྱབ་སྐྱོར་མི་འདུག་འདི་བྱས་ནས་ང་དེ་ལས་ཀ་བཞག་ནས་གླེན་ཡིན་ལབ་ཀྱི་འདུག་མི་ཁོ་རང་མ་བིན་ཡིན་པ་དེ་གསལ་བོ་ཞེ་པོ་རེད། མི་ཁོ་རང་མ་བིན་ཡིན་པ་དེ་གསལ་བོ་ག་འདྲ་རེད་ལབ་ན། ག་ལ། ཚིག་ཁོ་རང་ག་ལ། ནོར་བུ་ལྷ་མོ་གི་གེང་ས། ཨ་ནི་བུ་མོ་སྐྱེ་དམན་རྒྱགས་པ་རོ། ཕེ་མི་ནིསི་ཕེ་མི་ནིསི་ལབ་ནས་ཞེ་པོ་བཤད་དེ་ངས་དེའི་ས་རོ། མཐོང་ཡ་མི་འདུག་བ་ལ། སྐར་མ་5་རྗེས་ལ་སླེབས་སོང་རོ། ངས་ལབ་མེད་ལབ་ཀྱི་འདུག་ཁྱོད་རང་ཁྱོད་ལ་ངས་ག་དུས་ལབ་སོང་། ཁྱོད་མིང་ག་དུས་བཏོན་སོང་། ཁྱོད་མིང་བཏོན་སོང་བས། ཁྱོད་མིང་བཏོན་སོང་བས། བུ་མོ་རྒྱགས་པ་ལབ་ན་འོ་འདི་རང་ལབ་དགོས་རེད་ད། ཚེ་ཆོས་སྒྲོན་རེད་ཅིག་ལབ་ཀྱི་འདུག་བ། འོ་འདི་རང་རེད། འགྲམ་ལ་སླེབས་དུས་ཙམ་པ་ལ། ད་དངོས་གནས་ཁོ་རང་ཁོའི་སྐད་ཆ་ལ་ང་ཚོ་ད་ལྟ་དཀྲུག་བསམ་གྱི་སྐད་ཆ་ལ་ག་ཚོད་ཆ་བཞག་ཐུབ་ཟེར། ང་ཚོ་མདུན་ལ་འདི་ཡི་ཐད་གཏོང་ནང་ལོགས་ལ་ཁ་ཐུག་ཁོ་རང་མ་ཡིན་བཤད་ཐུབ་ས་གི་མི་གཅིག་གིས་ག་ཚོད་དྲང་བདེན། ག་ཚོད་ང་ཚོ་མི་རིགས་དང་འཐབ་རྩོད་ཅིག་གི་ཆེད་དུ་ག་ཚོད་ཕན་ཐོགས་ཐུབ་ཀྱི་རེད། དངོས་གནས་ཁོ་རང་ག་ཚོད་མི་གཅིག་གི་ཀླད་པ་ལ་ཨ་ནི་བསྒྱུར་བཅོས་བཏང་ཐུབ་ཀྱི་རེད། ཁ་ཐུག་ཁོ་རང་མ་ཡིན་བཤད་ཀྱི་འདུག་བ། རོ། དེ་འདྲ་ཡིན་དུས་ཙམ་པ་ལ་རོ། ད་འདི་ཚོ་མ་བིན་བཤད་ཀྱི་འདུག་བ། རོ། ད་འདིའི་སྒང་ལ་ག་རེ་བྱས་སོང་། བུད་མེད་ལྷན་ཚོགས་མིང་བྱས་སོང་། བུད་མེད་ལྷན་ཚོགས་ལབ་དུས་ཙམ་པ་ལ་ཡང་བུད་མེད་ཁོ་ཚོ་གི་བུད་མེད་ལྷན་ཚོགས་དེ་འདི་རེད་ད། བུད་མེད་ལྷན་ཚོགས་དེ་ག་རེ། ནོར་བུ་ལྷ་མོ་གི་བུད་མེད་ལྷན་ཚོགས་དེ། ནོར་བུ་ལྷ་མོ་གི་ད་བུད་མེད་ལྷན་ཚོགས་ཕྱོགས་གཉིས་ཆགས་བསྡད་ཡོད་རེད་བ། ནོར་བུ་ལྷ་མོ་གི་ད་ལྟ་འཛིན་སྐྱོང་བྱེད་བསྡད་སའི་གི་བུད་མེད་ལྷན་ཚོགས་དེ་རེད་བ། ད། འོ་འདི་མིང་ཆད་བཟོ་ཡས་ཀྱི་ཆེད་དུ་ད་ཁོ་ཚོ་སླེབས་མི་འདུག་བུད་མེད་ཚོགས་པ་ག་བ་ཡོད་རེད། བུད་མེད་ཚོགས་པ་ལ་དྲི་བ་ཕར་ཕྱོགས་དེ་སླེབས་མི་འདུག་བ། བུད་མེད་ཚོགས་པ་ཕར་ཕྱོགས་དེ། འོ་འདི་དྲི་བ་བཏང་དགོས་རེད་བ། དྲི་བ་བཅས་བཏང་མི་འདུག་བ། འདི་ཡིན་དུས་ཙམ་པ་ཁོ་ཚོས་ཀྱི་འདི་ནས་མ་བིན་བྱེད་ཀྱི་ཡོད་བ། ཁོ་ཚོས་འདི་ནས་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་དེ་ཕྱོགས་གཅིག་ལ་བཤད་ཀྱི་ཡོད་བ། འདི་གསལ་པོ་ཧ་གོ་གི་འདུག་བུད་མེད་སླེབས་ན་བུད་མེད་གཉིས་ཆ་སླེབས་དགོས་རེད། ཚོགས་པ་གཉིས་ཡོད་ལབ་དགོས་རེད། བུད་མེད་ཚོགས་པ་གཉིས་ཡོད་ལབ་དགོས་རེད། གཉིས་ཆ་སླེབས་དགོས་རེད། ནོར་བུ་ལྷ་མོ་གཅིག་པོ་གཅིག་དེ་ལ་སླེབས་མི་འདུག་ལབ་ནས། ནོར་བུ་ལྷ་མོ་གི་ཤོག་ཁག་དེ་དེ་ལ་སླེབས་མི་འདུག་ལབ་ནས་འདི་ལབ་དགོས་ཡ་དེ་འདི་སྐད་ཆ་ཁོ་རང་བདེན་པ་ཆགས་མ་སོང་ཨ། སྐད་ཆ་འདི་རེད་ད། བདེན་པ་ར་སྤྲོད་ལབ་ན་ངས་འོ་འདི་བྱེད་ཀྱི་ཡོད། ཡིན་ནས། ད། ཡིན་ནས། ནོར་བུ་ལྷ་མོའི་གི་ཨ་ནི་བུད་མེད་གཟིམ་བསྡད་རྒྱུ་འདི་ཊའིམ་སི་ཀོར་ལ། ད་རིང་འདི་ལ་འདི་ཡེ་ཤེས་འདི་མ་ནེམ་ད་སྐུ་མཁྱེན་ཡེ་ཤེས། བུད་མེད་འདི་གི་ཨ་ནི་ག་ལ་བར་སྐར་མ་གཅིག་ཞུ་ཨ། སྐུ་མཁྱེན་འདི་མ་ནེམ་ད་ལོ། ད་སྐད་ཆ་བཤད་དེ་ལོ། སུ་ལ་ལོ། ཁ་ལག་ཟ་མི་འདུག་ཨ། ད་ཅོ་ད་ཅུང་ཟད་ལ། ཁ་ལག་ཟ་ད་མ། ཨ་ཡ་ཤ། ཕ་གི་འདུག་ཨ། འོ་འདི་བཏུང་། ག་ལ་བར། ཀོ་མར་ཀོ་མར། འོ་མ་མང་པོ་བཏུང་མ། ཨ་ནི་ནོར་བུ་ལྷ་མོ་གཅིག་པོ་གཅིག་གི་ཚོ་བུད་མེད་འདི་སླེབས་མི་འདུག་ལབ་རོ། བུད་མེད་གཞན་པ་དེ་སླེབས་མི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ་རོ། Do you have a personal issue with that guy? No, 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 I don't have a personal issue. ཡིན་ནས་ངས་ག་རེ་སྟོན་དགོས་ལབ་ན། ལྷག་བསམ་ལབ་ཡ་དེ་ལ་ང་པར་སོ་ནལ་ཨི་ཤུ་གང་དགོས་ཀྱི་མེད་ད། ལྷག་བསམ་ལབ་ཡ་དང་ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཚོ་གི་རོ། ལོ་2011་ནས་བྱས་ནས་བཤད་དེ་ཁོང་ཚོས། དཀའ་ངལ་ག་རེ་ལབ་པས་2011་ནས་བཤད་ཟེར་བ། དངོས་གནས་ཁོ་རང་ཡིན་པ་དེ་མ་ཡིན་པ་བཟོས། མ་ཡིན་པ་དེ་ཡིན་པ་བཟོས། ཁོ་རང་སྣང་བ་གང་དྲན་བྱས་ནས་མང་པོ་བཤད། མང་པོ་བཤད་ནས་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་རྐུབ་ལ་འགྲོ་བསྡད་མཁན་མང་པོ་ཅིག་མགོ་འཐོམས་ནས། ད་ག་རེ་རེད་ལབ་ཡ་ཅིག་བ། ག་ཅིན་ལ་ད་པད་ཁོ་རང་འཁྲུག་བཅུག་ད་འདི་འཁྲུག་ནས་རོ། ད་ག་ལེ་ག་ལེ་ཁོ་ཚོས་ཀྱི་2011་ནས་ག་རེ་ག་ལ་བཤད་ལབ་ན། ཆོལ་ཁ་གསུམ་དེ་གཏོར་བཤིག་བཏང་ཡ་གི་སྐད་ཆ་ག་ལ་བཤད། དབུས་གཙང་མི་ལ་ཀླད་སྟོང་ལ་ཀླད་པ་སྟོང་པ་རེད། ཀླད་སྟོང་རེད་རོ། ཁམས་པ་མི་ལ་ཨ་རོ་རེད། མི་འདོད་ཨ་རོ་ལབ་ནས་ཚིག་ཡག་པོ་དེ་བེད་སྤྱོད་སྡུག་ཅག་ཅིག་ལ་བཏང་ནས་ཨ་རོ་ལབ་དུས་ཙམ་པ་ལ་སྡུག་ཅག་བཟོས་བཞག་ཡ། ཆོལ་ཁ་གསུམ་དེ་ཁྲག་གིས་དཀྲུགས་པ་ནང་བཞིན་དཀྲུགས་བཞག་འདི་དཀྲུགས་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཟུག་རྒྱག་གི་འདུག་ཁ་བཙུམ། བཤད་འདོད་མེད། ཉི་མ་བཤད་ཤེས་ཀྱི་མེད། སྐད་ཆ་བཤད་ཤེས་ཀྱི་མེད། ཉི་མ་དྲ་རྒྱ་སྒང་ལ། ཇོ་རིན་པོ་ཆེ་བོད་པའི་གི་བོད་སྐད་ཚིག་འདང་གི་མེད། རོ། ད་ད་རིང་ཁ་སང་དངོས་གནས་ཁོ་རང་དྲ་རྒྱ་འདི་གི་བོད་སྐད་བསླབ་སོང་། འདི་ནང་བཞིན་སྤྱི་ཚོགས་ཀྱི་ཆབ་སྲིད་སྒང་ལ་དོ་སྣང་སླེབས་སོང་། འདི་ནང་བཞིན་ལག་ལེན་བསྟར་ཐུབ་ཀྱི་འདུག་འདི་ནང་བཞིན་ནུས་པ་བཏོན་ཐུབ་ཀྱི་འདུག་རོ། ཁོང་ཚོ་འདྲ་བོ་མི་འདི་འདྲས་ཀྱི་ ད་འདི་ལ་ཁ་གཏད་མ་བྱས་ན་ང་འདྲ་བོ་མི་ཐེབས་ཆག་ཅིག་མི་ཐེབས་ཆག་ལ་མི་ཐེབས་ཆག་གི་ཁ་གཏད་བྱེད་དགོས་རེད་བ། འདི་ཡིན་དུས་ཐུབ་བསྟན་ཐོགས་མེད་འདྲ་བོ་དང་ལྷག་བསམ་ལབ་ཡ་འདྲ་བོ་དང་འདི་ཚོ་ལ། མགོ་སྲིད་སྐྱོང་སླེབས་ནས་ཁོང་ཚོ་ལ་ཁ་གཏད་བྱ་གི་མ་རེད། མགོ་བླ་ཆེན་ཁག་མར་སླེབས་ནས་ཁོང་ཚོ་ལ་ཁ་གཏད་བྱ་གི་མ་རེད། ཚོགས་པ་ཁག་གིས་ཁོང་ཚོ་ལ་ཁ་གཏད་བྱ་གི་མ་རེད། ག་ཅི་ལབ་ད་ཁོང་ཚོ་ཆུང་དྲགས། འདི་ཚོ་ཆེ་དྲགས་དགོས་རེད། ད་ཁོང་ཚོ་ལ་ཁ་གཏད་བཅག་མཁན་སུ་དགོས་རེད། མི་ང་འདྲ་བོ་ཐེབས་ཆག་ལ་ཐེབས་ཆག་སླེབས་དགོས་རེད། ཁྱོད་ཚོ་ང་ཐེབས་ཆག་རེད་ལབ་དགོས་རེད། མང་པོ་ཅིག་གིས་དར་ནག་ཚོགས་པ་མང་པོ་ཅིག་གིས་ཐེབས་ཆག་རེད། ཐེབས་ཆག་རེད། ད་ངས་ག་དུས་ལབ་ཡོད་དོ། བོད་པ་ཚང་མ་ངའི་སྒང་ལ་ཡིན། ང་བོད་པའི་ནང་ནས་བོད་པའི་མཐའ་མ་དེ་ཡིན། མི་སྡུག་ཤོས་སྐྱོ་ཤོས་མཐའ་མ་དེ་རེད་བ། ངའི་བར་ལ་ཐུབ་བསྟན་ཐོགས་མེད་དང་ལྷག་བསམ་བསྡད་འདུག་ད་ཡང་། ངའི་བར་ལ་ཐུབ་བསྟན་ཐོགས་མེད་དང་ལྷག་བསམ་བསྡད་ཤག་ཡིན་དུས་འདི་ཡིན་དུས་ཙམ་པ་ལ་ང་ཚོ་གསུམ། རོ། བོད་པ་ཚང་མའི་གི་མཐའ་མ་དེ་ཡིན། དེ་ཡིན་དུས་ཙམ་པ་ཁོང་ཚོ་འདྲ་བོ་ཅིག་ལ་ཨ་ནི་ཁ་གཏད་བཅག་ཡ་ལ་ང་མ་ཡོང་རང་ཡོང་ཐུག་དྲང་པོ་ལབ་རོ་ཡ། ང་ཚོ་འུ་ཐུག་སྐྱོར་ད། ང་ཚོ་དགའ་དྲགས་སྐྱིད་དྲགས་ནས་སླེབས་སྐྱོ་མེད་ད། དྲ་རྒྱ་འདི་ག་ལ། ཇོ་བོ་རིན་པོ་ཆེ་ཚོ། ནང་མི་བསད་ཀྱི་ཡིན། སྐྱེ་དམན་ལ་རེབ་བཏང་གི་ཡིན། ངའི་སྐྱེ་དམན་ཅིག་དང་རོ་ཁྱོད་རང་སྐྱེ་དམན་ལ་རེབ་བཏང་གི་ཡིན། ཁྱོད་རང་སྤུ་གུ་ཤི་བ་ཤོག་རོ། སྤུ་གུ་དབང་པོ་སྐྱོན་ཅན་ཆགས་པ་ཤོག་རོ། བསྟན་འཛིན་ཡེ་ཤེས་མི་གསོན་པོ་བསྡད་ཀྱི་བསྡད་ཀྱི་ལ་ལམ་ཁ་སྒང་ལ་ཁྱོད་ཤི་བ་ཤོག་བསྟན་འཛིན་ཡེ་ཤེས་ད་ར་ཞོགས་ཀས་ཤི་ཚར་ཤག་རོ། ངའི་ཨ་མ་འདྲ་བོ་ཅིག་ཡིན་ན་རོ། དངོས་གནས་ཁོ་རང་གནོན་ཤུགས་སྤྲད་ནས་ཁ་པར་ནམ་བར་བརྗེ་པོ་རྒྱག་དགོས་ཡ་འདྲ་བོ་དང་། མི་འདུག་ད་ད་རིང་ནས་ང་ལ་འབྲེལ་བ་མ་བྱེད་རོགས་བྱེད་ལབ་ཡ་དེ་འདྲས་དང་། དེ་འདྲས་ལབ་དགོས་ཡ་གི་གནས་ཚུལ་འཛམ་བུ་གླིང་ལ་གནས་ཚུལ་མང་པོ་སླེབས། འདི་གཅིག་པོ་མ་རེད། ང་རང་ཨ་མ། ངའི་ཨ་མ་རྒན་པ། རོ། འོན་ཏེ་གི་བསྟན་འཛིན་ཡེ་ཤེས་ཁྱོད་རྒྱ་མི་ཕོ་རག་གི་འདུག་བས། དངོས་གནས་དྲང་པོ་ལབ་ད་ལབ་ཡ་ཅིག་རྒྱ་མི་ཕོ་རག་གི་ཡོད་ས་རེད་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། འདི་ག་ཡང་བྱས་ནས་ངའི་གི་སུས་དཀྲུགས་རེད། དཀྲུག་མཁན། མི་འདི་ཚོ་ཁྲིད། རོ། མི་འདི་ཚོ་ཁྲིད། སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་མི་དགོས་མཁན། སྤྱི་ཚོགས་ནང་ལོགས་ལ་ཉི་མ་དཀྱིལ་མ་ལ་བསྡད་ནས་སྐད་ཆ་བཤད་ཀྱི་ཡོད། དྲང་པོ་ལབ། སྤེན་པ་ཚེ་རིང་ལ་མིང་ཆད་བཟོས་མ་མྱོང་། སྤེན་པ་ཚེ་རིང་ངེད་ཀྱི་སྲིད་སྐྱོང་ལ་མི་མང་གིས་བདམས་ཚར་རྒྱུ་རྐུབ་བཀྱག་འདི་ག་ལ་བསྡད་དུས་ཙམ་པ་ལ་གུས་ཞབས་བྱེད་དགོས་རེད་ལབ་ནས་སྤྱི་ཚོགས་ཀྱི་སྡིངས་ཆ་འདི་ག་ལ། But John for lost that. Okay. John lost that. ད་ལྟད་མོ་ལྟ་ད། But John lost that. ང་ལ་སྤྲད། འདི་དེ་བཞག་ལ། ཨོ་ཁེ། སྤྱི་ཚོགས་ཀྱི་སྡིངས་ཆ་འདིའི་སྒང་ལ། རེད་བ། སྤེན་པ་ཚེ་རིང་སྲིད་སྐྱོང་ལ་ཁྱེད་ན་རྐུབ་བཀྱག་སྒང་ལ་སུ་བསྡད་པ་ར་ཅིག་ཡིན་ན་འོ་འདི་ལ་ང་ཚོ་སྲིད་སྐྱོང་བརྩི་དགོས་རེད་ད། རེད་བ། དངོས་གནས་ཁོ་ར་དྲང་བདེན་གྱི་ཐོག་ནས་སླེབས་རྒྱུ་སུ་ཡིན་པ་ར་ཅིག་ཡིན་ན་འོ་འདི་ལ་བརྩི་དགོས་རེད་ད་ལབ་མཁན་བསྟན་འཛིན་ཡེ་ཤེས། ཁྱེད་རང་ཚོ་རྒྱབ་ལོགས་ལ་ལྟ་ཤོག་ད། ལོ་རྒྱུས་ཀྱི་སྟེང་ག་ལ་ལྟ་ཤོག་ད། རེད་བ། ངས་ག་དུས་ཡིན་ལབ་ཡོད། སྤེན་པ་ཚེ་རིང་ལ་ང་སྒེར་གྱི་གནད་དོན་གང་སྐུ་ཅི་མེད། མ་དགའ་དགོས་ཡ་གང་སྐུ་ཅི་མེད། རེད་བ། ཡིན་ནས། སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་འདུ་ཚོགས་ཀྱི་བྱེད་སྟངས་ལ་བལྟས་ཡོང་དུས་ཙམ་པ་ལ། ཨ་ཙི། འདི་ཚོ་ལ་ཚིག་གཅིག་ལབ་གི་མི་འདུག་རྒྱབ་སྐྱོར་འདི་ཚོ་ལ་ཚིག་གཅིག་ལབ་གི་མི་འདུག་རྒྱབ་སྐྱོར་འདི་ཚོ་ལ་གཅིག་དངོས་གནས་ཁོ་རང་མི་འདུག་བས། བྱེད་སྟངས་འདི་ཚོ་འགྲིག་གི་མི་འདུག་ལབ་ནས་རེད་བ། ངེད་ཀྱི་བོད་འདི་རྒྱ་མིའི་ཆ་ཤས་རེད་ལབ་ནས་བྱས་ནས་ངས་སྤེན་པ་ཚེ་རིང་མིང་འདི་ཐེར་འདོན་བྱས་ནས་ངེད་ཀྱི་དངོས་གནས་ཁོ་རང་ད་དཀར་བོ་དང་དཀར་བོ་ནག་པོ་དང་ནག་པོ་བཤད་ཡས་ཀྱི་དུས་ཚོད་སླེབས་ཤག་བསམ་ཡ་འདྲ་བོ་བྱས་ནས་ངས་སྤེན་པ་ཚེ་རིང་ལ་ཁ་གཏད་བཅག་བསྡད་ཡ་དེ། ངས་སྤེན་པ་ཚེ་རིང་ལ་ནག་ཉེས་བཙུགས་བསྡད་ཡ་དེ་རྒྱུ་མཚན་འོ་འདི་ནས་བྱས་ནས་འགོ་བཙུགས། ངས་ད་རིང་ནས་སྲིད་སྐྱོང་བརྩི་གི་མེད་ད། རོ། བདམས་ཐོན་གྱི་སྲིད་སྐྱོང་བརྩི་གི་ཁོ་ར་མེད། ངས་སྲིད་སྐྱོང་མིན་ལབ་ནས་ངས་ཁྱེད་རང་ཚོ་ལ་སྐད་ཆ་བཤད་ཡ་དེ་ངས་འདི་འདྲ་བྱས་ནས་སླེབས་རེད་ད། ཡང་གཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་སྡུག་ཅག་ཞུ་ལབ་ཀྱི་འདུག་གུས་ཞབས་བྱེད་ཡ་མི་འདུག་གུས་ཞབས་བྱེད་ཀྱི་མ་རེད་བ། གྲུབ་འབྲས་མེད་ན་གུས་ཞབས་ག་རེ་གི། གུས་ཞབས་ལབ་ཡ་དེ་མི་རྩ་ནས་ཚུར་ཅིག་པེ་ཤ་སྤྲད་ནས་ཉོ་བཞག་ཡ་ད། དེ་འདྲ་མ་རེད་བ། གུས་ཞབས་ལབ་ཡ་དེ་སོ་སོ་རང་གི་ལས་ཀ་བྱེད། སོ་སོ་རང་གི་ཡ་བསགས་དགོས་ཡ་གི་རྒྱུ་ཅིག་རེད་བ། མི་གཅིག་གི་ཕར་ཕྱོགས་ནས་གུས་ཞབས་སླེབས་ཡ་དེ་སོ་སོ་རང་གིས་བསགས་དགོས་ཡ་གི་རེད་བ་ཡ། དྲང་བདེན་གྱི་ཐོག་ལ་ལས་ཀ་བྱེད་དགོས་ཡ་རེད་བ། དངོས་གནས་ཁོ་རང་དེ་འདྲས་བྱས་ནས་བསྟན་འཛིན་ཡེ་ཤེས་ལ་དཀའ་ངལ་དེ་འདྲས་མང་པོ་འཕྲད་རེད། བསྟན་འཛིན་ཡེ་ཤེས་ཁ་བཙུམ་ལབ་མཁན་མང་པོ་འདུག་ད་བསྟན་འཛིན་ཡེ་ཤེས་ཁྱོད་རང་ཆབ་སྲིད་སྒང་ལ་མ་བཤད་ལབ་མཁན། ང་ལ་དགའ་བོ་བྱེད་མཁན་ཆབ་སྲིད་སྒང་ལ་ལྟ་མཁན་ལ་ཡང་ད་ང་མདུན་ལ་འགྲོ་ཚར་རེད། རེད་བ། ཁྱོད་རང་ཚོ་གི་རྒྱབ་སྐྱོར་མང་པོ་ལ་སེ་ཁམས་པ་གི་རྐུབ་ལྡང་མཁན་རེད་ལབ་ཡ་ད་ག་རེ་ཡིན་ན་ཁམས་པ་རྐུབ་ལྡང་མཁན་མ་རེད་ད། བསྟན་འཛིན་ཡེ་ཤེས་ལ་དཀའ་ངལ་དེ་འདྲས་མང་པོ་འཕྲད་ཚར། རེད་བ། བསྟན་འཛིན་ཡེ་ཤེས་སྤུ་གུ་ཆུང་ཆུང་ལོ་3་མ་སླེབས་སྔོན་ལ་སྤུ་གུ་བསད་ཀྱི་ཡིན། རེད་བ། ངའི་སྐྱེ་དམན་ལ་བཙན་གཡེམ་བྱེད་ཀྱི་ཡིན། རེད་བ། ཁྱོད་ཤོག་དང་ཁྱོད་རྐང་པ་གཏུབ་ཀྱི་སྐེ་གཏུབ་ཀྱི་ཡིན། རེད་བ། རེད་བ། མི་གསོན་པོ་བསྡད་ཡོད་ཀྱི་ཡོད་ཀྱི་ལམ་ཁ་སྒང་ལ་ད་ར་ཞོགས་ཀས་བརྡབས་ནས་ཤི་ཚར་ཤག་ལབ་ནས་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། དཀའ་ངལ་འདི་འདྲས་མང་པོ་ཅིག་ག་རེ་བྱས་ནས་བསྟན་འཛིན་ཡེ་ཤེས་ལ། བསྟན་འཛིན་ཡེ་ཤེས་ཆབ་སྲིད་སྒང་ལ་སྐད་བཤད་ཀྱི་ཡོད་རེད། བསྟན་འཛིན་ཡེ་ཤེས་ཀྱི་དྲང་བདེན་སྒང་ལ་སྐད་བཤད་ཀྱི་ཡོད་རེད། བསྟན་འཛིན་ཡེ་ཤེས་ཀྱི་དེ་ལ་འགྲིག་ན་འགྲིག་འདུག་འགྲིག་མི་འདུག་འགྲིག་མི་འདུག་ལབ་ཀྱི་ཡོད་རེད་བ། ད་དེ་ཚོ་བཤད་དེ་ངས་དེ་ཚོ་ད། འདོན་དུས་ཙམ་པ་ལ་རེད་བ། བསྟན་འཛིན་ཡེ་ཤེས་སྐྱེ་དམན་ལ་རེབ་བཏང་གི་ཡིན་ལབ་དུས་ཙམ་པ་ལ་བུད་མེད་ལངས་མཁན་མི་འདུག་བ། བསྟན་འཛིན་ཡེ་ཤེས་སྤུ་གུ་བུ་མོ་ཆུང་ཆུང་སྒང་ནས་བསད་ཀྱི་ཡིན་ལབ་དུས་ཙམ་པ་ལ་རེད་བ། འདི་ཁྱེད་རང་ཚོ་གིས་ལན་རྒྱག་མཁན་མི་འདུག་བ། ངས་ཁྱེད་རང་ཚོ་ལ་ངོ་དེབ་ཀྱི་སྟོན། བསྟན་འཛིན་ཡེ་ཤེས་བུ་མོ་ལ་རེབ་བཏང་གི། བསྟན་འཛིན་ཡེ་ཤེས་བུ་མོ་བསད་ཀྱི་ཡིན། སྐྱེ་དམན་རེབ་བཏང་གི་ཡིན་ལབ་དུས། ངའི་ངོ་དེབ་ལ་མཐོང་གི་འདུག་ངོ་དེབ་མཐོང་གི་འདུག་ཁྲིམས་ནང་བླུགས་བཞག་ཡོད། ག་ལེ་ག་ལེ་གཉིས་རེད་འདུག་ཚོ། ངས་ལབ་སོང་ཉི་མ། དེ། བསྟན་འཛིན་ཡེ་ཤེས་རེད་དོ། ངོ་དེབ་ཀྱི། ངོ་དེབ་རེད་དོ། ག་ལེ་ག་ལེ་ཐུག་ཡོད་གི་རེད། བདེན་པའི་མཐའ་མ་སོད་པ་དང་ཇོ་བོ་རིན་པོ་ཆེ་ཚོ་དྲ་རྒྱ་ནང་ལ་ག་རེ་བཤད་ན་བཤད་ལབ་ཡོད་ཅི་དོ། སྒོར་མོ་1་མ་གཏོགས་སྦ་ཁུག་ནང་ལ་མ་ལ་ན་རེད་བ། དྲང་བདེན་རྐུབ་ལ་རྒྱུག་གི་རེད་ད། རྒྱུག་གི་རེད་དངོས་གནས། ར། ད་འདི་གཅིག་རེད། ང་རང་གི་སྐད་ཆ་གཅིག་རེད། ཡིན་ནས། བསྟན་འཛིན་ཡེ་ཤེས་བཤད་དགོས་ཡའི་རྒྱུ་མཚན་དེ་འདྲས་རེད་ད། ཁྱེད་རང་ཚོ་ཧ་གོ་དགོས་རེད་ད། བསྟན་འཛིན་ཡེ་ཤེས་ལ། གནད་དོན་མང་པོ་ཐུག་གི་ཡོད་རེད། བློས་བཏང་གི་ཡོད་རེད། གང་ཧང་སང་ཡ་མི་འདུག་བ། སོ་སོ་གཅིག་པོ་རེད། ཤི་འགྲོ་ན་ཤི་རེད། དྲང་པོ་ལབ། མཐའ་མ་ཐག་གཅོད་དེ་ལ་འདི་རེད་བ། མ་རེད་བས། དེ་ཡིན་དུས་ཙམ་པ་ལ། ད་ག་མ་དེང་མར་ད། རེད་བ། ང་ཆུང་ཆུང་སྒང་ནས་དཀའ་ངལ་ཆེ་ཤོས་གཅིག་ག་རེ་ཡིན། མི་གཅིག་གིས་མི་གཅིག་ལ་ཐུབ་ཚོད་བཏང་གི་ཡོད་ན་ང་བསྡད་ཐུབ་མེད། སོ་སོ་ལ་མེད་ན་ཡང་མི་གཞན་པ་ལ་ཡིན་ན་ང་རྒྱབ་རྩ་ལངས་དགོས་ངེས་ཡིན། ད་ལྟ་བར་དུ་མི་ཚེ་ནང་ལོགས་ལ་གྲོགས་པོ་ནང་ལ་རྒྱག་རེས་སྟོབས་ན་མང་པོ་རྒྱག་ཡིན། རེད་བ། རྒྱག་རེས་སྟོང་ཕྲག་མང་པོ་རྒྱག་ཡིན་ལབ་ན་འགྲིག་གོ་རེད། རྒྱག་རེས་སྟོང་ཕྲག་མང་པོ་རྒྱག་པའི་ནང་ལ་རེད་བ། ང་རང་གི་དོན་དག་རེད་བ་གཅིག་གཉིས་མ་གཏོགས་རེད་བ། གཞན་པ་ཚང་མ་རོགས་པ་གི་སྒང་ལ་རྒྱག་རེས་རྒྱག་བསྡད་རྒྱུ་ཡིན་རེད་བ། མི་ལ་རོགས་པ་ལ་མཐོང་ཆུང་བཏང་། རོགས་པ་ལ་ཐུབ་ཚོད་བཏང་། དེ་འདྲ་རྐྱང་རྐྱང་། ད་ལྟ་ཡིན་ན་ཡང་སྤྱི་ཚོགས་ཀྱི་དྲ་རྒྱ་དེ་གི་སྒང་ལ་དངོས་གནས་ཁོ་རང་མི་ཐེབས་ཆག་དེ་འདྲས་ཀྱི། ད་ང་ཚོ་ཁྲག་དཀྲུག་དཀྲུག་འདྲ་བོ་དཀྲུག་ཡོང་དུས་ཙམ་པ་ལ་ང་ཚོ་སྤྱི་པའི་གི་དོན་དག་ལ་ངས་རྒྱག་རེས་རྒྱག་གི་ཡོད་རེད་བ། ང་རང་སྒེར་གྱི་དོན་དག་ལ་རེད་བ། རྒྱག་རེས་སྟོང་ཕྲག་མང་པོ་རྒྱག་མྱོང་། ཁྱེད་རང་ཚོ་ངའི་གྲོགས་པོ་དེ་ཚོ་སྐད་ཆ་དྲིས་ད་རྒྱག་རེས་སྟོང་ཕྲག་མང་པོ་རྒྱག་མྱོང་། ཡིན་ནའི་འདི་ནང་ནས་དངོས་གནས། ང་རང་ཁ་ཅིག་གི་དོན་དག་ལ་རྒྱག་རེས་གཅིག་གཉིས་ལ་ནི་གྲངས་ཀ་བརྩི་ཡས་ཡོད། མགོ་ཚོས་སོ། འདི་བསྟན་འཛིན་ཡེ་ཤེས་ཀྱི་སྤྱི་བཏང་གི་འདི་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྷག་བསམ་ལབ་ཡ་དེ་ཚོ་གི་རེད་བ། དཀྲུག་ཤིང་བརྒྱབ་ནས་ཁ་སང་གནད་དོན་འདི། ད་དོན་དག་རྡོག་རྡོག་ལྷག་བསམ་གྱིས་ག་རེ་བཤད་རེད། ནང་ལ་ཕར་འགྲོ་ནས། རེད་བ། མ་བིན། མ་བིན་ཟེར་དུས་ཙམ་པ་ལ་རོ་ར་ཅིག་བཤད་ནས། བུ་མོ་འདི་ལ། མི་མདུན་ལ་ད་བཤད་ཤོག་ལབ་དུས་ཙམ་པ་ལ་བཤད་ཡ་མེད་ཀྱོ། ངས་ཁྱོད་རང་མིང་བཏོན་མེད་ལབ་ཡ་འདྲ་བོ་ད་དེ་འདྲ་བཤད་ནས་བཞག་རེད། རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་མ་བིན་འདི་ཐོན་སོང་བ། མི་འདི་མ་བིན་ཡིན་པ། རེད་བ། ཐོན་སོང་བ། ད་དེ་ནས་ཕར་འགྲོ་ནས་སྐད་ཆ་ག་རེ་བཤད་རེད། ད་ཁྱེད་རང་ཚོ་ལ་ངས་ཀྱི་ཁ་སང་གསལ་བོ་ཞུས་ཡོད། ཁྱོད་རང་སྐད་ཆ་ཉན་ད། ང་ཚོས་གང་ལབ་ཡ་མེད་ད། ངས་གང་དགོས་ཀྱི་ལབ་མེད་ད། དེ་ལྟ། དེ་ལྟ། དྲང་པོ་ད་ཡིན་ང་ང་ཨ་མདོ་བ་རེད་བ། དྲང་པོ་ ག་ལ། ད་ང་ཚོ་ག་དེ་དྲང་པོ་ད་ད་ད། ང་ཨ་མདོ་བ་རེད་བ། ཏེས་ཀོ། དེ་སྐད་ཆ་དེ་ཚང་མ་ལ་གོ་དགོས་རེད་ད། དེ་ལྟ། ང་ཨ་མདོ་བ་རེད་བ། ང་ཨ་མདོ་བ་རེད་བ། ད་ལྟ་བར་དུ། བསྟན་འཛིན་ཡེ་ཤེས་ཀྱིས་ངེད་ཀྱི་ད་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་རེད་ད། བསྟན་འཛིན་ཡེ་ཤེས་ཀྱིས། ལྷག་བསམ་ཨ་མདོ་རེད་མ་ལབ་བར་དུ། རེད་བ། ཁོ་གི་འབག་གྱོན་ནས། དར་ནག་ནང་ལོགས་ལ་ཡིན་ན་འདྲ། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དབུས་གཙང་གི་མི་ཚང་མ་ཁོའི་མགོ་སྐོར་གཡོག་ནས་བཞག་རེད་ད། ཁོ་ཨ་མདོ་ཡིན་པ་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། རེད་མ་རེད། ཁོ་ཨ་མདོ་ཡིན་པ་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ངས་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་མདོ་གསུམ་གྱི་ད་ཏག་ཏག་བཟོས་སོང་། འཁྲུགས་སོང་། དབུས་གཙང་མི་འདི་མགོ་སྐོར་གཡོག་མཁན་གསུམ་འདི་སུ་རེད། ཨ་མདོ་གསུམ། ཨ་མདོ་གཅིག་གྲོངས་ཚར། འཕྲིན་ལས་སྐལ་བཟང་། ཐོགས་མེད་ཨ་མདོ། ལྷག་བསམ་ཨ་མདོ། དོ་སྣང་བྱེད་ཡ། དོ་སྣང་བྱེད་ཡ། ང་ཚོ་ཆབ་སྲིད་ལ་དངོས་གནས་ཁོ་རང་བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་དང་ཅིག་རྒྱལ་ཞེན་ཡོད་པ་ར་ཅིག་ཡིན་ན་དོ་སྣང་བྱེད་ཡ། འཕྲིན་ལས་སྐལ་བཟང་གྲོངས་སོང་བ། ཨ་མདོ་རེད། རེད་བ། ལྷག་བསམ། ཐུབ་བསྟན་ཐོགས་མེད་ཨ་མདོ་ཡིན་པ་ང་ཚོས་ཧ་གོ་གི་ཡོད་རེད། ལྷག་བསམ་ཨ་མདོ་རེད། མགོ་ཚོས་སོང་། ཁོང་ཚོ་གསུམ་གྱིས་དབུས་གཙང་མི་ལ་མགོ་སྐོར་གཡོག་པ་མ་ཟད་དབུས་གཙང་མི་སུ་བེད་སྤྱོད་བྱེད་རེད། མི་ལ་རང་བཙན་བེད་སྤྱོད་བྱེད་རེད། དབུས་གཙང་བཀྲུས་ནས་མ་ཐར་རྒྱུ་གི་མི་གཅིག་བེད་སྤྱོད་བྱས་ནས་དབུས་གཙང་མི་ལ་ཁ་རྡུང་ཁྱོད་རང་བཏང་ཤོག་ལབ་ནས་ཁོང་ཚོས་ལབ་ཐུབ་ཡོད་མ་རེད་ད། དབུས་གཙང་ཀླད་སྟོང་རེད་ལབ་ཡ་དེ་མི་ལ་རང་བཙན་ལ་རེད། ལབ་བཅུག་མཁན་སུ་རེད། ཁོང་ཚོ་གསུམ་རེད། རེད་བ། ཁོང་ཚོ་གསུམ་བརྒྱ་ཆ་100་ནས་100་རེད། འདི་ཡིན་དུས་ཙམ་པ་ལ་ད་བསམ་བློ་བཏང་ད། ཁོང་ཚོ་གསུམ་གྱིས་མི་ལ་རང་བཙན་མགོ་སྐོར་གཡོག་ནས་མགོ་སྐོར་གཡོག་མགོ་སྐོར་གཡོག་མི་ལ་རང་བཙན་དབུས་གཙང་མི་རེད། དབུས་གཙང་མི་ལ་དབུས་གཙང་མི་གིས་ཡིད་ཆེས་བྱེད་རེད། ཨོ། ཁོ་དངོས་གནས་དཔའ་བོ་རེད་ཤག་ཁོ་དངོས་གནས་ཁོ་རང་ད་རིང་འདི་ལ་དབུས་གཙང་གཉིད་དཀྲོག་ག་སླེབས་ཤག་ལབ་ནས་མི་མང་པོ་ཅིག་གལ་སྲིད་གཉིད་དཀྲོག་ནས་ཁོས་ཀྱི་ལས་ཀ་བྱེད་རྒྱུ་དེ་ཡག་པོ་ཡིན་པ་ར་བྱས་ན་ཁོ་རང་ཁ་བཙུམ་བསྡད་དགོས་མི་འདུག་ཨ་ད། རོ། དཀའ་ངལ་ད་ལྟ་ཡོད་རོ། རོ། དེ་འདྲས་ཡིན་དུས་ཙམ་པ་ལ། ཁོ་ལ་བེད་སྤྱོད་བྱེད་པ་དེ་ཁོ་རང་ཧ་གོ་རེད་ད། དབུས་གཙང་མི་མང་གིས་ད་ལྟ་ཧ་གོ་གི་མ་རེད། ཁོ་ཁ་བཙུམ་བསྡད་དགོས་རྒྱུ་མཚན་ག་རེ་ཡིན་མིན་མགོ་ཚོས་གོ་མ་རེད། རོ། ཁོ་ཁ་བཙུམ་བསྡད་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་མིན་ཧ་གོ་གོ་མ་རེད། དེ་འདྲས་ཡིན་དུས་ཙམ་པ་ལ། ཁོང་ཚོ་གསུམ་གྱིས་ཁོ་བེད་སྤྱོད་བྱེད་པ་དེ་ཧ་གོ་ནས་ཁོ་ཁ་བཙུམ་བསྡད་རེད་ད། མགོ་ཚོས་སོང་། ཁོང་ཚོ་གསུམ་གྱིས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ཁོ་ཧ་གོ་རེད། དབུས་གཙང་ཀླད་སྟོང་རེད། གཅིག་རེད། གཉིས་རེད། གསུམ་རེད། མང་པོ་ག་ཚོད་མང་པོ་ག་ཚོད་ལབ་པ་ར་བྱས་ན་མཐའ་མ་ཐག་གཅོད་དེ་ལ་སྲིད་སྐྱོང་དེ། སྤེན་པ་ཚེ་རིང་ཨ་མདོ་བ་ཅིག་རེད། ཁོང་ཚོ་གསུམ་གྱི་ལས་ཀ་འདི་རེད་ད། དབུས་གཙང་བེད་སྤྱོད་བྱས། འདི་བྱེད་དུས་ཙམ་པ་ལ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ཡིན་ནའི་ད་རེས་ཁ་སང་ཅིག་ཨ་མདོ་གི་སྤྱི་འཐུས་དེ་ཚོ་ཅིག་དབུས་གཙང་ལ་སྦྱར་བསྡད་ཡ་དེ་རྒྱུ་མཚན་མཐོང་སོང་། ཚང་མ་གང་དང་བ་ཚང་མ་མཐུད་བསྡད་ཡོད་རེད་ད། གང་དང་བ་ཚང་མ་མཐུད་བསྡད་ཡོད་རེད། འདི་མཐུད་ཡོད་དུས་ཙམ་པ་ལ་བ་ནས་མི་མང་ནང་ལོགས་ལ་དཀྲུག་དཀྲུག་བཏང་བསྡད་མཁན་དེ་ཁོང་ཚོ་གསུམ་ཆགས་བསྡད་ཡོད་རེད། གཅིག་གྲོངས་ཚར། ད་ཁོ་གཉིས་ལྷག་ཡོད་རེད། མགོ་ཚོས་སོང་། ཐུབ་བསྟན་ཐོགས་མེད་ཨ་མདོ་བྱས། ལྷག་བསམ་ཨ་མདོ། ཁྱེད་རང་ཚོ་ལ་འདི་མགོ་ཚོས་གོ་མ་རེད། མི་སུ་གཅིག་གིས་ཧ་གོ་མ་རེད། ངས་ཁ་སང་ལྷག་བསམ་ཨ་མདོ་རེད། ཨ་མདོ་གསུམ་གྱིས་ང་ཚོ་སྤྱི་ཚོགས་འདི་ཁྲག་གིས་དཀྲུགས་པ་ནང་བཞིན་དཀྲུགས་བཞག་གི་འདུག་ལབ་ཡོང་དུས་ཙམ་པ་ལ། ད་ལྷག་བསམ་གྱི་ཁ་ནས་ང་ཨ་མདོ་ཡིན་ལབ་ཡ་དེ་ད་རིང་དང་པོ་ཐོན་རེད་ད། འདི་ཡི་ཁ་སང་ཉེ་ཆར་རང་། ཁ་སང་སྐད་འབོད་ཚར་ནས་ཁོའི་ཨ་མདོ་ད་འདིར། ང་ཨ་མདོ་བ་རེད་བ། དྲང་པོ་ད་ཡིན་ང་། ད་ང་ཚོ་ག་དེ་དྲང་པོ་ད། གཞན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁྱེད་རང་སྡུག་རུས་ཉན་ཚེ་ལབ་སུ་ལབ་བྱས་རེད་བ། མོ་རང་ལ་ཡ་མ་བྱས་ནས་བཞག་ན་འགྲིག་འདུག་ཡ། ད་ལྟ་རྒྱབ་སྐྱོར་བྱེད་མཁན་དེ་ཚོའི་མི་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད། མང་ཆེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་སླེབས་ཡོད། མགོ་ཚོས་སོང་། ད་ང་ཚོའི་གི་ལ་དེ་དེ་ཁོས་ཚུར་ལབ་གོ་རེད། འདི་ཆབ་སྲིད་རེད་ཤག་གང་ཡིན་ཟེར་ན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ངས་ཚང་མ་ད་རིང་འདི་ལ་སྐད་འབོད་ནང་ལ་སླེབས་འདུག་ལབ་ནས་ང་ཚོས་ལབ་གོ་ར། འདི་མེད་ད། ང་ཚོ་ཆབ་སྲིད་ཅེས་མེད་ད། ད་རིང་བུད་མེད་ཀྱི་ནུས་སྟོབས་ལ་བུད་མེད་ལ་རྒྱབ་སྐྱོར་བྱེད་མཁན་ཡིན་ད། ད་ཆོས་སྐྱིད་ཡིན་ན་འདི་ཧ་གོ་གོ་ར། མོ་བེད་སྤྱོད་བྱེད་ཀྱི་ཡོད། མོས་མཇིང་པ་དེ་མ་བཟོ་ན་དཔུང་པ་དེ་བེད་སྤྱོད་བྱས་ནས་མེ་མདའ་རྒྱག་གི་ཡོད་པ་དེ་ཧ་གོ་གོ་ར། གང་ཡིན་ཟེར་ན། སྐད་འབོད་རྒྱག་ག་སླེབས་མཁན་ཁོ་རང་སྐད་ཆ་འདི་ལབ་གོ་ར་ད། དེ། མོ་རང་ལ་ཡ་མ་བྱས་ནས་བཞག་ན་འགྲིག་འདུག་ཡ། ད་ལྟ་རྒྱབ་སྐྱོར་བྱེད་མཁན་དེ་ཚོའི་མི་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད། མང་ཆེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་སླེབས་ཡོད་ད། ཚེ་རིང་སྒྲོལ་དཀར་ལ་ཡ་འགྲོ་ད་ལྟ་གཞན་པ་དེ་ཚོ་ཚང་མ་བུ་མོ་དེ་ཚོ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་སླེབས་ཡོད་ད། མགོ་ཚོས་སོང་། ངས་ལབ་མེད་ད་བསྟན་འཛིན་ཞིག་རོ། ང་ཚོའི་གི་སེམས་པ་ནང་ལ་བསམ་གྱི་ཡོད། ག་རེ་བསམ་གྱི་ཡོད་ལབ། ད་རིང་འདི་ཆབ་སྲིད་རེད། ཆབ་སྲིད་ཡིན་པ་འདི་ག་འདྲས་ཧ་གོ་གི་རེད་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་སླེབས་ཤག་ལབ་དུས་ཙམ་པ་ལ་ང་ཚོ་ད་རིང་ཆབ་སྲིད་མེད་ད། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་དང་འབྲེལ་བ་མེད་ད། ད་རིང་མི་འདི་ད་རིང་ང་ཚོ་བུ་མོ་ཅིག་ལ་ཨ་འདྲས་ཆགས་ཤག་དཀའ་ངལ་ཆགས་ཤག་འདི་བྱས་ནས་སླེབས་ཡིན་ད། སྐད་འབོད་རྒྱག་ག་སླེབས་མཁན་ཁོ་རང་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རེད། རོ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་མིང་ག་ལ་ང་ཚོ་སྤྱི་ཚོགས་ག་ཚོད་འཁྲུག་གི་འདུག་ཧ་གོ་བ་བྱེད་ཡ། ད་རིང་འདི་ལ་སྤེན་པ་ཚེ་རིང་དངོས་གནས་བྱས་ན་ད་ཁྱེད་རང་ངའི་རྒྱབ་སྐྱོར་དེ་ཚོ་སླེབས་ཤག་འདི་བྱེད་དུས་ཙམ་པ་ཁྱེད་རང་ཚོ་མ་ཡོང་ལབ་ནས་ལབ་དགོས་རེད་བ། རེད་མ་རེད། འདི་གཅིག་འདི་ངོ་རྒོལ་རྒྱག་ས་ཁོས་གཞུང་ཞབས་པ་ཟུར་པ་གཅིག་ལ། རོ། ད་གཞུང་གི་ལས་ཀ་བྱེད་མཁན་རོ། གཞུང་ཞབས་པ་ཟུར་པ་གཅིག་ལ། སོ་སོའི་བཟའ་ས་གི་ཐ་ལེ་འདིའི་ནང་ལོགས་ལ་ཨ་ནི་ད་མ་འཐུས་ཤག་རྒྱག་པ་ལབ་ཀྱི་རོ། བཙོག་པ་བཏང་བ་ལབ་ན་འདྲ། འཐུས་ཤག་རྒྱག་པ་ལབ་ན་འདྲ། བཟའ་ས་ནང་ལོགས་ལ་जिस थाली में खाता है उसमें थूक आता है རོ། གཞུང་ཞབས་པ་ཟུར་པ། སྤེན་པ་ཚེ་རིང་ཡར་སྐྱབས་མཁན་སུ་རེད། གཞུང་ཞབས་པ་ཟུར་པ་དེ་ཚོ་རོ། སྤེན་པ་ཚེ་རིང་ད་ལྟ་ཡི་གེ་ག་ལ་རྐུབ་བཀྱག་ག་ལ་བསྡད་ཐུབ་བྱུང་ཡས་དེ་སུ་རེད། གཞུང་ཞབས་པ་ཟུར་པ་དེ་ཚོ་གི་རྒྱབ་སྐྱོར་བྱེད་རོ། ད་གཞུང་ཞབས་པ་ཟུར་པ་ཚོ་ལ་བྱེད་སྟངས་ད་ག་རང་རེད། ཚུར་ཕྱོགས་དེ་ལ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ར། འདི་ཚོ་ཧ་གོ་དགོས་རེད། ད་ང་ཚོ་དངོས་གནས་ཁོ་རང་རེད་བ། ད་འདི་ཁྱོད་རང་ཚོ་འདི་ལ་རྒྱུ་མཚན་འདུག་པས་མི་འདུག་པས་འདི་ལྟ་རོགས་བྱེད། འདི་གཅིག་བྱེད། ད་ལྷག་བསམ་སྐོར་དེ་དེ་ག་བྱེད། ད་ཐུབ་བསྟན་ཐོགས་མེད། ཨོ་ང་ད་རིང་འདིར་སླེབས་ཡིན། རེད་བ། ང་ད་རིང་འདིར་སླེབས་ཡིན། ཨ་ནི་ཆོས་སྐྱིད་ལགས་ལ་ད་དེ་འདྲའི་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་སླེབས་ཡིན། ཨ་ནི། ལྡི་ལི་ཆུ་བཞི་སྒང་དྲུག་ག་རེ་འབྲེལ་བ་ཡོད་རེད་ད། Oh my God། ལྡི་ལི་ཆུ་སྒང་ས། ལམ་སང་ཁོ་རང་། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཚོ་གི་ནམ་རྒྱུན་ཨ་རོ་ལབ་ནས་བཤད་བསྡད་ཡ་དེ་ད་ག་རང་ལམ་སང་ཁམས་པ་ལ་ཅིག་གཏོར་བཤིག་བཏང་ཡ་གི་སྐད་ཆ་རང་བཤད་ཡ་གི་ཆེད་དུ་སྤྱི་ཚོགས་ནང་ཨོ་ལྡི་ལི་ཆུ་སྒང་ད་ཨ་ནི་དཀོན་མཆོག་གསུམ་ད་ཁོ་ཚོ་དེ་ལྟ་ད་མངའ་རིས་མཐོང་ཡ་མི་འདུག་རོ། མངའ་རིས་མི་མཐོང་ཡ་མི་འདུག་ཚང་མ་ཆུ་བཞི་སྒང་དྲུག་མི་རེད་ཤག་གོ་སྒྲིག་བྱེད་མཁན་མངའ་རིས་རེད། རོ། ང་ཚོ་རྒྱལ་ཁབ་དང་མི་རིགས་གཅིག་གི་རོ། ཁོང་ཚོ་སྤྱི་འཐུས་བྱེད་དུས་ཙམ་པ་ལ་སྤྱི་འཐུས་བོད་མི་མང་གི་སྤྱི་འཐུས་རེད། ཧ་གོ་དགོས་རེད་ད། སྤྱི་འཐུས་ཚོགས་གཙོ་ཡིན་ན་འདྲ་སྤྱི་འཐུས་ཅིག་ཡིན་ཚར་བའི་རྗེས་ལ། གདམ་ཡ་དེ། གདམ་ཡ་དེ་འདི་ནས་གདམ་དགོས་རེད་ད། ག་ལ་འོ་རེད། གཅིག་སོ་སོ་སོ་ཤོག་ཁ་ཤོག་ཁ་ཤོག་ཁ་གདམ་དགོས་རེད། ཡིན་ནའི་ཡི་གེ་རྐུབ་བཀྱག་དེ་ག་ལ་སླེབས་ཚར་དུས་ཙམ་པ་ལ། བོད་མི་མང་གི་སྤྱི་འཐུས་ཅིག་ཆགས་དགོས་རེད། བོད་མི་མང་གི་སྤྱི་འཐུས་དེ་ལ་བོད་མི་མང་གི་གུས་ཞབས་སྤྲད་པ་ར་ཅིག་ཡིན་ན་ག་རེ་ནོར་འདུག་འདི་ལ་ཡིན་གཅིག་མིན་གཅིག་བོད་མི་མང་ཅིག་གིས་གུས་ཞབས་སྤྲད་དུས་ཙམ་པ་འདི་ལ་ལྡི་ལི་ཆུ་བཞི་སྒང་དྲུག་ཡིན་གཅིག་མིན་གཅིག་ག་རེ་བྱས་ནས་ལབ་དགོས་རེད། རོ། འདི། དཀྲུག་ཤིང་རྒྱག་མཁན་ཡིན་པ་འདི་གསལ་པོ་ཧ་གོ་འདུག་ངས་ཨ་མདོ་གསུམ་ནས་ཨ་མདོ་གཅིག་གྲོངས་སོང་བ། རོ། ད་གཉིས་ལྷག་འདུག་བ། འདི་གི་སྐད་ཆ་བཤད་དེ། བོད་མི་མང་གི་དངོས་གནས་ཁོ་རང་མི་གཅིག་ལ། ཨ་ནི་གུས་ཞབས་སྤྲད་པ་ར་ཅིག་ཡིན་ན་ག་རེ་ནོར་ཡོད། འདི་ལ་ལྡི་ལི་ཆུ་བཞི་སྒང་དྲུག་དང་ཨ་ནི་དེ་འདྲས་ཀྱི་མིང་སྤྲད་ནས། བོད་པ་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་གཏོར་བཤིག་བཏང་ཡ་རང་གི་འཆར་གཞི་རེད་པ་མ་གཏོགས་གཞན་པ་ག་རེ། རྣམ་རྒྱལ་མི་ལ་ཝིས་ཌམ། ཁྱེད་རང་གིས་དེ་ལ་ཡང་གཅིག་ལབ་ཤག་ངའི་ཨ་མ་ལབ་དུས་ཙམ་པ་ལ་ང་རང་ཨ་མ་ངའི་ཨ་མ་གིས་ང་རྒྱ་མི་སོ་པ་ཡིན་པ་ལབ་མ་སོང་ད། ངས་མ་ཆེན་ལབ་དགོས་རེད། ང་ཚོ་ཡིན་ན་ཨ་མ་རྒན་པ་ཨ་མ་ཆུང་ང་ལབ་ཀྱི་རེད། ངའི་ཨ་མའི་གི་ཨ་ཅག་ངའི་ཨ་མའི་གི་སྤུན་ཀྱག་བུ་མོ་ཆུང་ང་ལབ་ཡ་བྱེད་རོགས། ངས་ག་ལབ་དགོས་རེད། མ་ཆེན་ལབ་རོགས། ཨ་མ་རྒན་པ། ངའི་ཨ་མའི་ཨ་ཅག་དེ་ལ་ང་ཚོ་གི་ཨ་སུ་དང་དེ་འདྲ་ལབ་ཀྱི་རེད་བ། ཨ་སུ་མིན་པ་བྱས། ང་ཚོ་མ་ཆེན་དང་མ་ཆུང་ལབ་ཡ་གི་ལུགས་སྲོལ་ཅིག་ཡོད་རེད། འོ་འདི་ཡིན་དུས་ཙམ་པ་ལ་ང་རང་ཨ་མ་རྒན་པ་གིས་ཨ་ནི་ང་ལ་སྐད་ཆ་དྲིས་སོང་ལབ། འདི་སྐད་ཆ་འདི་ཁྱེད་རང་ཚོ་ཡང་འདི་ཅིག་ཏག་ཏག་བཞག་དགོས་རེད་ད། ངའི་ཨ་མ་རེད་བ། ངའི་ཨ་མ་གིས་བསྟན་འཛིན་ཡེ་ཤེས་ད་རིང་ནས་མ་བཤད་ལབ་པ་ར་ཅིག་ན་ངས་ཤེས་ཀྱི་མ་རེད། རེད་བ། བསྟན་འཛིན་ཡེ་ཤེས་ཁྱེད་རང་གིས་བཤད་ཡ་དེ་འགྲིག་ཤག་ལབ་ན་འགྲིག་གི་རེད་ད། ད་རིང་ནི་ཁྱོད་རང་འགྲིག་མི་འདུག་ད་ཁྱོད་རང་ད་རིང་ནི་ཁ་བཙུམ་བསྡད་ཡ་ལབ་ན་ངས་ཁ་བཙུམ་བསྡད་ཀྱི་རེད། ངས་ཁྱེད་རང་ཚོ་ལ་དཔང་པོ་སྟོན་ཡོད། ཉི་མ་ཁ་བཙུམ་བསྡད་ཡ་ལབ་སོང་། ད་ང་ཤེས་ཀྱི་མེད་ད་ལབ་ནས་ངས་ལབ་སོང་དུས་ཚོད་གཅིག་ལ། རེད་བ། ཡིན་ནའི་དེའི་རྗེས་ལ་ཨ་མ་རང་གིས་ཁྱོད་རང་གིས་བཤད་ཡ་དེ་འགྲིག་ཤག་རེད་བ། ཨ་ནི་ཁྱོད་རང་ད་བློ་རྒྱ་མཐོང་རྒྱ་ང་ལས་ཡག་ག་འདུག་ཁྱོད་རང་བཤད་རོགས་གྱིས་ལབ་ནས་རེད་བ། འདི་ལབ་རེད། འདི་བྱས་ནས་རེད་བ། ང་རང་ཨ་མ་ལ་དཀའ་ངལ་མེད་ད། འོ་འདི་ཡིན་དུས་ཙམ་པ་ལ་འདི་སྐད་ཆ་དེ་གཅིག་རེད་ད། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན། དཀྲུག་ཤིང་རྒྱག་ཡ་རང་སྐད་ཆ་བཤད་ཀྱི་འདུག་བ། དཀྲུག་ཤིང་རྒྱག་ཡ་རང་རེད་ད། ལྡི་ལི་ཆུ་སྒང་དང་ཚང་མ་འཁྱེར་སླེབས་སོང་བ། ཡིན་ནའི། ལཱས་དེ་ལ། མཐའ་མའི་ཐག་གཅོད་དེ་ལ། ཆོས་སྐྱིད་བེད་སྤྱོད་བྱས་ནས། ཁོ་རང་ཚོ་གི་བཤད་ཡ་ཚང་མ་བཤད་ཡ་རེད། ཆོས་སྐྱིད་ཀྱི་ངོ་དེབ་ནང་ལོགས་ལ་དུས་ཚོད་གཅིག་ལ་སྤེན་པ་ཚེ་རིང་ལ་ཁ་གཏད་བཅག་གོ། ངས་ཁྱེད་རང་ཚོར་ལབ་ཡིན། འོ་འདི་གནད་དོན་འདི་ང་ཚོ་གསུམ་ལ་ལྟ་དགོས་འདུག་ད། གནད་དོན་འདི་གཅིག་མ་བཟོས་ཨ། ཆོས་སྐྱིད་ཀྱི་ད་ལྟ་གནད་དོན་འདི་ལྷག་བསམ་སླེབས། ཚེ་སྒྲོལ་དཀར་ལབ་ཡ་དེ་གཅིག་བྱས། རེད་བ། ཆོས་སྐྱིད་ཀྱི་གནད་དོན་གཅིག་བྱས། ཚེ་སྒྲོལ་དཀར་ལབ་ཡ་དེ་གི་ཁོ་རང་གི་རྒྱབ་ལྗོངས་ག་དུས་ཡིན་ན་མདུན་ལ་ཐོན་ནས་ཨེ་འདྲ་བྱེད་དུས་ཙམ་པ་ལ་མོ་ལ་མགོ་སྐོར་སུས་གཡོག་གི་ཡོད་མེད་འདི་གཅིག་བྱས། གཉིས་པ་དེ་ལ། གསུམ་པ་དེ་ལ་ལྷག་བསམ་བྱས། བཞི་པ་དེ་ལ་ཐོགས་མེད་ལབ་ནས་ང་ཚོ་ཨེ་འདྲ་བྱས་ནས་དབྱེ་བ་དཔྱད་དགོས་འདུག་ལྷག་བསམ་དང་ཐོགས་མེད་གཉིས་དོན་དག་གཅིག་འཆར་གཞི་གཅིག་སྒང་ལ་སླེབས་ཀྱོག་འདྲ་བོ་རེད། རེད་བ། འདི་ཧ་གོ་དགོས་རེད་ད། འདི་ཡག་པོ་བྱས་ནས་ང་ཚོས་ཀྱི་ཞིབ་འཇུག་མ་བྱས་ན། འདི་འདྲའི་བྱས་ནས་དབྱེ་བ་དཔྱད་ནས་ང་ཚོས་ཀྱི་ཐབས་ཤེས་མ་བྱས་ན་རེད་བ། རྡོག་རྡོག་གཅིག་སྒང་ལ་ལྟ་བསྡད་ན་རེད་བ། དངོས་གནས་ཁོ་རང་བརླག་འགྲོ་གི་རེད་བ། གནད་དོན་བརླག་འགྲོ་གི་རེད། འདི་ཡིན་དུས་ཙམ་པ་ལ་ད། ལྷག་བསམ་དང་ཐོགས་མེད་གཉིས་ རྒྱུ་མཚན་ཧ་གོ་སོང་བ། དོན་དག་རྡོག་རྡོག་ག་རེ། ལྷག་བསམ་དང་མཐོ་དམན་གཉིས། ད་རིང་འདི་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད་བ། དང་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས། འདི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡོད་མ་རེད། རེད་བ། རྒྱུ་མཚན་འདི་ལ་བརྟེན་ནས་སླེབས་ཀྱི་ཡོད་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱེད་ཙང་ངོ་རྒོལ་རྒྱག་ག་སླེབས། ཨ་ནི་འདི་ཁོ་རང་གཉིས་ཀྱིས་ད་དངོས་ནས་ངོ་རྒོལ་རྒྱག་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད། མང་པོ་ཅིག་ལབ་ནས་རེད་བ། ཁོ་རང་ཚོ་མི་གཅིག་སླེབས་ཡོད་མ་རེད། ད་ད་རིང་ཆོས་སྐྱིད་དེ་ལ་མོ་རང་གི་དཀའ་ངལ་ཅིག་འཁྱེར་ནས་སླེབས་ཡོང་དུས་ཙམ་པ་ལ་འདི་ལ་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་ཆོས་སྐྱིད་ཀྱི་མཇིང་པ་དེ་བེད་སྤྱོད་བྱས་ནས་མེ་མདའ་བརྒྱབ་རེད་ད། དོན་དག་རྡོག་རྡོག་བཤད་ན་རེད་ད། འོ་འདི་རེད་ད། ཨོ་ཁེ། ཨ་ནི་ད་ཁོང་ཚོ་ཁ་ཅིག་གནད་དོན་འདི་འདི་འདྲའི་འདྲ་བོ་ཅིག་ཡིན་རེད་བ། ད་འདི་ནང་ནས་ཁོང་ཚོའི་གི་མཐོ་དམན་ཡིན་ན་འདྲ། ལྷག་བསམ་ཡིན་ན་འདྲ། ཨ་ནི་ད་དར་ནག་ཚོགས་པའི་གི་སྐད་འབོད་རྒྱག་མཁན་སུ་ཡིན་པ་ར་ཅིག་ཡིན་ན་རེད་བ། Guilt activism། ད་འདི་ཚིག་འདི་འདི་རེད་ད། ད་རིང་ཁ་སང་གསར་པ་རེད། སྤྱི་ཚོགས་ནང་ལ་འདི་དར་གོ་རེད། ངོ་རྒོལ་རྒྱག་མཁན་ལབ་ར། ང་གཅིག་གི་ཆེད་དུ་འཐབ་རྩོད་པ་ཡིན་ལབ་ཡ་ཅིག་ཡོད་ར། ང་འཐབ་རྩོད་པ་ཡིན། ག་རེ་གི་འཐབ་རྩོད་པ། མི་གཞན་པ་ལ་མཐོང་ཆུང་བྱེད། མི་གཞན་པ་ལ་ཅིག་འགྱོད་པ་འདྲ་བོ་ཅིག་སྐྱེ་བཅུག་ཡ་ཅིག་མི་གཞན་པ་གི་སེམས་པ་ནང་ལ་ནག་ཐིང་ཅིག་བཞག་ཡ་འདི། འོ་འདི་འཐབ་རྩོད་པ་འདི་གི་ལས་འགུལ་ཁོ་ར་འདི་རེད། འདི་དངོས་གནས་ཁོ་ར་ཁོང་ཚོ་ལ་བདེན་མཐའ་གསལ་དགོས་རེད་པས་ལབ་ན་གསལ་དགོས་མ་རེད། ལྷག་བསམ་ལབ་ཡ་དང་མཐོ་དམན་ལབ་ཡ་དང་འདི་ནང་བཞིན་དར་ནག་མང་པོ་ཅིག་ལ་ཁོང་ཚོ་འདི་ཐབས་ཤེས་འདི་ལ་དཀའ་ངལ་འདི་སེལ་ཐབས་བྱེད་འདུག་པས་ལབ་ན་ཡོད་མ་རེད། དཀའ་ངལ་སེལ་ཐབས་བྱེད་ཀྱི་ཐབས་ཤེས་ཁོ་ར་བྱེད་ཀྱི་མ་རེད། རེད་བ། དཀའ་ངལ་ཅིག་ཡོད་ན་ཨོ་ཁེ། མདོ་སྟོད་མདོ་སྨད་དབུས་གཙང་གསུམ་ད་འཆམ་པོ་ཞེ་དྲག་མི་འདུག་རྡོག་རྩ་གཅིག་སྒྲིལ་དགོས་འདུག་ལབ་ན། རྡོག་རྩ་གཅིག་སྒྲིལ་ཁ་ནས་ལབ་ཀྱི་རེད་ལབ་ཀྱི་རེད། ད་ཁོང་ཚོ་གིས་ག་རེ་ལབ། ད་དཀའ་ངལ་སེལ་ཐབས་མེད་མཁན་འདུག་ད་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ག་དུས་ཡིན་ན་ཁ་ནས་ལབ་བྱེད་ཡ་ཁོ་ནས་ཨུལ་ཊ་རྐྱང་རྐྱང་བྱེད་ཀྱི་རེད། འདི་ལ་ལྟ་ཡ་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་རྫུན་མ་རེད་ལབ་མཁན་འདི་ཚོ་ག་རེ་ལབ། ད་གནད་དོན་གཅིག་ལ། གནས་ཚུལ་ག་རེ་འདྲ་བོ་ཅིག་བྱུང་བ་ར་ཅིག་ཡིན་ན། འོ་འདི་ལ་དཀའ་ངལ་འདི་ལ་ཨ་ནི་ག་ལ་འོ་དཀའ་ངལ་འདི་སེལ་རོགས་བྱེད་ན་བསམ་བསམ་གྱི་སེམས་པ་ནང་ལ་ཚོར་བ་མེད་མཁན་དེ་རེད་བ། འོ་འདི་ཚོ་ལ་ག་ལ་འོ་རེད། Guilt activism རེད་བ། Guilt activism ལབ་ཡ་དེ་དར་གོ་རེད། ད་འདི་གིས་ག་རེ་བྱེད་གོ་རེད། ལས་ཀ་ག་རེ་བྱེད་གོ་རེད་ལབ་ན། ཨོ། སྤེན་པ་ཚེ་རིང་སྙིང་རྗེ། ཁོ་དཔེ་མང་པོ་མྱངས་སོང་། ཁོ་ལོ་གཉིས་གསུམ་ཅིག་བློ་བཟང་སེང་གེ་གིས་ཕར་པི་པི་ཚུར་པི་པི་མེད་གི། ཨ་ནི་ག་ས། ཁྲིམས་ཞིབ་ཁང་ཁྲིམས་ཁང་ནང་ལོགས་ལ་ཕར་འགྲོ་འགྲོ། ཁོ་རྡོ་སྐྱོ་བོ་ག་ཚོད་ཆགས་འདུག་ཁོ་སྙིང་རྗེ་ལབ་ཡ་ཅིག་ཡོད་རེད་བ། འདི་ག་ལབ་དགོས་རེད། ཁོ་ལ་སྙིང་རྗེ་ལྟ། ད་རིང་གོ་སྐབས་སྤྲད་འོས་ཤོག་བླུགས། རེད་བ། སྙིང་རྗེ་ལྟ་ནས་འོས་ཤོག་བླུགས། ཁོ་དཔེ་མྱངས་སོང་བ། ལབ་དུས་ཙམ་པ་ལ་འདི་ག་རེ་ལབ་དགོས་རེད། Guilt། མི་ཕར་ཕྱོགས་འདི་ནང་ལོགས་ལ་སྙིང་རྗེ་ལབ་ཡ་ཅིག་སེམས་པ་ཚོར་བ་ཅིག་སྤྲད་ཡ་ཅིག་ཏོ། འོ་འདི་སྙིང་རྗེ་ལབ་ནས་ཚོར་བ་སྤྲད་ཡ་དེ་འོ་འདི་རེད་ད། རེད་བ། ཨ་ནི་ཕར་ཕྱོགས་ཅིག་ལ་ཞབས་འདྲེན་རེད་ད། ཁྱོད་རང་གཞིས་ཆགས་གཅིག་པ། ཁྱོད་རང་སློབ་གྲྭ་གཅིག་པ། ཁྱོད་རང་གི་དངོས་གནས་ཁོ་རང་ལས་བྱེད་གཅིག་པ། སྤེན་པ་ཚེ་རིང་གིས་ག་ཚོད་བྱས་སོང་། བློ་བཟང་སེང་གེ་གང་སྐུ་ཅིག་ཨོ་ཕིས་གཅིག་ཟིན་མ་མྱོང་བ། དེ་འདྲས་གཅིག་སླེབས་ནས་སྒང་ལ་བསྡད་ན་ཁྱོད་སྣང་བ་འགྲོ་ས་རེད་པས། ལར་སྐད་ཆ་བྱེད་སྟངས་གཅིག་རེད་ད། ཁྱོད་སྣང་བ་འགྲོ་ས་རེད་པས། ཁྱོད་རང་རྒྱུ་དག་ཏོག་ཙམ་ཡོད་པ་བྱེད། ང་ཚོ་གཞིས་ཆགས་གཅིག་པ་རེད་བ། ང་ཚོ་གཅིག་གཅིག་པ་རེད་བ། ང་ཚོ་གཅིག་གཅིག་པ་རེད་བ། དེ་འདྲས་ལབ་དུས་ཙམ་པ་ལ་འདི་གིས་ག་རེ་ལབ་དགོས་རེད། Guilt activism རེད་བ། Guilt activism། མི་ཕར་ཕྱོགས་ཀྱི་སེམས་པ་ནང་ལོགས་ལ་ཅིག་འདི་སྤྲད་དགོས་རེད་ད། ཨོ། རེད་ཤག་སྙིང་རྗེ། ད་ང་འདི་བྱས་ན་ཡག་པོ་ཡོད་ས་མ་རེད། དཀོན་མཆོག་གསུམ། མི་ཚོ་ཚོས་ག་རེ་བསམ་གི་རེད་ལབ་ཡ་ཅིག་ཡོད་རེད། འདི་བཟོ་དགོས་རེད་ད། དོན་དག་རྡོག་རྡོག་རེད། འདི་མང་པོ་བྱས་ནས་སྤེན་པ་ཚེ་རིང་ཐོབ་རེད་ད། དོན་དག་རྡོག་རྡོག་མགོ་ཚོས་སོང་། གནད་དོན་གྱི་ཆ་ནས་ཡིན་ན་རེད་ད། འོ་འདི་འདྲས་ཀྱི་བཤད་དེ་ངས་སྤྱི་ཚོགས་ནང་ལོགས་ལ། ཨ་ཁྱོད་བོད་པ་མ་རེད་པས། སེམས་ཤུགས་བཅད་མི་འདུག་ཁྱོད་གཅིག་མི་འདུག་གཉིས་ཤིག་མི་འདུག Guilt activism། དོན་དག་ཚང་མ་ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཡ། Guilt activism། དངོས་གནས་རེད་ད། འདི་གི་Guilt activism ལབ་ཡ་འདི་ག་རེ་རེད་ལབ་ན། འགྱོད་པ་ཅིག་སྐྱེ་བཅུག་ཨ་ནི་འཐབ་རྩོད་ཅིག་བྱེད་དགོས། མི་ལ་འགྱོད་པ་སྐྱེ་བཅུག་སོ་སོ་འཐབ་རྩོད་འདི་དོན་དག་སྒྲུབ་ཡས་ཀྱི་ཆེད་དུ། མི་ལ་འགྱོད་པ་རྐྱང་རྐྱང་སྐྱེ་བཅུག་འདི་གི་མཐའ་མའི་མཐར་ཐུག་དེ་ལ་ག་རེ་རེད། འདི་གི་དོན་དག་སྙིང་པོ་ག་ལ་མར་བབས། གནད་དོན་ཅིག་ལ་བསྒྱུར་བཅོས་བཏང་ཡས་ཀྱི་རེད་བ། འདི་ཡོད་མ་རེད། ད་འདི་མང་པོ་བྱེད་པ་ར་ཅིག་ཡིན་ན་ག་རེ་ཡོད་རེད། དཀའ་ངལ། ཞབས་འདྲེན་ངོ་ཚ་ཡ་མེད་སྐྱོ་གཅིག་རེད་གཉིས་རེད་ད། དྲང་པོ་ཐོབ་སོང་བ། བདེན་པ་ཐོབ་སོང་བ། ཨེ་འདྲས་འདྲ་བོ་མ་བིན་བཤད་ནས་མང་པོ་ཅིག་བྱེད་དུས་ཙམ་པ་འདི་ག་རེ་བྱེད་ཀྱི་རེད་ལབ་ད། འདི་གི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་གྱི་རེད། ཨོ། ཁོང་ཚོ་དེ་འདྲའི་སྙིང་རྗེ་གི་འོས་ཤོག་སློང་ནས་མ་རབས་བྱས་སོང་བ། ངའི་ལུང་པ་ལ་གྱོང་སྤྲད་སོང་བ། ད་མི་འཇོན་ཐང་ཅི་མེད་སྐྱོ་ཅིག་ཡར་བསྐོས་སོང་བ་ལབ་ཡ་ཅིག་ཡོད་རེད་བ། འདི་སེམས་པ་ནང་ལ་རང་བཞིན་གྱི་ཚོར་བ་སླེབས་ཀྱི་རེད་ད། ཕར་ཕྱོགས་དེ་ནས་སྙིང་རྗེ་སྙིང་རྗེ་ལབ་རེད་བ། མི་གསུམ་པ་ཅིག་གིས་ལྟ་དུས་ཙམ་པ་ལ་འདི། ང་ལ་མགོ་སྐོར་གཡོག་འདུག་ཨ་བསམ་ཡ་ཅིག་ཡོད་རེད་བ། ད་དོན་དག་ཅིག་བཤད་དགོས་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་སྤྱི་ཚོགས་ནང་ལ་guilt activism གི་ཨ་ནི་བར་ལ་མ་ཚུད་རོགས་བྱེད་རོ། དེ་འདྲའི་གི་སྙིང་རྗེ་ཁོ་ཡག་པོ་ཡོད་རེད། ཁོ་གཅིག་ཡོད་རེད། གཉིས་ཡོད་རེད་ལབ་མཁན་དེ་ཚོ་སྐད་ཆ་མ་ཉན་རོགས་བྱེད། གལ་ཆེན་པོ་དཔེ་རེད་ད། ད་ད་རིང་དེ་ལ་ནིའུ་ཡོག་ལ་སྐད་འབོད་བརྒྱབ་ནས་གྲུབ་འབྲས་ག་རེ་ཐོན་ཡོད་རེད་ལབ་ད། སྐད་འབོད་བརྒྱབ་མཁན་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ཤག་འདི་ངས་ལབ་དགོས་མ་རེད་ད། ལྷག་བསམ་གྱིས། སྤེན་པ་ཚེ་རིང་རྒྱབ་སྐྱོར་ཚང་མ་སྐད་འབོད་རྒྱག་ག་སླེབས། ཆོས་སྐྱིད་ཕར་བཞག་ཡ་རེད། ཆོས་སྐྱིད་ཟུར་ལ་བཞག་ཡ་རེད། རོ། ཆོས་སྐྱིད་ཀྱི་གནད་དོན་དེ་གནད་དོན་གཅིག་རེད། འདི་སྒེར་གྱི་གནད་དོན་ཆགས་ཀྱི་ཡོད་རེད། རོ། འདི་ཡིན་དུས་ཙམ་པ་འདི་གནད་དོན་དེ་གཅིག་རེད། འདི་ཕར་བཞག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་གིས་ག་རེ་ད་རིང་མི་ལྔ་དྲུག་ཅིག་སླེབས་ནས་སྐད་འབོད་བརྒྱབ་ནས་རོ། ག་རེ་བྱེད་རེད་ལབ་ད་གྲུབ་འབྲས། སྤེན་པ་ཚེ་རིང་ལོ་10་གེ་རན་ཊི་མེད་པ་བཟོས་ཚར་ད། ལོ་10་བསྡད་ཀྱི་ཡིན་ལབ་ནས་ད་ལྟ་བར་དུ་སྤེན་པ་ཚེ་རིང་རྒྱབ་སྐྱོར་ཚང་མས་ཀྱི་ལོ་10་སྤེན་པ་ཚེ་རིང་བསྡད་ཀྱི་རེད་ལབ་ནས་ཡིད་ཆེས་ཅིག་ཡོད་ར། ཡིད་ཆེས་དེ་ད་རིང་མེད་པ་བཟོ་མཁན་དེ་ལྷག་བསམ་ཐོགས་མེད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཁ་ཤས་ཅིག་སླེབས་འདུག་བ། འདུ་འཛི་གི་ར། སྤེན་པ་ཚེ་རིང་ལོ་10་ཆུ་ལ་གཡུག་ཚར་ད། ད་ང་སྐྱིད་པོ་ཞེ་པོ་འདུག་ག་ཅི་ལབ་ད། ཨ་ཙི། དཀའ་ལས་ང་ཚོས་ལས་ཀ་བྱེད་དགོས་མི་འདུག་ཨ། ལས་ཀ་ཁོ་རང་ཚོ་ངས་ག་ལབ་ཁྱོད་རང་ཚོ་ལ། སྤེན་པ་ཚེ་རིང་མར་གཡུག་ཐུབ་མཁན་ཅིག་དང་སྤེན་པ་ཚེ་རིང་མིང་ཆད་བཟོ་ཐུབ་མཁན་ཅིག་སུ་ཡོད་རེད་ལབ་ན། མིང་ཆད་སུས་བཟོ་གི་རེད་ལབ་ན་སྤེན་པ་ཚེ་རིང་རྒྱབ་སྐྱོར་དང་ལྷག་བསམ་གྱིས་བཟོ་གི་རེད། ཐུབ་བསྟན་ཐོགས་མེད་ཀྱིས་བཟོ་གི་རེད་ལབ་ནས་ངས་ཁྱེད་རང་ཚོ་ལབ་སོང་ཨ། ད་ལྟ། ད་ལྟ། སུས་བཟོས་འདུག་ད། ང་ཨ་མདོ་བ་རེད་བ། དྲང་པོ་ད་ཡིན་ང་། ད་ང་ཚོ་ག་དེ་དྲང་པོ་ད་ད་ད། གཞན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁྱེད་རང་སྡུག་རུས་ཡན་ཆད་ལབ་སུ་ལབ་བྱས་རེད་བ། མོ་རང་ལ་ཡ་མ་བྱས་ནས་བཞག་ན་འགྲིག་འདུག་ཡ། ད་ལྟ་རྒྱབ་སྐྱོར་བྱེད་མཁན་དེ་ཚོའི་མི་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད། མང་ཆེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་སླེབས་ཡོད་ད། ཚེ་རིང་སྒྲོལ་དཀར་ལ་འགྲོ་ད་ད་གཞན་པ་དེ་ཚོ་ཚང་མ་བུ་མོ་དེ་ཚོ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་སླེབས་ཡོད་ད། ཚང་མ་ལོ་ལྷག་བསམ་ལ་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་གནང་། ཐུབ་བསྟན་ཐོགས་མེད་དང་ལྷག་བསམ་ལ་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་གནང་། རོ། སྤེན་པ་ཚེ་རིང་ང་ཚོས་འབུད་རྒྱག་བཏང་མེད་ད། སྤེན་པ་ཚེ་རིང་ང་ཚོ་གང་དགོས་ཅིག་ལབ་མེད་ད། སྤེན་པ་ཚེ་རིང་ལོ་5་མ་ཐོབ་པ་ར་ཅིག་ཡིན་ན་ང་ལ་མ་ལབ། ང་ཚོ་ལ་མ་ལབ། ཐུབ་བསྟན་ཐོགས་མེད་དང་ལྷག་བསམ་གྱིས་གཡུགས་སོང་ད། འདི་ནང་བཞིན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་གཡུགས་སོང་ད། རོ། འདི་གཡུག་སྐྱོར་དེ་སུས་ལབ་ཀྱི་འདུག་ཐོགས་མེད་ཀྱིས་ལབ། ཐོགས་མེད་ད་ལབ་ཀྱི་འདུག་ཁ་ས་འདི་ལྷག་བསམ་གྱིས་ལབ་ཀྱི་འདུག་ད། སྐད་འབོད་རྒྱག་ག་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་སུས་བཟོ་གི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་བཟོ་གི་འདུག་བ། མཐོང་གི་འདུག་བ། Professional guilt activism ཟེར། རེད་རེད་རེད། ངས་གང་ལབ་མ་སོང་། རོ། ད་ལོ་10་ཕུ་བརྒྱབ་ཚར། ད་དོན་དག་རྡོག་རྡོག་བཤད་ན་ག་རེ་བྱས་ནས་ལོ་10་ཕུ་བརྒྱབ་རེད་ལབ་ད་རོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འོས་ཤོག་གི་གྲངས་ཚད་མང་ཤོས་དབུས་གཙང་རེད། 60%། འོས་ཤོག་བླུག་མཁན་60%་དེ་དབུས་གཙང་རེད། དབུས་གཙང་ག་བ་བླུག་ན་སུ་བླུག་ན་དབུས་གཙང་གི་སུ་ལ་བླུག་ན་འགྲིག་གོ། ཡིན་ནའི་དབུས་གཙང་ནང་ནས་60%། དབུས་གཙང་ཁོ་རང་གཅིག་པོ་གཅིག་ནང་ནས་65%་མངའ་རིས་རེད། རོ། གཙང་པ་ཁ་ཤས་ཅིག་ཡོད་རེད། སྟོད་པ་ཁ་ཤས་ཅིག་ཡོད་རེད། སྐྱིད་རོང་ཁ་ཤས་ཅིག་ཡོད་རེད་རོ། འདི་མ་གཏོགས་མངའ་རིས་འདི་65%་ལབ་ན་འགྲིག་གི་ཡོད་རྒྱུ་རེད། ཕལ་ཆེར་དབུས་གཙང་ནང་ལ། རོ། ད་སྤེན་པ་ཚེ་རིང་གི་དགྲ་བྱེད་ས་ཁོ་ཡི་སུ་ལ་བྱེད་ཀྱི་འདུག་བསམ་བློ་ཡག་པོ་བཏང་། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་སྤེན་པ་ཚེ་རིང་གི་དགྲ་བྱེད་ས་དེ་སུ་ལ་བྱེད་ཀྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ང་ཚོས་གང་དགོས་ཅིག་ལབ་འོང་མ་རེད་ད། ལྷ་ཆོས་སྐྱོང་སྲུང་མས་ཀྱིས་གཟིགས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ང་འདི་ག་ལ་གང་བཤད་མེད། ཨ་ནི་ད་མི་གཅིག་ནང་ལ་སླེབས་ནས་ནང་གཏོར་ག་སླེབས་པ་ར་ཅིག་ཡིན་ན་རེད་བ། ཨ་ནི་ལག་པ་ཨེ་འདྲས་བྱས་ནས་བསྡད་པ་ར་ཅིག་ཡིན་ན་ད་ང་བྱང་ཆུབ་སེམས་དཔའ་རེད་བསམ་གྱི་ཡིན་མ་གཏོགས་མི་འདུག་མི་དེ་གི་སྙིང་རྗེ་རང་གཟུགས་ཅན་དང་བྱང་ཆུབ་སེམས་དཔའ་རེད་བསམ་གྱི་ཡིན་མ་གཏོགས་གཞན་པ་དགྲ་ནང་ལ་བོ་སླེབས་ན་ འདི་ལ་གདོང་ལེན་བྱེད་ཡས་ད་ང་ཚོ་བྱེད་མ་ཐུབ་ན་ཕོ་ཁྱོ་ག་མ་རེད་ལབ་ཡས་ཅིག་ཡོད་རེད་བ། འོ་འདི་རེད། ད་ཁྱོད་ཚོ་གི་དགྲ་འདི་ག་དུས་འབོད་དགོས་རེད་ལབ་ན། རེད་བ། ཁྱོད་རང་ཚོ་གི་ཕར་ལན་འདི་ག་དུས་རྒྱག་དགོས་རེད་ལབ་ན། འོས་བསྡུ་སྐབས་ལ་ལན་རྒྱག་རོགས་གྱིས། རེད་བ། ད་རིང་གི་ནིའུ་ཡོག་མངའ་རིས་ལ། རེད་བ། མངའ་རིས་སྤྱི་མཐུན་ཚོགས་པ་ལ་ངོ་རྒོལ་ག་འདྲ་བརྒྱབ་སོང་། ཁ་ས་སྤྱི་འཐུས་ཚོགས་གཙོ་པད་མ་ཆོས་འབྱོར་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་མིང་འཁྱེར་ནས་དོན་དག་རྡོག་རྡོག་མངའ་རིས་ཀྱི་ཚོགས་བཞག་རྒྱུ་དེ་ལ་མཛད་དཀའ་ག་ཚོད་བཟོས་སོང་། ངེད་ཀྱིས་འདི་དཀྲུག་ཤིང་མིན་ད། ཁྱེད་རང་ཚོ་སེམས་པ་ནང་ལ་བཞག་དགོས་ཡས་ཅིག་རེད། འདི་གི་ཁྱོད་རང་ཚོ་ཐང་ལ་མར་ཐོན་ནས་རྒྱག་རེས་རྒྱག་ག་ཤོག་ལབ་ཀྱི་མེད། ཁྱོད་རང་ཚོ་ཐང་ལ་མར་ཐོན་ནས་ཕར་ཚུར་སྡུག་རུས་ངན་ཚད་ལབ་དགོས་རེད་ལབ་ཀྱི་མེད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་སླེབས་ནས་ཁྱོད་རང་ཚོ་སྡུག་རུས་ངན་ཚད་ལབ་དགོས་རེད་ལབ་ཀྱི་མེད། ཁྱོད་རང་ཚོ་གི་སྐད་ཤུགས་འདི་ག་དུས་རྒྱག་དགོས་རེད། སྨྱུ་གུ་སྣག་ཚ་ནག་པོ་གཅིག་གིས་ཤོག་གུ་དཀར་པོ་སྒང་ལ་ཨ་ནི་མིང་འདི་བྲིས་དུས་ཙམ་པ་ལ་སྐད་ཤུགས་དེ་དུས་ཐེབས་ཀྱི་རེད། རེད་བ། འདི་ཁྱེད་རང་ཚོ་འོང་དུས་ཙམ་པ་ལ་གལ་སྲིད་ཁྱེད་རང་ཚོ་འདི་བརྗེད་པ་ར་ཅིག་ཡིན་ན་ནི་ང་ལ་གང་ལབ་ཡ་མེད་ད། རེད་བ། ངས་སྤྱི་ཚོགས་ཟང་ངེ་ཟིང་ངེ་མ་ཆགས་པ་ཤོག་སྤྱི་ཚོགས་ནང་ལོགས་ལ་འཁྲུག་པ་རྒྱག་ག་མ་ཡོང་རོགས་གྱིས། རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་བྱས་ནས་དྲ་རྒྱའི་ནང་ལོགས་ལ་ཨ་ནི་ང་མངའ་རིས་ཡིན་ལབ་ནས་བཤད་དགོས་ཡ་ཡོད་མ་རེད་ད། བཤད་ཡ་གི་དུས་ཚོད་སླེབས་དུས་ཙམ་པ་ལ་ད་ཁྱོད་རང་གི་དུས་ཚོད་སླེབས་ཤག་ལབ་དུས་ཙམ་པ་ལ་ངེད་ཀྱིས་དྲན་གསོ་བྱེད་ཡོང་། འོང་དུས་ཙམ་པ་ལ་ངེད་ཀྱིས་དྲན་གསོ་བྱེད་ཡོང་། ལོ་5། ལོ་4་གི་རྗེས་ལ། ཐག་རིང་པོ་མ་རེད། ལོ་4་དང་ལོ་3་དང་ཕྱེད་ཀ་རེད། ལོ་3་དང་ཕྱེད་ཀ་རྗེས་ལ་ཨ་ནི་ང་ཚོ་ཡང་བསྐྱར་མཇལ་ཡོང་། ངས་ཁྱེད་རང་ཚོ་ལ་དྲན་གསོ་བཏང་ཡོང་། རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འོང་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་འདི་གཅིག་རེད། འདི་ངེད་ཀྱིས་གང་བྱེད་མེད་ད། ལྷག་བསམ་གྱིས་ལབ་ཀྱི་འདུག་མངའ་རིས་སྤྱི་མཐུན་ཚོགས་པའི་གི་ད་རིང་ནིའུ་ཡོག་གི་དངོས་གནས་ཁོ་རང་མཛད་སྒོ་ཧང་སང་ཡ་ཡག་པོ་འདི་ལ། རེད་བ། མཛད་སྒོ་འདི་འདྲའི་ཡག་པོ་གཅིག་ལ་ཨ་ནི་ད་ཤོག་གུ་དཀར་པོ་གཅིག་སྒང་ལ་སྣག་ཚ་ཐིགས་པ་གཅིག་ཟག་རྒྱུ་འདི། འདི་ཐིགས་པ་སྣག་ཚ་ནག་པོ་འདི། རེད་བ། སྣག་ཚ་ནག་པོ་འདི་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ངོ་རྒོལ་རྒྱག་ག་སླེབས་རེད། ད་རིང་འདི་ལ་ངོ་རྒོལ་རྒྱག་མཁན་ཚང་མ་སྤེན་པ་ཚེ་རིང་མི་རེད། ང་ཨ་མདོ་བ་གཅིག་གིས་ལབ་ཀྱི་ཡོད། འདི་ཚིག་འདི་ཉན་ཨ། ང་ཨ་མདོ་བ་གཅིག་གིས་ལབ་ཀྱི་ཡོད། ད་རིང་ངོ་རྒོལ་རྒྱག་ག་སླེབས་མཁན་ཚང་མ་སྤེན་པ་ཚེ་རིང་མི་རེད་ད། རེད་བ། ད་འདི་ཁྱོད་རང་ཚོ་གིས་ལན་ག་འདྲ་རྒྱག་དགོས་ཡོད་མེད་ཁྱོད་རང་ཚོ་ཨ་ནི་བསམ་བློ་ཡོད་ངེས་རེད། རེད་བ། རྒྱལ་ཞེན་ཡོད་ངེས་རེད། འདི་བྱས་ནས་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཅིག་བྱས། ད་དེ་ནས་མར་བྱས་ནས་རེད་བ། ད་དེ་ནས་མར་བྱས་ནས་ད་ཡང་ངོ་རྒོལ་རྒྱག་མཁན་འདི་དང་འབྲེལ་བའི་ཐོག་ནས་ཡང་གཅིག་བཤད་བ། ཨ་ཅོ་འདི་ཞེ་པོ་དར་གི་འདུག་ད་རིང་ཁ་སང་། ཨ་ཅོ་གྱོན་དགོས་རེད། གྲྭ་ཆས་ཕུད་དགོས་རེད། ཨ་ཅོ་གྱོན་དགོས་རེད་ལབ་ནས་ད་འདི་ཞེ་པོ་དར་གི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཨ་ནི་ནག་ཉེས་བཙུགས་ཀྱི་ཡོད་རེད་ད། རོ། ད་ལྟ་དེ་ལ་ཆོས་སྐྱིད་ཀྱིས་མོ་ལེསི་བྱས་སོང་ལབ་ནས་ཚིག་འདི་ག་རེ། མོ་ལེསི་རོ། མོ་ལེསི་ལབ་ཡས་ཀྱི་ཚིག་འདི་ག་རེ་རེད་ལབ་ནས་ཡང་ད་ང་འདི་ལ་ཏོག་ཙམ་ཅིག་ད་རིང་དགོངས་དག་ཞུ་གིན་ད། འདི་ནང་ལོགས་ལ་ད་རིང་ང་ཚོ་ཚིག་འདི་ཅིག་ཏོག་ཙམ་ཅིག་ཡང་འདི་འདྲ་ཅིག་ག་ལ་འགྲོ་དགོས་འདུག་ད། ཁ་ས། ཚིག་སྤྱི་བཏང་གི་ང་ཚོ་བུ་དང་བུ་མོ་གི་མཚན་མ་སྐོར་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཏོག་ཙམ་ངོ་ཚ་ཏོག་ཙམ་ཅིག་དམན་པོ་ཡོད་མཁན་ཚོ་ཨ་ནི་ཡང་མིག་བཙུམ་ནས་བསྡད་རོགས་བྱེད་རོགས། འདི་ཡང་ངས་ཅིག་ཆགས་པའི་གི་ངོ་བོ་ཅིག་ག་ལ་ལབ་ཀྱི་མེད། ཆགས་པའི་ངོ་བོ་ཅིག་ག་ལ་སྐད་ཆ་བཤད་ཀྱི་མེད། དངོས་ཡོད་གནས་སྟངས་བྱུང་བཞག་རྒྱུ་ཅིག་གི་གནས་སྟངས་ག་ལ་སྐད་ཆ་བཤད་ཀྱི་ཡོད་རོགས། འདི་ཡིན་དུས་ཙམ་པ་ལ་ད་འདི་ག་རེ་བཤད་དགོས་རེད་ལབ་དུས་ཙམ་པ་ལ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཨེ་ལེ་ཇི་ལི་རོ། ད་ཨེ་ཀུ་ཟེ་ཤན་གྱི་ག་བྱེད་དགོས་རེད། ཆོས་སྐྱིད་ག་ལབ་དགོས་རེད། ང་ལ་མོ་ལེསི་བྱས་སོང་། ངའི་སྤུན་ཀྱག་བུ་མོ་ལ་མོ་ལེསི་བྱས་སོང་། ད་དེ་འདྲ་ཡིན་དུས་ཙམ་པ་ལ་གྲྭ་ཆས་ཕུད་དགོས་རེད་ལབ་ནས་ཚིག་འདི་ལབ་དགོས་རེད། རོ། གྲྭ་ཆས་གྱོན་ནས་ཨ་ནི་ང་ལ་མོ་ལེསི་བྱས་སོང་། གྲྭ་ཆས་ཕུད་དགོས་ཡོད་ལབ། འདི་ལབ་དུས་ཙམ་པ་ལ་ཁོ་གྲྭ་པ་མ་རེད་ལབ། སྐད་འབོད་རྒྱག་མཁན་ཁ་ཤས་ཅིག་གིས་འདི་ནང་སྐྱེ་དམན་མང་པོ་ཅིག་གིས་ད་རིང་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ལབ་ཀྱི་འདུག་བ། ཁོ་གྲྭ་པ་མ་རེད། ཁོ་གྲྭ་ཆས་ཕུད་དགོས་རེད། ཁོ་སྡོམ་པ་ཤོར་ཚར་རེད་ལབ་ཀྱི་འདུག་བ། འདི་ལབ་ཀྱི་འདུག་བ། ད་འདི་ལ་ངེད་ཀྱིས་ཞིབ་འཇུག་ཡག་པོ་བྱས། སོ་སོ་གྲྭ་ལོག་ཅིག་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་ཡག་པོ་བྱས་ནས་ཞིབ་འཇུག་ཅིག་བྱས་ནས་ངས་ཁྱེད་རང་ཚོ་ལ་སྐད་བཤད་ཀྱི་ཡོད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ངས་དེ་རྒྱབ་སྐྱོར་གྱི་རྣམ་པ་དང་དེ་འདྲ་རྩ་བ་ཉིད་ནས་མེད་ད། རྒྱབ་སྐྱོར་དང་དེ་འདྲ་གི་བྱེད་ཀྱི་མེད་ད། རེད་བ། འདིའི་གནད་དོན་འདི་ ཆོས་སྐྱིད་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནད་དོན་འདི་ངས་ད་ལྟ་འདི་གནད་དོན་འདི་ང་རང་གི་ཀླད་པ་ནང་ལ་ངས་རི་ཛརབ་ཕྱེད་ཀ་ཕྱེད་ཀ་བཞག་ཡོད། 50-50ལབ་ཀྱི་རོ། 50-50རོ། དངོས་གནས་ཁོ་རང་བུ་མོ་གཅིག་ལ་དེ་འདྲའི་དཀའ་ངལ་འཕྲད་ཡོད་ན་ནི་ད་ང་ཚོ་རྒྱབ་སྐྱོར་བྱེད་མ་ཐུབ་པ་བྱས་རྒྱབ་སྐྱོར་མ་བྱེད་པའི་སྒང་ལ་འདི་ཆགས་ཡོད་མ་རེད་ལབ་ནས་ཨེ་འདྲས་སྡུག་ཅག་ལབ་ན་ཨ་ནི་འདི་དྲང་བདེན་ལ་བསྡད་ཀྱི་ཡོད་མ་རེད། རེད་བ། ཨ་ནི་ཕར་ཕྱོགས་ལ་སངས་རྒྱས་ཀྱི་ན་བཟའ་མཆོད་མཁན་གཅིག་ལ་ད་ནག་ཉེས་འདི་ལས་སྡུག་ག་བཙུགས་ཡས་ཡོད་མ་རེད། ད་དྲང་པོ་ལབ། སངས་རྒྱས་ཀྱི་ན་བཟའ་མཆོད་མཁན་གཅིག་ལ་མི་བསད་བཞག་རྐུ་མ་བརྒྱབ་བཞག་རེད་བ། ཨ་ནི་ལོག་གཡེམ་བྱས་བཞག་ཨ་ནི་དེ་འདྲས་ཀྱི་རིགས་ད་ང་ཚོ་བཞི་ཡོད་རེད་བ། རེད་བ། མི་བསད་པ་རྐུ་མ་བརྒྱབ་པ་ཨ་ནི་རྫུན་ཕྲ་མ་ཞེ་པོ་བཤད་བཞག་ལབ་ནས་ད་འདི་ནང་ནས་བཞི་པོ་འདི་ནང་ནས་ཞེད་སྣང་ཚ་ཤོས་འདི་ག་རེ། ལོག་གཡེམ་འདི་རེད། རེད་བ། བུ་མོ་དང་མཉམ་དུ་ལ་ལུས་ཀྱི་འབྲེལ་བ་བྱེད་པ། ད་འདི་སྡོམ་པ་ཤོར་ཡས་ཀྱི་ཉེན་ཁ་ཚ་ཤོས། ད་གྲྭ་པ་གཅིག་ལ་འདི་གི་མིང་ཆད་རག་ཚར་དུས་ཙམ་པ་ལ་ད་འདི་ལས་ལྷག་ག་འཛམ་བུ་གླིང་འདིའི་སྟེང་ལ་ཉེས་པ་འདི་ལས་སྡུག་ག་བཏང་ཡས་ཡོད་མ་རེད། ད་ཉེས་པ་སྡུག་ཤོས་འདི་བཏང་རེད། ད་འདི་ཡིན་དུས་ཙམ་པ་ལ་ད་ཡིན་ནའི་གྲྭ་ཆས་ཕུད་ལབ་ཡས་ཅིག་ཡོད་རེད་བ། གྲྭ་པ་མ་རེད། གྲྭ་ཆས་ཕུད་ལབ་ཡས་ཅིག་ཡོད་རེད་བ། ད་འདི་ག་ལ་ཚིག་འདི་ག་ལ་ངེད་ཀྱིས་འཇུ་གི་ཡིན། ད་ཚིག་འདི་འཇུ་གི་ཡིན་རོ། ད་ངས་བསམས་སོང་། དངོས་གནས་ཅིག་བུ་མོ་ཅིག་ལ་བཙན་གཡེམ་བྱས་རེད་བ། བུ་མོ་ཅིག་ལ་བཙན་གཡེམ་བྱས། བུ་མོ་ཅིག་དང་མཉམ་དུ་ལུས་ཀྱི་འབྲེལ་བ་བྱས། ཆགས་པ་བྱས་རེད་བ། ཨ་ནི་ཆགས་པ་བྱས་པ་ན་ནི་ད་གཞི་བསམ་པ་སྦྱོར་བ་མཐར་ཐུག་ལབ་ཡོད་རེད་བ། དེ་ཚོ་ཚང་མའི་གི་ཅིག་གནད་འགག་ཚང་མ་ཚང་ཡོད་རྒྱུ་ཅིག་དེ་འདྲ་ཅིག་ཡིན་པ་ར་ཅིག་ཡིན་ན་ད་གྲྭ་ཆས་ཕུད་ལབ་ན་འགྲིག་གི་འདུག་རེད་བ། ད་ཡིན་ནའི། Why the dog is not working? ཁྱོད་ལྟད་མོ་ལྟ་ཡིན་པས། ལྟད་མོ་གསལ་ག་ད་གྲྭ་པ་དེ་ལོག་འདུག་པས་མི་འདུག་པས། གྲྭ་པ་ལོག་ན་གྲྭ་ཆས་ཕུད་དགོས་རེད། རེད་བ། གྲྭ་པ་ལོག་མེད་ན་གྲྭ་ཆས་ཕུད་དགོས་མ་རེད། ཡིན་ནའི་གྲྭ་ཆས་ཕུད་ལབ་དུས་ཙམ་པ་ལ་ད་དེའི་སྐད་ལ་ངས་བསམ་བློ་ཡག་པོ་ཅིག་བཏང་དུས་ཙམ་པ་ལ། ལབ་ཡ་ལ་མོ་ལེསི་བྱས་སོང་ལབ་ཀྱི་འདུག་མོ་ལེསི་ལབ་ཡ་གི་ཚིག་འདི་ག་རེ། Sexually molest, okay, harassment ག་རེ་ལབ་པ་ར་ཅིག་ཡིན་ན་མོ་ལེསི་བྱས་སོང་ལབ་ཀྱི་འདུག་མོ་ལེསི་བྱས་སོང་ལབ་དུས་ཙམ་པ་དེ་གཙང་མ་ཞེ་དྲག་ཆགས་ཀྱི་མི་འདུག་མོ་ལེསི་བྱས་སོང་། མོ་ལེསི་བྱས་སོང་ལབ་ན་ད་དེ་ཆགས་པའི་གི་ངོ་བོ་ཆགས་ནས་སེམས་ནག་བྱས་སོང་ལབ་དགོས་རོ། རོ་ཡ། ཚིག་དེ་མོ་ལེསི་ལབ་ཡ་གི་ཚིག་དེ་ཆགས་པའི་གི་ངོ་བོ་ཅིག་ག་ནས་སེམས་ནག་བྱས་སོང་ལབ། ད་གྲྭ་པ་ཅིག་གིས་དཔེར་ན་རེད་ད། ཁྱེད་རང་ཚོ་ལ་ངས་ད་རིང་འདི་ཅིག་འགྲེལ་བཤད་ཡག་པོ་བྱས་ནས། གྲྭ་པ་ཅིག་གིས་བུ་མོ་ཅིག་ལ་ལག་པ་འཆང་བ་ཙམ་གྱིས་གྲྭ་པ་ལོག་རེད་པས་ལབ་ན། ལོག་ཡོད་མ་རེད། ད་འདི་ངས་གྲྭ་ལོག་ཅིག་གི་འགྲེལ་བཤད་རྒྱག་གི་ཡོད་རེད་ད། རེད་བ། ད་འདི་འགྲེལ་བཤད་རྒྱག་ཡ་འདི་ངེད་ཀྱི་བསྟན་འཛིན་ཡེ་ཤེས་ཀྱིས་བཟོས་བཞག་རྒྱུ་གང་མ་རེད་ད། རེད་བ། འདུལ་བའི་གཞི་བཟུང་རེད་བ། གྲྭ་པའི་གི་ཁྲིམས་འདི་ག་བ་ལ་ཡོད་རེད། དགེ་འདུན་གྱི་ཚུལ་ཁྲིམས་འདི་ཁྲིམས་འདི་སུས་བྲིས་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པས་བྲིས་རེད། འདི་ཁྲིམས་འདི་གི་མིང་ལ་ག་ལབ་དགོས་རེད། འདུལ་བ་ལབ་དགོས་རེད། རེད་བ། ད་ངེད་ཀྱི་དེ་ལ་དགེ་བཤེས་མཁས་པ་བླ་མ་མཁས་པ་མང་པོ་མཉམ་དུ་ལ་ཉི་མ་ཁ་ཤས་ཅིག་རིང་ག་ལ་གྲོས་བསྡུར་བྱས་ནས། གྲྭ་པ་དེ་ག་འདྲས་ལོག་གི་ཡོད་རེད། ལོག་སྟངས་དེ་ག་བ་ཐིག་འདྲ་བོ་དེ་མ་སོང་ན་ཨེག་ཛེག་ག་བ་ཡོད་རེད། དངོས་གནས་ཁོ་རང་ཐིག་དེ་ག་བ་ལ་ཡོད་རེད། རེད་བ། འདི་གི་ངེད་ཀྱིས་ད་དྲི་བ་མང་པོ་དྲིས། མི་མཁས་པ་མང་པོ་ལ་སྐད་ཆ་དྲིས། གྲྭ་པ་དེ་ག་འདྲས་ལོག་གི་ཡོད་རེད། རེད་བ། ག་ཅི་ལབ་ན། སྐད་འབོད་རྒྱག་མཁན་གྱི་གྲྭ་ཆས་ཕུད་གྲྭ་པ་ལོག་ཚར་རེད་ལབ་ཀྱི་འདུག་རེད་བ། ད་དེ་ཡིན་དུས་ཙམ་པ་ལ་ད་དེ། འདི་ལ་གཞི་བཞག་ནས་ངས་འདུལ་བའི་གཞི་བཟུང་ག་ལ་འགྲོ་གི་ཡོད་རེད་ད། གྲྭ་པ་གཅིག་གིས་སྐྱེ་དམན་གཅིག་ལ་གཟུགས་པོའི་གི་ཆ་ཤས་ག་བ་ལ་ལག་པ་འཆང་བ་ར་ཅིག་ཡིན་ན་གྲྭ་པ་ལོག་གི་ཡོད་རེད་པས་ལབ་ན། ལོག་གི་ཡོད་མ་རེད། ཉེས་པ་ཡོད་རེད་པས་ལབ་ན་100%ནི་ཉེས་པ་ཡོད་རེད། ཉེས་པ་འདི་བཤགས་ཡ་ཡོད་རེད་པས་ལབ་ན་གསོ་སྦྱོང་། ཟླ་བ་གཅིག་ལ་གསོ་སྦྱོང་ཚར་གཉིས་ཚོགས་དགོས་རེད། རེད་བ། སྡོམ་པ་གཙང་མ་བཟོ་དགོས་རེད། ད་ལྟ་བར་དུ་ཉེས་པ་ལ་ཉེས་པ་མཐོང་ངམ་ལབ་དུས་མཐོང་གི་འདུག་ཕྱིན་ཆད་ལེགས་པར་སྡོམ་ལ་ད་མ་འོངས་པ་དེ་འདྲ་བྱེད་ཀྱི་ཡིན་པས་ལབ་ན་བྱེད་ཀྱི་མེད་ལབ་ནས་རེད་བ། དོན་དག་རྡོག་རྡོག་གསོ་སྦྱོང་གི་སྡོམ་པ་ལེན་དུས་ཙམ་པ་ལ་འདི་མེད་པ་བཟོས་འགྲོ་དགོས་རེད། རེད་བ། ད་གྲྭ་པ་ལོག་ཡ་འདི་ག་རེ། རེད་བ། ལོག་གཡེམ་བྱེད་ཡ། ལོག་གཡེམ་ལབ་ན་སྐྱེ་དམན་མཉམ་དུ་བསྡད་ནས་ཆགས་པ་བྱས་ནས་རེད་བ། ཆགས་པ་འདི་ལ་ཡང་གནད་དོན་མང་པོ་ཚང་དགོས་རེད་ད། དཔེར་ན་འདྲ་བོ་ཡིན་ན་ཨ་ནི་མི་ཤི་སྐྱོ་ལ་སྐྱེ་དམན་ཤི་ཚར་སྐྱོ་ལབ་དགོས་རེད། འཚོ་བ་བཅས་མེད་སྐྱོ་ཅིག་ལ་ཆགས་པ་བྱེད་པ་ར་བྱས་ན་གྲྭ་པ་ལོག་གི་ཡོད་རེད་པས་ལབ་ན་ལོག་གི་ཡོད་མ་རེད་ད། མི་ཤི་སྐྱོ་ཅིག་ལ་རེད་བ། ཨ་ནི་ཅིག་སྐྱེ་དམན་གྱི་ཨ་ནི་ག་ལབ་དགོས་རེད་ད། Perineal part ལབ་ཀྱི་རེད་བ། མཚན་མ་ལ། ཨ་ནི་མཚན་མ་ཚོར་པོ་ཡིན་ན། མཚན་མ་དེ་རུས་སྐྱོ་ཡིན་པ་ར་ཅིག་ཡིན་ན་རེད་བ། དེ་འདྲས་ལ་ཨ་ནི་ཆགས་པ་བྱེད་པ་ར་ཅིག་ཡིན་ན་ཨ་ནི་གྲྭ་པ་ལོག་གི་ཡོད་རེད་པས་ལབ་ན་ལོག་གི་མེད་པ་རེད་བ། ཨ་ནི་ ད་ངེད་ཀྱིས་འདིར་ད་འདིའི་གཞི་བཟུང་ལ་འགྲོ་བ་ར་བྱས་ན། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨ་ནི་སོ་སོ་གི་མཚན་མ་བེད་སྤྱོད་མེད་པ་དེ་འདྲས་ཨ་ནི་མཚན་མ་གཞན་པ་ནང་ལོགས་ལ་འབྲེལ་བ་བྱེད་པ་ར་བྱས་ཡིན་ན་གྲྭ་པ་ལོག་དགོས་རེད་ལབ་ན་ལོག་དགོས་མེད་པ་རེད་བ། གྲྭ་པ་ལོག་ཡ་ལ་ག་རེ་དགོས་རེད། གཞི། གཞི་དེ་བུ་མོ་རེད། བསམ་པ། འཚོ་བ་བྱེད་ཡས་ཀྱི། རེད་བ། ཆགས་པ་བྱེད་ཡས་ཀྱི་འདི་ཚང་དགོས་རེད། སྦྱོར་བ། བྱེད་པ། རེད་བ། མཐར་ཐུག་དོན་དག་མཐའ་མ་དེ། རེད་བ། དོན་དག་མཐའ་མ་དེ་ལ་ཚང་མ་ཚང་ནས། རེད་བ། འདི་བཞི་ཚང་མེད་པ་ར་བྱས་ཡིན་ན་གྲྭ་པ་ལོག་གི་ཡོད་ས་མ་རེད་ད། ད་ཡང་འདི་ངེད་ཀྱི་ལབ་རྒྱུ་དེ་འགྲིག་གི་མེད་ན་ཁྱེད་རང་ཚོ་བྲིས་ཤོག་ཨ། དགེ་བཤེས་རྣམ་པ་འདུལ་བ་གཞི་བཟུང་ཕྱིར་ནས་མར་བྲིས་ཤོག་ཨ། རེད་བ། དེ་འདྲ་གཅིག་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་གཅིག་སྐྱེ་དམན་གྲྭ་པ་གཅིག་གིས་ད་དངོས་གནས་ཁོ་རང་སོ་སོ་སེམས་པ་ཚོགས་མ་ས་ནས་སྐྱེ་དམན་གཅིག་ལ་ལག་པ་འཆང་བ་ར་བྱས་ན་གྲྭ་པ་ལོག་ཚར་རེད། ཁོ་སྐྱེ་དམན་ལག་པ་འཆང་སོང་ལབ་ན་འགྲིག་གི་ཡོད་མ་རེད། ད་སྐྱེ་དམན་ལ་སེམས་ནག་བྱས་སོང་ལབ་ན་འགྲིག་གི་ཡོད་མ་རེད། ད་གྲྭ་པ་ལོག་ཡས་ཀྱི་མཚམས་འདྲ་བོ་འདི་དེ་འདྲའི་འདྲ་བོ་ཅིག་ག་ལ། མཚམས་འདི་ག་ལ་སླེབས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ལས་ལྷག་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་ཁོ་རང་གྲྭ་པ་ཅིག་ཨ་ནི་སྐྱེ་དམན་མཉམ་དུ་ཆགས་པ་བྱེད་པ་དང་ལོག་འགྲོ་གི་ཡོད་པ་འདྲ་བོ་དང་དེ་འདྲའི་མ་རེད་བ། སྐད་ཆ་དེ་ག་རེ། གཞི་བསམ་པ་སྦྱོར་བ་མཐར་ཐུག་དེ་ཚོ་ཚང་མ་ཚང་ནས། ཨ་ནི་འདིའི་ནང་ནས་ཆགས་པ་བྱེད་ས་ཡིན་ན་འདྲ། བྱེད་ཡུལ་ཡིན་ན་འདྲ། བྱེད་མཁན་ཡིན་ན་འདྲ། འདི་གི་ཨ་ནི་ག་རེ་ག་རེ་ཚང་ཡོད་མེད། ག་རེ་ག་རེ་ཚང་མེད་པ། འདི་ཚོ་ཚང་མ་འབྲེལ་བ་ཆེན་པོ་བྱས་ནས་སངས་རྒྱས་ཀྱིས་མར་ཁྲིམས་ཅིག་བཟོས་ཡོང་དུས་ཙམ་པ་དེ་གཅིག་བླ་མ་གཅིག་གིས་བཟོས་བཞག་རྒྱུ་གང་མ་རེད། ད་ང་ཚོ་གི་ཆོས་ཁས་ལེན་སའི་སངས་རྒྱས་རང་གིས་མར་ཅིག་འདུལ་བ་གཞི་བཟུང་བྱས་ནས་དེ་འདྲ་ཡིན་དུས་ཙམ་པ། ད་དེ་འདྲ་ཡིན་པ་ར་བྱས་ཡིན་ན་ད་ད་ལྟ་སྐད་ཆ་འདི་ལ་ག་རེ་སླེབས་ཀྱི་ཡོད་རེད། ད་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་འདི་ག་ལ་ཕར་སྦྱར་ད། ཕར་སྦྱར་བ་ར་བྱས་ཡིན་ན། ད། གནས་ཚུལ་འདི་ག་བ་སླེབས་ད། གནས་ཚུལ་འདི་ག་བ་སླེབས་འདི་ལྟ་དགོས་རེད་ད། ད་ང་ཚོ་རོ། གྲྭ་ཆས་ཕུད་ལབ་ཀྱི་འདུག་རོ། ཡིན་ནའི་ང་ལ་མོ་ལེས་བྱེད་ལབ་ཀྱི་འདུག་རོ། ད་འདི་ཡིན་དུས་ཙམ་པ་ཆོས་སྐྱིད་ཀྱིས་ག་རེ་གཙང་མ་བཟོ་དགོས་རེད་ལབ་ན། ཡང་མིན་ན་ང་ལ་རེབ་བཏང་སོང་བས། རེབ་བཏང་སོང་བས་ལབ་ན། བེད་ཁོ་ར་བཙན་གཡེམ་བྱས་ནས་ཆགས་པ་བྱེད་སོང་བས། བྱེད་མ་སོང་བས། འདི་གཅིག་ཆགས་པ་བྱས་ནས། སྤྱི་བཏང་གི་ད་ངོ་ཚ་མེད་པའི་ཐོག་ནས་རེད་བ། ངས་དངོས་གནས་ཁོ་ར་སྤྱི་བཏང་གི་ཨ་ཅཱརྱ། ད་ང་དེ་འདྲས་ལབ་ན་ནི་འགྲིག་གི་མི་འདུག་རེད་བ། སྤྱི་བཏང་གི་ཆགས་པ་བྱེད་མཁན་གྱི་མི་འདི་གི་མཚན་མ་འདི་ཨ་ནི་ཆགས་པ་བྱེད་སའི་གི་ཡུལ་འདི་གི་མཚན་མ་ནང་ལོགས་ལ་བཅུག་ཡོད་རེད་བས། བཅུག་ཡོད་མ་རེད་བས། རེད་བ། འདི་ཚོ་ཁུངས་སྐྱེལ་ར་སྤྲོད་ཡག་པོ་ཅིག་ངས་ལབ་སོང་། འདི་ཚོ་ཚང་མ་ཡོང་གི་མ་རེད། དཀའ་ངལ་མང་པོ་ཅིག་ཆགས་ཀྱི་ཡོད་རེད། རེད་བ། འདི་ཡིན་དུས་ཁྲིམས་ཀྱི་གཞི་བཟུང་བྱས་ནས་འགྲོ་དགོས་རེད། ངོ་དེབ་ཅིག་གི་ནང་ལོགས་ལ་སྐད་ཆ་དེ་འདྲ་བཤད་ནས་འདི་ཕན་ཐོགས་ཀྱི་མ་རེད། འདི་ཕན་ཐོགས་ཡ་ཚབ་ལ་གནོད་མང་ང་སྐྱེལ་གྱི་རེད། དེ་འདྲའི་གནོད་མང་ང་སྐྱེལ་ཡ་འདི་ངས་ཁ་སང་དང་པོ་ནས་ཞུས་ཡིན། རེད་བ། དེ་འདྲ་ཡིན་དུས་ཙམ་པ་ཆོས་སྐྱིད་ཀྱིས་འདི་སྐད་ཆ་བཤད་ཡ་དེ་སྙིང་རྗེ། མོ་རང་ལ་དཀའ་ངལ་ཅིག་བྱུང་ནས་མོ་རང་གིས་ཕྲ་སི་ཊྲེ་ཤན་བྱེད་རེད། ཡིན་ནའི་འདི་ཁུངས་སྐྱེལ་ར་སྤྲོད་བྱས་ནས་ཁྲིམས་ཀྱི་གཞི་བཟུང་བྱས་ནས་འགྲོ་དགོས་རེད། ངོ་དེབ་ནང་ལ་བཤད་ན་འདི་ལ་དོན་དག་གང་དགོས་ཅིག་འགྲུབ་ཡ་ཡོད་མ་རེད། སྤྱི་ཚོགས་འཁྲུག་ཡ་རེད་མ་གཏོགས་གང་དགོས་ཅིག་ཡོད་མ་རེད་ལབ་ནས་ངས་སྐད་ཆ་ཁ་སང་བཤད་བསྡད་ཡ་དེ་རྒྱུ་མཚན་འདི་རེད། ད་